ད་དེ་རིང་ཡང་བསྐྱར་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ནས། དེ་ད་དཔལ་རོང་ཟོམ་ཆེན་པོ་དང་འབྲེལ་བའི་དེ་ནས་བརྗོད་བྱ་དེ་འདྲའི་ཞིག་གི་ཐོག་ལ་ཡང་བསྐྱར་ཁ་བརྡ་དང་གླེང་མོལ་ཞུ་གི་ཡིན། དེ་ནས་དེ་རིང་ང་ཚོ་གི་གླེང་མོལ་ཞུ་ཡུལ་གཙོ་བོ་དེ་ད་སུ་རེད་ཟེར་ན། དེ་ནས་ད་དེ་ནས་མཁན་པོ་བཀྲ་ཤིས་རྡོ་རྗེ་ཚང་རེད། ད་ཁོང་ལྟ་བུ་ཡིན་ན་སྤྱིར་བཏང་གི་དེ་གི་ད་སྔ་འགྱུར་རྙིང་མའི་གདན་ས་ཆེན་པོ་དེ་ནས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ཨ་ནི་མཁན་པོ་ཡིན་པ་ཙམ་དུ་མ་ཟད། དེ་ནས་དཔལ་རོང་ཟོམ་པའི་གསུང་རབ་དང་རྗེས་འབྲེལ་གྱི་སྒོ་ནས་འབུམ་རམས་པའི་དམ་བཅའ་བཞག་གནང་བ་དེ་འདྲའི་གི་འབུམ་རམས་པ་ཡང་རེད། ཁྱད་པར་དུ་ང་རང་སྒེར་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་། གླེང་སྟེགས་འདི་ཐོག་མར་གཉེར་དུས་ནས་བཟུང་སྟེ་ཁོང་ཡིན་ན་ཡང་ཧ་ཅང་གི་དེ་གི་དེ་ཚད་མཐོ་བའི་རྒྱབ་སྐྱོར་གནང་ནས། དེ་ནས་ཐེངས་མ་གཉིས་ཙམ་ཞིག་ལ་དེ་ནས་ང་ཚོ་གི་གླེང་སྟེགས་འདིའི་ཐོག་ལ་མཉམ་ཞུགས་ཡང་གནང་ཡོད་རེད་བ། དེ་འདྲའི་ཐེངས་མ་གཅིག་དེ་ད་ལྟ་ཐེག་ཆེན་ཚུལ་འཇུག་གི་འགྲེལ་བ་དབྱངས་རིག་ལམ་བཟང་རྩོམ་གནང་མཁན་དེ་ནས་འབྲོང་ངུར་ཆོས་རྗེ་དང་མཉམ་དུ་རེད། མ་གཅིག་དེ་ལ་ད་ཁོང་གིས་དེ་གི་འབུམ་རམས་པའི་མཛུབ་སྟོན་དགེ་རྒན་ཟེར་ན་འདྲ་འདྲ། མཁས་དབང་ད་རྡོ་རྗེ་དབང་ཕྱུག་དང་། དེ་བཞིན་དུ་དེ་གི་མཁས་དབང་རྗེ་བསྟན་སྐྱོང་ལ་སོགས་པ་དང་། དེ་གི་ཁོང་རྣམ་པ་མཉམ་དུ་ང་ཚོ་གི་ད་རྒྱ་ཞིང་རྒྱས་པ་གི་སྒོ་ནས་ཨ་ནི་གླེང་མོལ་ཞུས་པ་རེད། ད་དེ་རིང་ཡང་བསྐྱར་དེ་གི་བརྗོད་བྱ་ཕྱོགས་འདྲ་རེད། དེ་ཡིན་ན་ཡང་གཙོ་བོ་དེ་ཁོང་རང་གིས་དེ་ནས་མི་ལོ་འདི་དག་གི་རིང་ལ་ཐོག་མར་དེ་ནས་ད་སྣང་བ་ལྷ་སྒྲུབ་ཀྱི་ཚུལ་ལ་བརྟག་པ་ནས་བཟུང་སྟེ་ནི་ཐེག་ཆེན་ཚུལ་འཇུག་གི་དེ་གི་དེ་ཞིབ་བཤེར་དང་། ད་དེ་གི་ཞིབ་འཇུག་དང་འབྲེལ་བའི་ཐོག་ནས་དེ་ནས་གི་ཡུན་རིང་པོ་གི་དཔལ་རོང་ཟོམ་པའི་གསུང་ལ་དེ་གི་དེ་ཞིབ་འཇུག་དང་། དེ་ལྟ་བུའི་གི་ཅིག་སྦྱང་བ་གནང་བཞག་པ་ཡིན། དེ་གི་དེ་དང་འབྲེལ་བའི་བཀའ་མོལ་དེ་ཁོང་གཅིག་པུ་གི་ཅིག་ཡང་ཁོང་རང་གི་ཞིག་བཞེད་པ་གང་ཡིན་པ་དེ་དང་། གཟིགས་ཚུལ་གང་ཡིན་པ་དང་། ཞིབ་འཇུག་གི་རྙེད་དོན་ཟེར་ན་འདྲ་འདྲ། དེ་ཚོའི་ཕྱོགས་ལ་ཅིག་བཀའ་མོལ་མང་ཙམ་ཞིག་གསུང་ཐུབ་པ་ཡིན་ན་ང་ཚོ་ལ་དམིགས་བསལ་གྱི་བློ་སྐྱེད་ཅིག་ཡོང་གི་རེད་བསམ་ནས་ཨ་ནི་གདན་འདྲེན་བྱས་པ་རེད། ཐོག་མར་མཁན་པོ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་ལགས་སོ། བཀྲ་ཤིས་བདེ་ལེགས་ལགས། ལགས་སོ། དེ་ནས་ད་དེ་རིང་གི་ད་དྲི་བ་ཟེར་ན་འདྲ་འདྲ། ད་ཁ་བརྡ་འདྲ་བོ་རེད། ཡིན་ན་ཡང་སྤྱིར་བཏང་གི་དྲི་བ་དེ་གཞི་འཛིན་ས་འདྲ་བོ་དེ་དེ་རིང་ད་དཔལ་རོང་ཟོམ་མ་ཧཱ་པཎྜི་ཏའི་དེ་གི་རྣམ་ཐར་དང་ལོ་རྒྱུས་ལ་སོགས་པའི་ཕྱོགས་ནས་གཙོ་བོ་ཞུ་གི་མེད། ད་གཙོ་བོ་དེ་གང་རེད་ཟེར་ན། དཔལ་རོང་ཟོམ་པའི་ཅིག་དེ་གི་དགོངས་པའི་ཞེ་ཕུགས་ཟེར་ན་འདྲ་འདྲ། དེ་གི་བཞེད་གཞུང་ཟེར་ན་འདྲ་འདྲ། ད་ཐ་སྙད་འགའ་ཞིག་ལ་མདོ་གཞུང་ཟེར་བ་དེ་འདྲ་ཡང་ཡོད་པ། ད་གང་ལྟར་ཡང་ཁོང་གི་ལྟ་གྲུབ་ཀྱི་ཕྱོགས་ནས་ང་ཚོ་དེང་སང་བཤད་སྟངས་ཡིན་ན་ནི་གླེང་མོལ་ཞུ་གི་ཡིན། ཡིན་ན་ཡང་ང་གི་དེ་གི་འགན་འཁུར་ཡ་དེ་ག་རེ་ཟེར་ན། དྲི་བ་གང་ཐུབ་ཐུབ་ཅིག་འགོད་ཡ་དེ་རེད། ནི་དེ་རིང་གཙོ་བོ་དེ་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་དེ་གི་རྩ་འཛིན་གནང་མཁན་ཚང་མ་གི་མཉམ་དུ་དེ་གི་མཁན་པོ་ཁོང་གི་ས་ནས་དེ་ནི་སྤྱིར་བཏང་གི་ཁོང་གི་ཡང་ད་ལྟ་གི་བཀའ་མོལ་དེ་ཚོ་དངོས་གནས་ཀྱི་ཁོང་གི་ད་ང་ཚོ་གཅིག་ཁར་ཁ་ཐུག་སྐད་ཆ་ཞུས་པ་ཡིན་ན། མི་ལོ་ཧ་ཅང་མང་པོ་ཞིག་གི་རིང་ལ་དངོས་ཡོད་ཀྱི་དེ་གི་ཁ་ཡོད་ལག་ཡོད་ཀྱི་དེ་གི་དཀའ་ལས་བརྒྱབ་པའི་དེ་གི་གྲུབ་དོན་མང་པོ་ཞིག་ཡོད་དུས། འདི་ཚོའི་རིགས་དེ་ང་ཚོ་གི་རང་སྒེར་གྱི་བསམ་ཚུལ་ཙམ་ཞིག་མ་ཡིན་པར། དེ་ནས་ཅིག་གལ་འགངས་ཆེན་པོ་ཞིག་དང་རིན་ཐང་ཆེན་པོ་ཞིག་ཡིན་པར་ང་རང་གིས་དེ་ལྟ་བུའི་དེ་ངོས་འཛིན་ཞུ་གི་ཡོད། ཨ་ནི་རྣམ་པ་ཚང་མས་ཀྱང་དེ་ནང་བཞིན་གལ་ཆེན་པོ་བརྩི་གི་རེ་བ་ཡོད། དེ་རེད། དེ་ནས་ད་དྲི་བ་དེ་གསུམ་འདྲ་བོ་ཅིག་ཞུ་བསམ་སོང་། གཅིག་དེ་གང་རེད་ཟེར་ན། སྤྱིར་བཏང་གི་ད་སྔ་འགྱུར་རྙིང་མ་འདྲ་བོ་ཅིག་ཡིན་ན་ཐེག་པ་རིམ་པ་དགུ་གསུང་གི་ཡོད་རེད། ད་ཡིན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྤྱིར་བཏང་གི་བསྟན་པ་ཡོངས་སུ་རྫོགས་པ་དེ་མདོ་དང་སྔགས་གཉིས་ཀྱི་ནང་བསྡུ་གི་ཡོད་རེད། སྔགས་ལ་ཡང་ད་སྤྱིར་བཏང་གི་སྔགས་གཅིག་དང་། དེ་ལའང་སྔགས་དེ་གི་ནང་པ་ཟེར་བ་ཞིག་དང་། ཡང་ད་སྔ་རབས་པའི་ཐ་སྙད་དེ་འདྲའི་ནང་ལ། དེ་བཞིན་དུ་ནི་དེ་གི་རྫོགས་པ་ཆེན་པོ་གི་ད་དེ་འདྲའི་གི་དེ་གི་རིམ་པ་གསུམ་ཡོང་གི་ཡོད་རེད། ཡིན་ན་ཡང་དེ་རིང་གི་སྐབས་སུ་ཡིན་ན་སྤྱིར་མདོ་གི་ཕྱོགས་དང་ནི། ཁྱད་པར་དུ་སྔགས་དེ་གི་ནང་པ་དང་འབྲེལ་བ། དེ་སྔགས་བླ་མེད་སྤྱིར་བཏང་གི་དེ་གི་ལྟ་གྲུབ་དང་འབྲེལ་བ། དེའི་ནང་ནས་རྫོགས་ཆེན་དང་འབྲེལ་བ་དེ་གསུམ་གི་ཐོག་ནས་དེ་ནི་དཔལ་རོང་ཟོམ་པའི་ལྟ་གྲུབ་ཀྱི་ཕྱོགས་ལ་བཀའ་འདྲི་ཞུ་གི་ཡིན། དེ་འདྲ་ཡིན་དུས་ད་དཔལ་རོང་ཟོམ་གི་དེ་གི་དྲི་བ་དང་པོ་དེ། ད་དཔལ་རོང་ཟོམ་པའི་དེ་གི་དེ་ཅིག་སངས་རྒྱས་ཀྱི་ས་ཆེན་པོ་ཟེར་ན་འདྲ་འདྲ། ད་ལྟ་བའི་བརྗེད་བྱང་ཡིན་ན་འདྲ་འདྲ། ད་མང་པོ་ཞིག་གི་ནང་ལ་དེ་ནས་སྤྱིར་བཏང་གི་དབུ་མ་གི་སྐོར་མང་པོ་ཞིག་གསུང་གི་ཡོད་རེད། ད་ཡང་ང་ཚོ་གི་དཔེར་ན་ཐེག་ཆེན་ཚུལ་འཇུག་དང་གཞན་པ་གི་ནང་ལ་ལྟ་ཡོང་བ་ཡིན་ན་ཡང་། ད་ཁོང་གི་དགོངས་པ་མང་པོ་ཞིག་དེ་ང་ཚོ་གི་ད་དབུ་མ་དང་ཕྱོགས་འདྲ་བའི་སྒོ་ནས་མང་པོ་ཞིག་གསུངས་བསྡད་པ་དེ་འདྲ་ཡོད་རེད། ཡིན་ན་ཡང་བོད་གངས་རིའི་ལྗོངས་འདི་ལ་ཡང་འོ་མ་ཟེར་ཁྱེད་རང་དེ་ཡང་རྙོག་དྲ་ཚ་བོ་ཞིག་ཆགས་བསྡད་ཡོད་རེད། འོ་མ་ལའང་རིགས་མང་པོ་ཞིག་ཡོད་པ་དང་། སྐབས་དེར་ཡིན་ན་སྤྱིར་བཏང་གི་ཅིག་འོ་མ་ཐལ་འགྱུར་བ་ཟེར་བ་དེ་ནི་མེད་བསྡད་པ་འདྲ་བོ་ཞིག་ཡང་ང་ཚོས་ཕར་ལྟ་བ་ཡིན་ན་དཔལ་རོང་ཟོམ་པའི་དགོངས་པ་དེ་རང་རྒྱུད་པ་རང་ཞིག་ནི་མིན་བསྡད་པ་འདྲ་བོ་ཞིག་ཡང་དབུ་མ་གི་ལྟ་བ་ཞིག་ནི་སོང་ནི་སོང་བསྡད་པ་ཞིག་ཡོད་པ་དེ་འདྲ་ཡིན་དུས། དེའི་ཕྱོགས་ལ་དེ་ཁྱེད་ཀྱི་ཅིག་ད་ལྟའི་གི་ཆ་ལ་ཁྱེད་ཀྱི་གཟིགས་ཚུལ་དང་ནི་ཅིག་གྲུབ་དོན་འདྲ་བོ་འདྲ་ཞིག་ཡིན། དེ་ཅིག་ང་གསུང་རོགས། ལགས་སོ། དེ་ནས་ཁྱེད་རང་གི་དྲི་བ་དེ་ད་སྤྱིར་བཏང་ནས་བྱས་ན་ད་རོང་ཟོམ་པ་གི་གསུང་རབ་ཡོངས་རྫོགས་ནང་ནས་ཁོ་དབུ་ས་གི་ད་གནད་འགག་ལྟ་བུ་ཅིག་ང་རང་ངོས་ནས་ཆགས་བསྡད་ཀྱི་འདུག་དྲན་གྱི་ཡོད། དེ་ནས་དེའི་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་རོང་ཟོམ་པ་གི་ད་དཔེར་ན་ཁོ་གྲུབ་ཆ་འདྲ་པོ་ཟེར་ན་ཡང་མི་འདུག་ཁོང་རང་གི་ད་མཁྱེན་རྒྱ་ནང་ལ་ཡོད་བསྡད་པའི་གི་དཔེ་མཛོད་ཟེར་ན་ཡང་མི་འདུག་དེ་ནས་སྒྲོམ་གཞི་དང་ཁུངས་གཏུགས་ས་དེ་ཚོ་བཤད་དགོས་དེ་ཡིན་ན་ཡང་། དེ་ནི་ངེས་དོན་གྱི་མདོ་དང་གསང་སྔགས་ཀྱི་རྒྱུད་སྡེ་ཟེར་ནས་ད་དེ་འདྲས་ཟེར་ནས་བཤད་འགྲོ་གི་འདུག་བ། ལགས་སོ། འདི་བྱས་དུས་ཁྱེད་རང་གིས་ད་ལྟ་དྲི་བ་བཀོད་དགོས་རྒྱུ་འདི་དངོས་གནས་གནད་དུ་འཁེལ་བ་ཅིག་ག་རེ་རེད་ཟེར་ན། ཨ་ནི་གྲུབ་མཐའ་མར་གཏན་ལ་ཕབ་དགོས་དུས་བརྡ་ཆད་སྦྱར་འགྲོ་དུས་སྐབས་སུ་ཡིན་ན་ཡང་། ངེས་དོན་གྱི་མདོ་དང་ཨ་ནི་གསང་སྔགས་ཀྱི་ཚུལ་དང་རྫོགས་པ་ཆེན་པོའི་ཚུལ་ཟེར་ནས། ཁོ་སྒྲོམ་གཞི་ཆེན་པོ་གསུམ་ནང་ལ་བླུགས་བསྡད་ཀྱི་ཡོད་པ་དེ་ད་ཁོང་རང་གི་གསུང་རབ་ཆེ་ཕྲ་ཐམས་ཅད་ནང་ལ་འབྱུང་བསྡད་པ་ཅིག་རེད། དེ་ནང་ནས་ད་ལྟ་ད་རོང་ཟོམ་པ་གི་ཨ་ནི་དབུ་མ་ཟེར་ནས་གླེང་བསྡད་ཡ་དེ་ད་རིགས་གཉིས། ཁོང་རང་གི་གསུང་རབ་ཡོངས་རྫོགས་ནང་ནས་སླེབས་བསྡད་པ་གི་ཕར་དོན་དག་རྡོག་རྡོག་འདྲ་བོ་ཞུ་བཞག་པ་ཡིན་ན་ད་རིགས་གཉིས་རེད། རིགས་གཅིག་ནི་ད་དགག་ཕྱོགས་ནས་སླེབས་འོང་བ་རེད། རིགས་གཅིག་ནི་སྒྲུབ་ཕྱོགས་ནས་སླེབས་འོང་བ་རེད། ད་དགག་ཕྱོགས་ནས་སླེབས་འོང་སྟངས་དཔེར་ན་ག་འདྲས་རེད་ཟེར་དགོས་དུས། དཔེར་ན་ད་ཐེག་ཆེན་ཚིག་སྦྱོར་འདྲ་བོ་གཅིག་ལ་ཆ་བཞག་པ་ཡིན་ན། བརྗོད་བྱ་དངོས་གནས་གཏན་ལ་ཕབ་བཞག་རྒྱུ་གི་སྐབས་གཉིས་ཡོད་རེད་བ་ལ། ལགས་སོ། སྐབས་དང་པོ་དེ་ད་ལྟ་སྤང་གཉེན་མཉམ་པ་ཉིད་གཏན་ལ་ཕབ་པ་བྱས། སྐབས་ལྔ་པ་དེ་ནི་རྫོགས་པ་ཆེན་པོའི་ཚུལ་གཏན་ལ་ཕབ། ཨ་ནི་གཞན་དག་འདི་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དཔེར་ན་སྐབས་གཉིས་པ་ནས་བཞི་པའི་བར་དུ་ལས། དེ་ནི་བརྗོད་བྱ་སྐབས་དང་པོ་ནས་གཏན་ལ་ཕབ་བཞག་པ་དེ་ལ་དག་སེལ་བྱེད་ཀྱི་ཡོད་རེད། དེ་ནི་སྐབས་ལྔ་པ་ནས་རྫོགས་པ་ཆེན་པོ་དངོས་སུ་གཞུང་གཏན་ལ་ཕབ་དགོས་རེད། སྐབས་དྲུག་པ་ནས་ནི་དེ་ནི་ད་དེ་འདྲ་བོ་ཅིག་གང་ཟག་འཇུག་མ་ཐུབ་མཁན་འདི་ཚོ་ལ་ག་རེ་དགོས་དགོས་རེད་ཟེར་དགོས་དུས། ད་ཐབས་ལམ་རྣམ་པ་ལྔ་ཡི་སྒོ་ནས་གཏན་ལ་ཕབ་ནས་ད་དེ་འདྲས་སེ་མར་བཤད་དགོས་དུས། བྱེད་དུས། ད་དཔེར་ན་སྐབས་དང་པོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དེ་ཚོ་སྐབས་དང་པོ་འདྲ་བོ་ཅིག་ལ་ནང་ནས་མར་སྟོན་དགོས་དུས། དབུ་མ་ཟེར་ནས་དཔེ་མང་པོ་ཅིག་སླེབས་ཀྱི་འདུག་བ། སླེབས་པ་ཙམ་དུ་མ་ཟད། ད་ལྟ་སྣང་དང་སྒྲ་ཡང་དོན་གཅིག་དང་། ནུས་པའི་ཕྱིར་དང་མི་ནུས་ཕྱིར་ཟེར་ཡག་གི་འདི་ཚོ་བྱས་ནས། ད་དེ་གའི་ཐམས་ཅད་དེ་ད་དགག་ཕྱོགས་ནས་བཤད་པ། དེ་བྱས་དུས་རོང་ཟོམ་པ་ཁོང་རང་གི་ཅིག་ལམ་ཁ་འདྲ་བོ་ཡིན་ན། ཁོང་རང་དེ་ཕེབས་བསྡད་ས་གི་ཨ་ནི་གཞུང་ལམ་འདྲ་བོ་དེ། ཁོང་རང་གསུངས་པ་ནང་བཞིན་གྱི་ད་ལྟ་སངས་རྒྱས་ཀྱིས་སྲོལ་བཏོད་པའི་གི་མཐའ་གཉིས་དང་བྲལ་བའི་གི་ལམ་པོ་ཆེ་དེ་ལ་ངོས་འཛིན་གྱི་མི་འདུག་ཟེར་ནས་ཞུ་བ་ཡིན། ལགས་སོ། དེ་ནས་མར་ད་དགག་ནས་དགག་སྟངས་ག་འདྲས་ཟེར་ན། ད་ཉན་ཐོས་ལ་དཔེར་ན་སྐབས་དང་པོ་འདྲ་བོ་ཅིག་ལ་ཡིན་ན། དེ་ནས་སྤང་བྱ་རྫས་གྲུབ་ཏུ་འདོད་པ་ལ་སྤང་བྱ་གྲངས་མཉམ་པའི་གི་ཁས་བླངས་ནང་འགལ་འདུག་རང་རྒྱལ་ལ་རྟེན་འབྲེལ་12ཀྱི་སྒོ་ནས་ཁས་བླངས་ནང་འགལ་འདུག་ཉན་ཐོས་ལ་བདེན་བཞི་མི་རྟག་16སྒོ་ནས་ཁས་བླངས་ནང་འགལ་འདུག་སེམས་ཙམ་པ་ལ་དེ་ནས་སེམས་ཉིད་རང་གི་འོད་གསལ་བ། མཐར་ཐུག་ཤེས་པ་རང་རིག་རང་གསལ་འདོད་པ་དང་། ཐ་སྙད་དུ་གཞན་དབང་རྫས་སུ་གྲུབ་པ་གཉིས་འགལ་བ་འདུག་དབུ་མ་རང་རྒྱུད་པ་ལ། དེ་ནས་རྒྱལ་པོ་ངག་ལེགས་མ་གིས་དཔེ་སྦྱར་བྱས་ནས། ཁྱོད་རང་ཚོ་ཡར་མཐོ་ས་ལ་སླེབས་འགྲོ་དུས་སྐབས་སུ་ལ། རྒྱལ་པོ་ངག་ལེགས་ནི་འདི་ལྷ་ཡི་དབང་པོ་བརྒྱ་བྱིན་དང་འདྲ་འདྲ་ཆགས་འགྲོ་བ་ནང་བཞིན། དོན་དམ་པ་ལ་སྤྲོས་བྲལ་གཏན་ལ་ཕབ་པ་དེ་དེ་དང་འདྲ་གི་རེད། དེ་ནས་མར་དམའ་ས་ལ་ལྷུང་དགོས་དུས་ཐ་སྙད་ཚད་གྲུབ་འདོད་བསྡད་པ་དེ་ལ་ཁོ་དུག་ནང་བཞིན་ལྟ་གི་འདུག་བ། དེ་འདྲས་བྱས་ནས་བཀག་པ་མ་ཚད། ཨ་ནི་གླང་པོ་ཆེ་དང་གླང་འཕགས་པ་ལ་སྦྱར་ནས་བཀག་ནས། ད་དེ་དུས་སྐབས་སུ་གླེང་བསྡད་འཇོག་གི། ད་དེའི་ནང་ལ་ཡོད་བསྡད་འཇོག་གི་དེ་དབུ་མ་དེ། གཞུང་ཁོ་རང་གི་གནས་ཚད་ལ་བསམ་བློ་གཏོང་ན་རང་རྒྱུད་པ་ཟེར་ནས་དེ་ཐ་སྙད་བཏགས་གི་མི་འདུག་སྟེ། ཁོང་རང་གི་ཐ་སྙད་དེ་ལ་ད་རྣལ་འབྱོར་སྤྱོད་པའི་དབུ་མ་ཟེར་གི་འདུག་བ། ལགས་སོ། འོ་འདི་བྱས་ཏེ། ད་གཞན་དག་ད་ལྟ་ཀུན་མཁྱེན་མི་ཕམ་རྒྱ་མཚོ་དང་རྒྱ་གླང་ཆེན་པ། ཅི་དེ་ད་དབུ་མ་རང་རྒྱུད་པ་ལ་ལྟ་སྟངས་དེ་ལ་བསམ་བློ་གཏོང་ན་རང་ལམ་རྒྱུད་སོ་ནོ་ནི་ཀུན་མཁྱེན་གླང་ཆེན་རབ་འབྱམས་དང་རང་བཟོ་པ་གཉིས་ངས་བྱས་ན་མཐུན་ཆེ་གི་འདུག་དྲན་དགོས་དུས་ན་རྒྱུན། ལགས་སོ། ག་རེ་ཟེར་ན། ཀུན་མཁྱེན་གླང་ཆེན་རབ་འབྱམས་པ་གིས་དེ་ཉིད། རྒྱལ་བའི་དགོངས་པ་མཐར་ཐུག་སྙིང་པོའི་དོན། མཐའ་བརྒྱད་སྤེལ་ནས་སྤྲོས་པ་ཀུན་འགོག་སྟེ་ཟེར་དགོས་དུས་མཐའ་བརྒྱད་པ་ཟེར་ཡ་དེ་ཡར་ནམ་མཁའི་དགུང་ལ་བཀྱག་ཨེ་ནི་རང་རྒྱུད་གོང་འོག་རྣམ་བདུན་གཞན་དུ་བསྒྱུར་ཟེར་ནས། དེ་ལས་མི་ཕམ་རིན་པོ་ཆེ་གི་གྲུབ་མཐའི་ནང་ལ་འགྲེལ་བཤད་རྒྱག་དགོས་དུས་ཡིན་ན་ཡང་དེ་ནི་ཆོས་ཉིད་རྣམ་པའི་དོན་ལ་གཞན་དུ་བསྒྱུར་སོང་བ་རེད་ཟེར་ནས་ད་དེ་འདྲའི་བཤད་འགྲོ་དུས་སྐབས་སུ་ལ། ཇི་སྟེ། གང་ལྟར་ང་རང་ཚོ་གི་ཕྱིས་སུ་གྲགས་རྒྱག་པའི་གི་རང་རྒྱུད་གོང་འོག་ཟེར་ཡ་ཡང་མི་འདུག་ག་རེ་ཟེར་ན་ཡང་ད་དེ་གའི་གི་དབུ་མ་དེ་ཆ་ཚང་དགག་ཕྱོགས་ནས་སླེབས་དགོས་རེད་ཟེར་ནས་ཞུ་ཡ་ཡིན། དེ་ནན་ཏན་བྱས་ནས་ཞུ་དགོས་ཡ་གཅིག་ག་རེ་རེད་ཟེར་ན། ད་ལྟ་རང་བཟོ་པའི་གི་གསུང་རབ་མཇལ་བསྡད་མཁན་མང་ཆེ་ས་གཅིག་གིས་རང་བཟོ་པ་གི་སྣང་བ་སེམས་སུ་འདོད་མཁན་སེམས་ཙམ་པ་དང་འདྲ་པོ་དབུ་མ་རྣལ་འབྱོར་སྤྱོད་པ་དེ་རང་ལུགས་སུ་ཞལ་བཞེས་གནང་འདུག་ཟེར་མཁན་དེ་འདྲའི་ཅིག་ཅིག་ད་བགྲོ་གླེང་སྐོར་འདྲ་པོ་ཡིན་ན་རེད། དུས་ནམ་རྒྱུན་ལ་བཤད་མཁན་ཡང་མང་པོ་ཡོང་གི་འདུག་ལ། དཔེར་ན། དེ་ནི་མཁས་པ་ཆེན་པོ། དཔེ་ཆ་གི་གནས་ལུགས་ད་ཁོ་རང་དཔྱིས་ཕྱིན་པ་བརྩམས་བསྡད་མཁན། དཔེར་ན་སྒོ་ཤེས་རབ་རྒྱལ་མཚན་འདྲ་པོ་ཡིན་ན་ཡང་དེ་རང་བཟོ་པའི་གི་ཐེག་ཆེན་ཚུལ་འཇུག་དང་ལྟ་བའི་རྒྱལ་གཞུང་དེ་ཚོ་ནང་ལོགས་ལ། མཁས་པ་ཆེན་པོ་གི་མཚན་ནས་སྨོས་ཏེ་ལུང་དྲངས་ཡ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ཁུངས་གཏུགས་ས་ངོ་མ་དེ་མདོ་དགོངས་འགྲེལ་དང་དབུ་མ་རྒྱན་དེ་ཚོ་རེད་ཟེར་ནས་དེ་གསུངས་ཀྱི་རེད་བ། ད་དེ་གསུངས་ཡོད་དེ། དབུ་མ་འཇུག་པ་བསྐྱར་དུ་བཀླགས་པ་ཟེར་ཡ་གི་ཁོང་རིགས་དེ་དེ་བརྩམས་འདུག་འོ་དེ་ནང་། ཅི་སྟེ་ད། ངས་བྱས་ན་འདི་མ་རེད་ཟེར་གི་རེད། ད་ལྟ་ང་རང་ཚོ་རང་བཟོ་པ་ཁོང་རིགས་སྐུ་དུས་ལ་མེད་འཇོག་ཕྱིས་སུ་བཏགས་བཞག་པའི་གི་ཐ་སྙད་དེ་དབུ་མ་རང་རྒྱུད་པ་དེ་ཚོ། ཐ་སྙད་ཚད་གྲུབ་འདོད་པའི་ཆ་ནས་དགག་ཕྱོགས་བཟུང་ནས་མ་གཏོགས་རང་ལུགས་རྩ་ནས་བཟུང་གི་མ་རེད། ལགས་སོ། འོ་ན་དེ་ནི་ད་ཐེག་ཆེན་ཚུལ་འཇུག་གཞི་བཞག་བྱས་ན་ད་དེ་ནི་ཕར་ཆ་ཚང་བཀག་ཚར་དུས་དབུ་མ་དང་གསང་བ་བླ་ན་མེད་པའི་ལུགས་ལ་ཟེར་ནས་ཁོ་རང་ཚིག་དངོས་སུ་སླེབས་ཀྱི་འདུག་ཨ། དབུ་མ་དང་གསང་བ་བླ་ན་མེད་པའི་ལུགས་ལ་ཉོན་མོངས་པ་ཐམས་ཅད་རང་གྲོལ་ལ་འགྲོ་གི་རེད་མ་གཏོགས་ཁོ་རང་ཉོན་མོངས་རྫས་སུ་གྲུབ་པ་འདོད་གི་མ་རེད་ཟེར། ད་དོན་དག་སྡོམ་ཚིག་དེ་རེད། ཐེག་ཆེན་ཚུལ་འཇུག་ནང་གཅིག་དེ། ལགས་སོ། དེ་དང་ལྟ་བའི་རྒྱལ་གཞུང་ནང་ལོགས་ནས་དེ་ནས་དབུ་མའི་གི་བྱུང་རིམ་དེ་ཚོ་མར་སྨོས་ནས། སྤྱིར་བཏང་ག་རེ་ཟེར་ན་རྣལ་འབྱོར་སྤྱོད་པའི་དབུ་མ་དང་མདོ་སྡེ་སྤྱོད་པའི་དབུ་མ་པ་གཉིས་སུ་ནང་ནས་རྣལ་འབྱོར་སྤྱོད་པའི་དབུ་མ་དེ་རྩ་ཆེ་བ་འདྲ་བོ་ཅིག་མཐོང་གི་འདུག་ཟེར་ནས་བསྟོད་ར་འདྲ་ཅིག་བཏང་ནས། ཡིན་ན་ཡང་དེའི་གི་རང་བཟོ་པ་གི་རྣལ་འབྱོར་སྤྱོད་པའི་དབུ་མ་པ་རང་ལུགས་མཛད་གི་ཡིན་ཟེར་སྐད་ཆ་རྩ་ནས་གསལ་གི་མི་འདུག་ད་འོ་ན་ག་རེ་རེད་ཟེར་ན་དེའི་གི་རྗེས་སུ་ལས་དབུ་མ་རབ་ཏུ་ཤིན་ཏུ་མི་གནས་པ་དེ་གི་དོན་དག་ནི་མར་བཤད་དགོས་དུས། དེ་ནས་ཤེས་བྱ་ཕྲ་མོ་ལས་རགས་པ་ཨ་ཅང་བྱས་ཀྱི་ཐ་ན་དེ་ནས་རགས་པ་ལྟ་ཤེས་དང་ཕྲ་བ་ཨ་ཅང་ཡང་དེ་ནས་སངས་རྒྱས་ས་ཡི་ཁས་ལེན་གི་མ་རེད། དེའི་གཞི་ཡི་གནས་སྐབས་སུ་ཡང་དེ་འདྲ་པོ་ཁས་ལེན་དགོས་ཀྱི་རེད་ལ། ལམ་གྱི་གནས་སྐབས་སུ་ཡང་དེ་འདྲའི་ཁས་ལེན་དགོས་ཀྱི་རེད། སངས་རྒྱས་ཀྱི་ས་ལ་འཇུག་པའི་གི་ཚེ་ན་ཡང་དེ་འདྲ་པོ་ཅིག་ཁས་ལེན་དགོས་ཀྱི་རེད་ཟེར་ཡ་དེ་ཚོ་གཏོང་དགོས་དུས་ད། བྱས་ཙང་རང་བཟོ་པ་གི་མདོ་ཡི་ལྟ་བ་ཟེར་ན་ཡང་མི་འདུག་ད་ང་ཚོ་རྒན་ལགས་འདྲ་པོ་ཡིན་སོང་ང་བྱས་ན། དུས་ནམ་རྒྱུན་ལས་ཁོང་རིགས་ད་ཅི་དེ་མདོ་དང་སྔགས་ཟེར་ནས་རྩ་ནས་འཆད་གི་མ་རེད། རང་བཟོ་པ་ཁོང་རིགས་ཀྱི་ལྟ་བ་ག་རེ་རེད་ཟེར་དགོས་དུས་ཆོས་ཐམས་ཅད་རབ་ཏུ་ཤིན་ཏུ་མི་གནས་པ་རེད་ཟེར་ནས་ཁ་ཐུག་ཕར་སྦྱར་འགྲོ་གི་རེད། ད་དེ་ཡ་རྫོགས་ཆེན་བར་དུ་བྱས། དེ་ནི་ཐེག་མཆོག་མ་རྒན་སྐལ་བཟང་འདྲ་པོ་ཡིན་ན་ད། དཔེར་ན་ཐེག་པ་ཆེན་པོ་ཚུལ་ལ་འཇུག་པའི་གི་མཚམས་དེ། ཐེག་ཆེན་ཚུལ་འཇུག་འདྲ་པོ་གཞུང་གཅིག་ལ་ཆ་བཞག་པ་ཡིན་ན་ཐེག་པ་ཆེན་པོ་དང་པོ་ཚུལ་ལ་འཇུག་པའི་མཚམས་མགོ་ག་བ་ནས་བཙུགས་གི་རེད་ཟེར་ནས་ལབ་དགོས་པ་ཡིན་ན། ད་དབུ་མ་རབ་ཏུ་མི་གནས་པ་ནས་འགོ་བཙུགས་གི་རེད་ཟེར་ནས། ད་དེ་འདྲས་ཅིག་བཤད་ཡོད་རེད། དེ་གི་གནས་ཚད་འདྲ་པོ་ཅིག་ལ་བསམ་བློ་གཏོང་སོང་བ་ཡིན་ན། ད་རྒན་ལགས་ཁོང་རྣམ་པ་ཚོ་གི་སྡོམ་ཚིག་རྒྱག་སྟངས་ལ་བསམ་བློ་གཏོང་ན་ནི། རྒྱལ་བ་ཀློང་ཆེན་པ་གི་དབུ་མ་ཐལ་འགྱུར་བའི་གི་ལྟ་གྲུབ་དེ་ཆ་ཚང་བཤད་ནས་ཕར་རྫོགས་མཚམས་འདྲ་པོ་བཟོ་ཚར་བའི་སྐབས་སུ་ལས། དེ་ནི་ཀུན་མཁྱེན་རང་བཟོ་པ་གི་དབུ་མ་རབ་ཏུ་མི་གནས་པ་དེ་གཞི་ནས་མགོ་ཡར་བཤད་ཡག་གི་འགོ་བཙུགས་ས་དེ་སླེབས་དགོས་རེད་ཟེར་ནས། དེ་འདྲའི་འདྲ་པོ་ཅིག་གི་ད་དབྱིན་ཇི་ནས་མ་སོང་ན། ཀླད་པ་དེ་འདྲའི་འདྲ་པོ་ཅིག་ཁ་ལ་བཞག་འགྲོ་གི་ར། ད་དོན་ཐོག་ལ་ཁོ་ག་རེ་གནས་ཀྱི་ཡོད་ན་མི་ཤེས་ཏེ། སྤྱིར་བཏང་རྒན་ལགས་ཀྱི་གོ་བ་ལེན་སྟངས་དེ་འདྲའི་རེད་ལ། ང་རང་དེ་བློ་ལ་འཐད་པོ་འདྲ་ཅིག་དེ་རེད། ལགས་སོ། དེ་ནས་ངས་དེའི་བར་དེ་ལ་དྲི་བ་ཅིག་ད་དེ་ག་རང་འབྲེལ་ཡོད་རང་གི་ཐོག་ནས་བཤད་བསམ་སོང་། གང་རེད་ཟེར་ན་ཁྱེད་ཀྱི་ད་ལྟ་ད་ཅིག་ཚད་གཞི་འདྲ་བོ་ཅིག་ཡིན་ན། ང་ཚོ་ཡོངས་ཁྱབ་ཀྱི་མ་གཏན་ཚིགས་ཀྱི་རིག་པ་དང་ད་ཅིག་དབུ་མའི་གཏན་ཚིགས་ད་རང་ཐུན་མོང་དང་ཐུན་མིན་གྱི་གཏན་ཚིགས་ཀྱི་ལམ་ནས་མར་བཤད་བཞག་པའི་དབུ་མ་ཞིག་ཅིག་ཡོད་རེད་བ། དེའི་གི་ཚད་གཞི་ཚང་མ་ལས་ཡར་བརྒལ་ནས་དེའི་སྒང་ན་ཡོད་རེད་གསུང་གི་ཡོད་པ་འདྲ་བོ་ཅིག་ང་རང་ད་གོ་བ་དེ་ལེན་སྐོར་ད་ཁྱེད་རྣམ་པའི་དགོངས་པ་དེ་རྗེས་བསྡུ་བྱེད་དགོས་རེད། ང་རང་གི་ལྟ་ཚུལ་གྱི་གང་ཡང་དེ་རང་ཤེས་གི་མེད་རེད་བ། ཡིན་ན་ད་དེ་ང་ཚོ་ད་ལྟའི་ཡོངས་ཁྱབ་ཀྱི་ཟླ་བ་གྲགས་པའི་ད་དྲི་བ་གཉིས་ཡོད་རེད། གཅིག་དེ་ཟླ་བ་གྲགས་པའི་ཐལ་འགྱུར་གྱི་སྒང་ལ་ཡོད་རེད་གསུང་གི་ཡོད་རེད་བས། ད་ཟླ་བ་གྲགས་པའི་ཐལ་འགྱུར་དངོས་སུ་སྐབས་དེ་ལ་ཡོད་མེད་དེ་ང་ཚོས་ཤེས་གི་མེད། ད་དོན་ཐོག་གི་ སོང་ཚོད་ལ་ད་ཐ་སྙད་དཔེ་ཆ་བཤད་སྟངས་ཡིན་ན་དེ་སྒང་ལ་ཡོད་རེད་ཅེས་བཤད་དྲི་བ་གཅིག་དང་། གཉིས་པ་དེ། དེ་ལྟ་བུའི་དབུ་མ་དེ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་རྗེས་སུ་འབྲང་བ་ཁོ་རང་གི་དེ་གི་རྗེས་འབྲེལ་གྱི་ཡོང་བའི་དབུ་མ་ཅིག་ཡིན་དགོས་རེད་པས། དེ་དྲན། དེ་འོ་དེ་རེད། དེ་ཡང་གལ་ཆེན་པོ་ཅིག་མཐོང་སོང་། དེ་ནི་ད་ཐད་ཀར་ལན་ཞུས་པ་ཡིན་ན། སྤྱིར་བཏང་མི་ཕམ་རིན་པོ་ཆེ་གིས་ད་ཁྱེད་རིགས་ཀྱི་དགོངས་པ་རེད། འཕགས་ཡུལ་དཔལ་ལྡན་ཟླ་བ་དང་བོད་ན་རོང་ཟོམ་ཆེན་པོ་དགོངས་པ་གཅིག་ཏུ་ཡོངས་གཅིག་སྒྲུབ་ཟེར་དགོས་དུས་སྐབས་སུ་ལ། རོང་ཟོམ་པ་གིས་ཟླ་བ་གྲགས་པའི་གི་གཞུང་ལ་བརྟེན་ནས་དེ་ནི་འདྲ་པོ་འདྲ་པོ་བྱས་ནས་འགྲེལ་བཤད་རྒྱག་ཚུལ་ཟེར་གི་ཡོད་པའི་དོན་དག་མ་རེད་བ། མ་རེད་མ་རེད། ག་རེ་ཟེར་ན་ཟླ་བ་གྲགས་པ་གིས་འཕགས་པའི་ཡུལ་ལ་དབུ་མ་འཇུག་པ་གི་སྟོང་ཉིད་གཏན་ལ་ཕབ་བསྡད་པའི་དེའི་གི་སྐབས་སུ། དེའི་གི་ཉེ་འགྲམ་དེའི་གི་དུས་ཚོད་དེའི་ཚེ་དེའི་གི་དུས་ན་རོང་ཟོམ་པ་གིས་བོད་གངས་ཅན་གྱི་ལྗོངས་ལ་བཀའ་རྟགས་གཏན་ལ་ཕབ་དགོངས་ཡ་དེ་འདི་འདི་དང་ཨེ་ནི་ཅིག་བཤད་ཚུལ་དང་དགོངས་པ་གཅིག་པ་བབས་དགོས་འདུག་ཟེར་དོན་དག་རྡོག་རྡོག་དེ་ཞུ་དགོས་ར། ཡིན་ན་ཡང་ངས་བལྟས་པ་ཡིན་ན། ད་ལྟ་རྒན་ལགས་ཀྱིས་གསུངས་པ་དང་རོང་ཟོམ་པ་ཁོ་རང་གི་གནས་ཚད་ནང་ལ་བལྟས་པ་ཡིན་ན། དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་འཇུག་པ་ནང་ལ་བཤད་རྒྱུ་ཡོད་དོ། རོང་ཟོམ་པ་གིས་ད་གང་ལྟར་བཀའ་རྟགས་ཟེར་གི་ཡོད་རེད་དེ། ཡིན་ན་ཡང་རོང་ཟོམ་པའི་གི་གསུང་རབ་ཁོ་རང་ནང་ལོགས་ལ་བཀའ་རྟགས་ཟེར་ཡ་གི་ཐ་སྙད་ཚིག་གཅིག་ཀྱང་ཡང་མི་འདུག་དངོས་གནས་མི་འདུག་ག་རེ་ཟེར་ན་ཁོང་རིགས་ཀྱི་ཐ་སྙད་ཡོད་ཡོད་མེད་མེད་ཅིག་ག་རེ་ཟེར་ན། ཡ་རྫོགས་ཆེན་ལས་བཏུས་འགྲོ་དུས་བདེན་པ་རྣམ་པ་དབྱེར་མེད་པ་ཟེར་ཆེད་དགོངས་བསྡད་ཀྱི་དེ་རེད། གཉིས་སུ་མེད་པ་ཟེར་ཡ་དེ་རེད། མཉམ་པ་ཉིད་ཟེར་ཡ་དེ་རེད། དེའི་སྐོར་རྫོགས་པ་ཆེན་པོའི་ཚུལ་དེ་ལས་གོ་ཡ་རེད་ལ་ཐེག་པ་ཆེན་པོའི་ཚུལ་དེ་ལས་གོ་ཡ་བྱེད། དེ་ནི་ཡིན་ན་ཡང་ཁོང་རིགས་ཀྱི་ཐ་སྙད་གཅིག་མདོ་དང་སྔགས་གཉིས་ཀ་ལས་ཡོངས་ཁྱབ་ཀྱི་ཐ་སྙད་སྤོང་བ་དེ་འདི་བདག་ཉིད་ཐོབ་པ་མེད་པ་ཟེར་གྱི་འདུག་བ། ད་དེ་ལས་བཀའ་རྟགས་ཟེར་ནས་དེ་ལས་གོ་བ་ལེན་ན་དེ་རེད་མ་གཏོགས་དེ་ལས་བཀའ་རྟགས་ཟེར་ནས་ཐ་སྙད་རྒྱག་གི་མི་འདུག་སྟེ། རྒྱག་གི་ཡོད་ན་མེད་ན་ར། དཔེར་ན་ངེད་ཀྱི་མཚན་གྱི་ཆུང་ཆུང་ཅིག་ཞུ་ན། ད་ལྟ་རོང་ཟོམ་པ་གིས་དབུ་མ་རབ་ཏུ་ཤིན་ཏུ་མི་གནས་པ་མི་གནས་པའི་སྒོ་ནས་གནས་ལུགས་རིགས་པ་གཏན་ལ་ཕབ་པ་དེ་དང་། ད་ལྟ་དབུ་མ་འཇུག་པ་ནང་ལ་ཡུམ་རྒྱས་འབྲིང་བསྡུས་གསུམ་མདོ་སྡེ་ས་བཅུ་པ་དེ་དེའི་གཏན་ལ་ཕབ་པ་དེ་དང་ཀུན་མཁྱེན་རོང་ཟོམ་པ་གིས་ད་ལྟ་དྲི་མེད་གྲགས་པའི་མདོ་དང་གཅིག་ཡེ་ཤེས་སྣང་བ་རྒྱན་གྱི་མདོ་དང་གཉིས། རྡོ་རྗེ་གཅོད་པ་དང་གསུམ། དེ་ནས་མདོ་སྡུད་པ་དང་བཞི། བཟང་པོ་སྤྱོད་པའི་སྒྱུ་མ་ལུང་བསྟན་པ་དེ་གས་ཀྱི་ངེས་དོན་གྱི་མདོ་ཟེར་ནས་ཁོང་རིགས་ཐ་སྙད་དེ་བཏགས་ཀྱི་འདུག་བ། དེ་ལས་ཁུངས་བཅོལ་ནས་གཏན་ལ་ཕབ་པ་གཉིས་པོ་དེ་བསྡུ་དགོས་མ་ཡིན་ན། ངེད་ཀྱི་དཔེ་ཁྱད་པར་ཆེན་པོ་འདུག་དྲན་དགོས་རེད། ག་རེ་ཁྱད་པར་འདུག་ལབ་ན། གཞི་དང་འབྲས་བུ་གཉིས་ཀྱི་སྒོ་ནས་ཁྱད་པར་ཤོར་གྱི་འདུག་དྲན། དཔེར་ན་གཞིའི་སྐབས་སུ་ལ་གཞི་བདེན་གཉིས་གཏན་ལ་ཕབ་པའི་སྐབས་སུ་ལ། ཟླ་བ་གྲགས་པ་ལ་དྲིས་ན་ཆོས་ཐམས་ཅད་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་དོན་སྤྱི་ཚད་མའི་ངོ་ལ་སྟོང་ཉིད་རེད་ཟེར་གི་རེད། རོང་ཟོམ་པ་ལ་དྲིས་ན་ཡང་ཁོ་རང་ད་ལྟ་ཅི་འདི་སྟོང་ཉིད་རེད་ཟེར་གི་རེད། སྤྱིར་བཏང་རོང་ཟོམ་པ་ཁོང་རིགས་ཀྱིས་ག་རེ་ཟེར་ན་དབུ་མའི་བུ་བཞི་ཟེར་མཁན་དབུ་མའི་གཏན་ཚིགས་ཆེན་པོ་བཞི་དེ་ལ་བུ་བཞི་ཟེར་ཐ་སྙད་བཏགས་གི་འདུག་གྲུབ་མཐའི་རྗེས་འཇུག་དེ་དེ་བེད་སྤྱོད་གཏོང་གི་འདུག་དེ་ཡིན་ན་གནས་ལུགས་དངོས་སླེབས་དགོས་དུས་དེ་དེ་གི་རྙོག་ངན་གྱི་བཟོ་འདྲ་པོ་མི་འདུག་ཟེར་དོན་དག་རྡོག་རྡོག་ད་ཡང་མ་རྙོག་པའི་ཚུལ་གཞི་ཡི་གི་གཞི་བདེན་གཉིས་གཏན་ལ་འབེབས་པའི་སྐབས་སུ་མ་རྙོག་པའི་ཚུལ་ག་རེ་རེད་ཟེར་དགོས་དུས། དཔལ་ལྡན་ཟླ་བ་གྲགས་པ་ལ་ད་ཁྱོད་རང་གི་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་གྱི་འདུག་ཡིན་ན་ཡང་རི་ར་བ་བྲག་ཁོང་ཆེ་གི་སྣང་བ་འདི་ཚོ་ག་རེ་རེད་ཟེར་ནས་ལན་རྒྱག་དྲི་བ་བཀོད་དགོས་དུས་ཟླ་བ་གྲགས་པ་གི་ལན་ག་རེ་བཏུབ་ཡོད་རེད། ཨོ། འདྲེ་ཤེས་འདི་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་དངོས་གཞན་བདག་ནི་སྨྲ་བར་བྱེད་ཟེར་ནས་འཇིག་རྟེན་གྲགས་པའི་རྗེས་འགྲོ་རེད་ཟེར། ངས་དེའི་ནང་བཞིན་གྱི་ད་ལྟ་མདོ་སྡེ་སྤྱོད་པའི་དབུ་མ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་ཟེར་དེ་ཡང་འདི་དང་། ཟླ་བ་གྲགས་པ་གི་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་པ་དེ་ལས་གཞན་རྗེས་འབྲང་བའི་དབུ་མ་རྣམ་གསུམ་ཟེར་ནས་མཚན་དེ་འདྲའི་ཕུལ་གྱི་ཡོད་རེད་བ། ད་དེ་འདྲའི་ཟེར་གྱི་འདུག་བ། གཅིག་དེ་རེད། ད་ཐ་སྙད་ཀྱི་རྣམ་གཞག་བྱེད་ཚུལ་ལ། རོང་ཟོམ་པ་ལ་ད་སྣང་བ་ལྷ་སྒྲུང་ཆེན་པོ་ནང་ལ་བྲིས་ཡོད་རེད། ཁྱེད་རིགས་ཀྱི་དགོངས་དགོས་རེད་བ། དེ་ནི་ཁྱོད་རང་གི་གཟུགས་ནས་རྣམ་མཁྱེན་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་ཟེར་ན་འདྲ། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རྩ་བ་ཉིད་ནས་མ་གྲུབ། སྒྱུ་མ་དང་མགོ་མཉམ་པ་ཆགས་སོང་བ་ཡིན་ན་སྟོང་བསྡད་ཡ་དེ་ག་རེ་རེད་ཟེར་དགོས་དུས། ཐད་ཀར་ཁོ་རང་སུ་གཅིག་ལས་འགན་འཁྲི་སྤྲད་ཡོད་མ་རེད་ལ། སུ་གཅིག་ལས་ཁ་གཡོག་ཡོད་མ་རེད། དེ་ཡོད་མ་རེད་ཅེས། ཡོད་མ་རེད་ཟེར་ཡ་དེ་སྟོན་པ་བཅོམ་ལྡན་འདས་ཀྱི་མདོ་ལུང་དྲངས་ནས་ཡེ་ཤེས་སྣང་བ་རྒྱན་གྱི་མདོ་གི་ལུང་དྲངས་ནས། རྟག་ཏུ་ཤེས་མེད་ཆོས་ནི་དེ་བཞིན་ཞི། ཆོས་རྣམས་ཐམས་ཅད་བདེ་བར་གཤེགས་དང་འདྲ། བྱིས་པའི་བློ་ཅན་མཚན་མར་འཛིན་པ་དང་། འཇིག་རྟེན་དག་ནི་མེད་པའི་ཆོས་ལ་སྤྱོད་ཟེར། དེ་ལས་ཁོང་རིགས་ཀྱིས་མར་ཚིག་འགྲེལ་རྒྱག་དགོས་དུས། འཇིག་རྟེན་པ་ནི་མེད་པའི་ཆོས་ལ་སྤྱོད་པ་ལོངས་སྤྱོད་པ་ཟེར་དོ་ཟེར་ལབ་ཀྱི་ར། དེ་བྱེད་དུས་རོང་ཟོམ་དོན་དག་རྡོག་རྡོག་ཞུ་བ་ཡིན་ན། རོང་ཟོམ་པ་གི་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་ཟེར་ཡ་དེ་ཡང་རེད་མི་འདུག་ཟེར་དགོས་རེད། ད་རབ་ཏུ་མི་གནས་པའི་དབུ་མ་དེ། དེ་ནང་བཞིན་གྱི་འབྲས་བུ་སངས་རྒྱས་ཀྱི་ས་ལ་བསམ་བློ་གཏོང་སོང་བ་ཡིན་ན། རོང་ཟོམ་པ་གིས་ད་ལྟ་ཁ་ གསལ་ཁ་ཆེ་ཤོས་ཀྱི་སངས་རྒྱས་ཀྱི་ས་ཆེན་པོ་དེ་ཚོ་ནང་ལོགས་ལ་སངས་རྒྱས་ཀྱི་ས་ལས་ཆོས་སྐུ་བཞི་ཡེ་ཤེས་ལྔ་ལོངས་སྤྱོད་ཟག་མེད་ཀྱི་བདེ་བ་ག་ཚད་ཁས་ལེན་པ་དེ་འདི་དེ་གྲུབ་མཐའ་དེ་ཚོ་དེ་མ་ལྟ་བ་དམན་པ་ཅིག་དང་ག་ཚད་ཁས་མི་ལེན་པ་དེ་ཡར་མཐོ་རུ་མཐོ་རུ་གཏོང་ནས་མཐའ་མའི་མཐའ་དོན་ལས་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་ལས་ད་དེ་ལས་འདོད་པ་དྲུག་ཐེམ་པ་བཀོད་ཡོད་རེད་བ་ལ། འདོད་པ་དྲུག་བཀོད་ཡོད་པའི་ནང་ནས་འདོད་པ་གཅིག་གི་ནང་ནས་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་ཞལ་བཞེས་གནང་འགྲོ་བ་དེ་འདི། ཁོ། སྤྱི་བཏང་འདྲ་བྱས་སོང་བ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ། ད་ལྟ་གཡུང་སྟོན་རྡོ་རྗེ་དཔལ་དང་རྟ་ནག་པ་སྒྲོལ་མ་བསམ་འགྲུབ་ལ་སོགས་པ་དང་ལོ་རྒྱུས་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ། ཕ་ཡུལ་ན་དཔལ་ལྡན་ཟླ་བ་གྲགས་པ་དང་བོད་ཡུལ་ན་རོང་ཟོམ་ཆོས་ཀྱི་བཟང་པོ་གི་སངས་རྒྱས་ས་ལ་ཡེ་ཤེས་མེ་བཞེས་རེད་ཟེར་ཟེར་གི་ཡོད་རེད་དེ། ཡིན་ན་ཡང་ད་དཔེ་ཁོ་གསལ་དགོས་ན་ད་སངས་རྒྱས་ཀྱི་ས་ཆེན་པོ་ནང་ལོགས་ལ་ཁོ་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་རེད་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ངས་ཡོད་མ་རེད་ཟེར་བསྡད་ཡ་དེ་སྔོན་གྱི་སློབ་དཔོན་འཇམ་དཔལ་བཤེས་གཉེན་དང་དབུ་མའི་སེང་གེ་དེ་ཚོར་ཁུངས་གཏུགས་ནས་བཤད་པ་ཡིན་ད། གྲུབ་མཐའ་ལྔ་པ་ཅིག་ང་ཡང་ཁས་ལེན་དགོས་ཀྱི་མེད་ཟེར་ནས་དེ་འདྲས་བཤད། ད་དེ་གསལ་བྱེད་ཀྱི་འདུག་བ། ཟླ་གྲགས་པའི་གཞུང་ནང་ཚུར་སླེབས་དགོས་དུས་སྐབས་སུ་ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ་སྲིད་པའི་ཞི་བདེ་རྒྱ་ན་ཆོས་ཀྱི་སྐུ་ཟེར་དེ་དེ་ལས་ད་ང་རང་ཚོ་འགྲེལ་བཤད་བརྒྱབ་ནས། ད་སེམས་སེམས་བྱུང་ཆོས་ཐམས་ཅད་འགའ་རེ་ཟེར་ནས་འགྲོ་ན་མ་གཏོགས་དེ་འདྲ་བོ་ཅིག་གསལ་པོ་མི་འདུག་ཟེར་གཅིག་དེ་ཡིན་རེད་བ། གཉིས་ལས་བསམ་བློ་གཏོང་སོང་བ་ཡིན་ན་རྒྱ་གར་འཕགས་པའི་ཡུལ་དུ་ལས་དཔལ་ལྡན་ཟླ་གྲགས་པ་གིས་ད་ལྟ་ལུགས་སྲོལ་བྱུང་བཞག་པ་འདི་སྐད་གྲགས་ཆེ་གི་རེད་དང་དབུ་མ་རབ་ཏུ་མི་གནས་པ་སྐད་གྲགས་ཆེ་གི་རེད་ཟེར་ན་100%ཐམ་པ་གི་ལོ་རྒྱུས་དཔང་པོ་བྱེད་ཐུབ་གི་རེད། དབུ་མ་རབ་ཏུ་མི་གནས་པའི་སྐད་གྲགས་ཆེ་གི་ཡོད་རེད། དེ་ཆེ་དོན་གྱི་རྒྱུ་མཚན་ག་རེ་རེད་ལབ་དུས། དབུ་མ་རབ་ཏུ་མི་གནས་པ་དེ་ཉམས་བཞེས་གནང་མཁན་ཅིག་ལ་བསམ་བློ་གཏོང་སོང་བ་ཡིན་ན། གྲུབ་ཆེན་ཏེ་ལོ་པ་དང་ནཱ་རོ་པ། མངའ་བདག་མཻ་ཏྲི་པ། ཟུང་དགའ་བའི་རྡོ་རྗེ། བཙན་ཁ་བོ་ཆེ། སློབ་དཔོན་ཟུང་བཙན་རྣམ་གཉིས་ནས་མར་བརྒྱུད་དགོས་ཀྱི་དེ་རེད། ཁོ་ཡོངས་གྲགས་ལས་དེ་རྗེ་རིན་པོ་ཆེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་ཕ་གི་ལས་ལམ་རིམ་ཆེན་པོ་ནང་ལོགས་ལ་དབུ་མ་རབ་ཏུ་མི་གནས་པ་དེ་ཕ་ཡུལ་ལ་དར་ཁྱབ་ཆེན་པོ་བྱུང་ཡོད་རེད་ཟེར་ནས་དེ་འདྲས་བཤད་ཀྱི་འདུག་བ། བྱས་ཙང་དེ་རྔོག་བློ་ལྡན་ཤེས་རབ་ཀྱིས་དབུ་མ་ད་ལྟ་རབ་ཏུ་ཤིན་ཏུ་མི་གནས་པ་དེ་བོད་ཀྱིས་རྟོག་བཟོ་བྱས་བཞག་རྒྱུ་རེད་ཟེར་ནས་གཅིག་བྲིས་ཡོད་ས་རེད། དེ་སྟག་ཚང་ལོ་ཙཱ་ཤེས་རབ་རིན་ཆེན་གྱིས་བོད་ཀྱིས་རྟོག་བཟོ་བྱས་པ་མ་རེད། ཇོ་བོའི་ཆོས་འབྱུང་ནང་ལ་འདུག་བ་ཟེར་ནས་དེ་འདྲའི་ཟིན་ངོ་སྤྲོད་ལོ་རྒྱུས་ཐོག་ནས་དེ་རེད་ད། བརྗོད་བྱ་ཁོ་རང་ངོ་མ་བསམ་བློ་གཏོང་དགོས་དུས་སློབ་དཔོན་ཡེ་ཤེས་རྡོ་རྗེ་གིས། ད་ལྟ་རྒྱ་གར་གྱི་སློབ་དཔོན་ཡེ་ཤེས་རྡོ་རྗེ་གིས་གཉིས་སུ་མེད་པ་ནང་ལ་ག་རེ་བཤད་རེད་ཟེར་ན། རྒྱ་གར་འཕགས་པའི་ཡུལ་ནས། མདོ་མཚན་ཉིད་ཀྱི་ཐེག་པ་གི་ལྟ་བ་ཚད་མཐོ་ཤོས་དེ་དབུ་མ་རབ་ཏུ་མི་གནས་པ་ལ་བཟུང་ཡོད། ག་འདྲས་བྱས་ནས་བཟུང་རེད་ལབ་ན། ཁོང་རང་གིས་མཛད་བཞག་པའི་གི་གཉིས་སུ་མེད་པའི་ད་ལྟ་གཞུང་དེའི་ནང་ལོགས་ལ། རབ་ཏུ་མི་གནས་དབུ་མ་ལས། ལྷག་པའི་ལྟ་མེད་ཡོད་ན་ནི། ལྟ་དེ་སྤྲོས་བཅས་སློབ་དཔོན་རྨོངས་ཟེར་ནས། འོ་འདི་འདྲ་བཤད་འདུག་བ། དེ་རྗེས་སུ་ལས་ཆོས་ཀྱི་ས་བོན་གྱི་སྡོམ་གསུམ་རང་ཡིག་ནང་ལ་དེ་འདྲ་པོ་ཅིག་བཤད། ཕ་རོལ་ཕྱིན་པའི་སྤྲོས་བྲལ་ཟེར་ནས་ཡར་རྒྱག་གི་རེད་མ་གཏོགས་ངོ་མ་རྒྱ་གར་པཎ་ཆེན་ཁོ་རང་ཚོ་གི་རྒྱ་གར་འཕགས་ཡུལ་ལས་རླུང་དང་གྲགས་བསྡད་པ་གི་ནང་ནས་རབ་ཏུ་མི་གནས་པའི་གི་དབུ་མ་དེ་ཆགས་འདུག་བྱས་ཙང་། ངས་ཀྱི་དྲན་ན་ཁོང་རྣམ་པ་ཚོ་ཏན་ཏན་གྱི་འབྲེལ་བ་ཡོད་ས་རེད། ཡོང་དགོས་པ་ཅན་ལས་སེམས་སྡེ་གི་གཞུང་དང་གཉིས་ནི་འབྲེལ་བ་ཡོད་ས་རེད་དྲན་དགོས་པ་རེད། ད་འདི་ཇི་དེ་གཅིག་དེ་རེད། དེ་ནས་འདི་ཅི་ད་ཁྱེད་རིགས་ཀྱི་དྲི་བ་དང་པོ་འདི་ལ་ག་རེ་ཟེར་གོ། ཇི་དེ། ད་གཞི་འགོ་བཙུགས་ས་ནས་སླེབས་དགོས་དུས་སྐབས་སུ་སངས་རྒྱས་ཀྱི་ས་གི་ལེགས་པ་ནང་ལ་ཡིན་ན་ཡང་ཁ་ཁ་འགྲོ་ཡག་ཡོད། ད་ང་རང་ཚོ་གོ་ཐིག་ཅིག་བྲིས་ནས་གོ་ཐིག་དེ་ནང་ལ་དང་པོ་ནས་10་བར་དུ་ཡོད་པ་གི་བྲིས་སོང་བ་ཡིན་ན། ད་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཁས་ལེན་བསྡད་མཁན་ཁོང་རྣམ་པ་ཚོ་ནི་ཁས་ལེན་ལུགས་ལེན་སྟངས་ལ་མི་འདྲ་བ་མང་པོ་ཞིག་ཡོད་རེད་བ། དཔེར་ན་རི་བོ་དགེ་ལྡན་པའི་གི་ཕྱོགས་འདྲ་པོ་ཅིག་ཡིན་སོང་བ་ཡིན་ན། དེ་ཁོ་ང་རང་ཚོ་གི་ཤེས་བྱའི་དེ་འདི་དེ་ཕར་དར་དར་དར་སོང་ནས་མདོར་བསྡུ་ན་ཅིག་ད་ལྟ་མ་རིག་པ་ལས་བྱུང་བཞག་པའི་ཤེས་བྱ་དེ་བཟང་རུ་བཟང་རུ་སོང་ནས་ཡ་གི་སངས་རྒྱས་ཀྱི་ས་ལ་ཡང་དེ་རྣམ་མཁྱེན་ཡོད་པ། རྣམ་མཁྱེན་དེའང་མི་རྟག་པ་རང་བཞིན། ཚད་མ་རྣམ་འགྲེལ་ནང་ལ་བཤད་བཞག་པ་ནང་བཞིན་ཤེས་བྱ་རྟག་པ་ཉིད་ཡིན་དངོས་ཡོད་རྟོགས་པ་ཚད་ཕྱིར་རོ། ཤེས་བྱ་མི་རྟག་པ་ཉིད་ཕྱིར་དེ་ནི་མི་བརྟན་པ་ཉིད་དོ་ཟེར་ཡ་དེ་གིས་བོད་གངས་ཅན་གྱི་ལྗོངས་ལ་ཡང་རྣམ་མཁྱེན་རྟག་པ་འདོད་དེ་ངའི་ལོག་རྟོག་ཆ་ཚང་བསལ་གྱི་རེད་ཟེར་དེ་འདྲའི་ཅིག་ལ་བཤད་དགོས་རེད་བ། དེ་ནས་དེ་མ་ཡིན་པའི་གི་ད་ལྟ་སྔ་འགྱུར་རྙིང་མ་ཀུན་མཁྱེན་མི་ཕམ་རྒྱ་མཚོ་དང་། ལྗང་ཀློང་ཆེན་པ་འདི་ཚོ་གིས་ནི་རྣམ་མཁྱེན་ཟེར་དགོས་དུས་སྐབས་སུ་ལ་ཅིག་གསར་དུ་གྲུབ་བསྡད་པ་དང་གསར་དུ་བྱུང་བཞག་པ་མ་ཡིན་པ། གཞི་ཡི་གི་སྟེང་དུ་སྐུ་དང་ཡེ་ཤེས་ཐམས་ཅད་ལྷུན་གྲུབ་ཏུ་ཡོད་ཚུལ་འགྱུར་ཏེ་དེ་ཕར་དྲི་མ་གསར་རྟོགས་ཀྱི་དྲ་འབྲེལ་གྱི་ཚུལ་གྱི་སྒོ་ནས་མངོན་དུ་འཇོག་དགོས་ནི་དེ་འདྲའི་ཅིག་ཡོད་རེད་བ། དེ་ཇོ་ནང་པ་ཡིན་ནའང་ད་ཅིག་དེ་འདྲའི་འདྲ་པོ་ཅིག་རེད། ཡིན་ན་དེ་ཚོ་གི་རིགས་ཀྱི་འགོ་བཙུགས་ས་ནས་དབུ་མ་འཇུག་པ་གི་གང་ནས་དབུ་མ་འཇུག་པ་གི་བཤད་མཚམས་ཆ་ཚང་རྫོགས་ཚར་དེ་འགོ་བཙུགས་པ་མ་ཚད་མཐའ་བཞག་དགོས་དེ་ཡིན་ན་ཡང་ལེ་བ་10་པ་གི་ཁ་ལ་ཕྱི་རོལ་དུ་འགྲོ་ཚར་རེད་དྲན་དགོས་རེད། གང་ལྟར་ཡང་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་པ་ཅིག་ཁས་ལེན་ཚར་ནས་བཟུང་སྟེ་ཁོ་ར་བ་གཅིག་ཏུ་སླེབས་ཚར་རེད། དེ་བྱེད་དུས་ད་ཆོས་ཉིད་རྣམ་པར་དག་པ་ལ་ཁུངས་གཏུགས་འགྲོ་སྟངས་དེ་ད་དངོས་ཡོད་གནས་ཚུལ་རེད་ཤག་དེ་སྤྱིར་བཏང་དུ་བྱས་ན་ད། ངས་དེ་རིང་ཁོ་རང་གི་གཞུང་དངོས་ཡོད་གནས་ཚུལ་ལྟར་དུ་བྱས་ནས་ཞུ་ཡིན་མ་གཏོགས། དེ་ཕལ་ཆེ་ས་གི་མང་ཆེ་ས་གི་འདི་འདྲའི་བྱས་ནས་སྐད་ཆ་བཤད་དགོས་དུས་སྐབས་སུ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དཀར་ཆག་མེ་ཏོག་ཕྲེང་བ་ནང་ནས་བཀའ་བརྒྱད་ཡོད་རེད་བ། ཟེར་ནས་ད་བཀའ་བརྒྱད་རག་ངེས་ཡོད་རེད། ཡིན་ན་ཡང་། དེ་དངོས་གནས་དྲང་གནས་ཀྱི་བདེན་པ་རེད། རེད་དེ་ཡིན་ན་ཡང་དཀར་ཆག་མེ་ཏོག་ཕྲེང་བ་ནང་ལ་བཀའ་ལུགས་བཀའ་སྟོང་ཆ་ཚང་ང་ཚོ་ཁོ་མཇལ་ཚར་ཡིན་ལ། གནས་ལུགས་རྒྱུ་མཚན་འདྲ་པོ་དང་དགོས་པ་རྒྱུ་མཚན་དེ་ལྟར་བཤད་དགོས་པའི་དགོས་པ་རྒྱུ་མཚན། ད་དེ་འདྲའི་མང་པོ་ཅིག་འདུག་རེད་བ། དཔེ་ཆ་བཞག་པ་ཡིན་ན། ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དཀར་ཆག་མེ་ཏོག་ཕྲེང་བ་ནང་ལོགས་ལ་རང་བཟོ་པའི་གི་དགོངས་པ་མ་ལོན་རེད། རང་བཟོ་པ་གིས་མེད་ཟེར་ཡ་དེ་གཞན་བྱུང་ཡེ་ཤེས་རེད་མ་གཏོགས་རང་བྱུང་ཡེ་ཤེས་གཏན་ནས་མེད་ཟེར་གི་མ་རེད། རང་བྱུང་ཡེ་ཤེས་ཀྱིས་ཡེ་ཤེས་གོ་ཆོད་གི་རེད། དེ་ནི་སྣང་ཆེན་ཆོས་འཁོར་མི་བསྐོར་བ་དང་ད་དེ་འདྲའི་མང་པོ་ཞིག་གསུངས་འདུག་བ། དེ་བྱས་ཏེ་མཐའ་མའི་མཐའ་དོན་ལ་ག་པར་གཏུག་དགོས་འདུག་ཟེར་ན། རྒྱལ་བ་ཀློང་ཆེན་པ་གིས་ནི་སངས་རྒྱས་ཀྱི་ས་ལ་ཡེ་ཤེས་བཞེད་ཀྱི་ཡོད་རེད། ཁོང་དང་རང་བཟོ་པ་གཉིས་དགོངས་པ་གཅིག་རེད་ཟེར་ནས་ད་དེ་འདྲ་གསུངས་རེད་བ། བྱས་ཏེ་ད་དེ་འདྲ་ཡིན་ན། ཁོང་རིགས་ཀྱི་ཡང་མཐའ་མ་དེ་ལས་དེ་མཐའ་མ་ལས་ཁོ་རང་བསམ་གྱིས་མི་ཁྱབ་པ་རེད་ཟེར་ནས་ལབ་འདུག་ལ། དེ་ནང་གི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་གིས་རང་བཟོ་པ་དེ་སངས་རྒྱས་ཀྱི་ས་ལ་ཡེ་ཤེས་མི་བཞེད་ངེས་རེད་ཟེར་གསལ་པོ་བྱས་ནས་ཁོ་རང་ཕ་གི་ལ་རང་རེ་རྫོགས་པ་ཆེན་པོ། དེ་ནས་སྒྱུ་མ་རབ་ཏུ་མི་གནས་པ་དང་རྫོགས་པ་ཆེན་པོ་འདོད་མཁན་དེ་ཚོ་གི་ལམ་གྱི་ཡེ་ཤེས་མེད་པ་བཞེད་ཀྱི་རེད་ཟེར་ནས་གསུངས་ཀྱི་རེད་བ། དེ་དེ། ད་དོན་དག་རྡོག་རྡོག་དེ་དེ་ཚོ་ངས་བཤད་དེ་གཙོ་བོ་དེ་མ་རེད། མ་གི་འགོ་བཙུགས་ས་ནས་སླེབས་དགོས་དུས་མཐའ་བཞག་ས་ལ་ར་བ་ལས་སྐོར་དགའ་འགྲོ་གི་འདུག་ཟེར། ད་དངོས་པོའི་གནས་ལུགས་ཟེར་ན་ད་དེ་འདྲའི་འདྲ་པོ་ཅིག་རེད། ཡིན་ན་ཡང་ཀ་དག་ཟེར་བསྡད་ཡ་གི་ཨེ་ནི་ཐ་སྙད་དེ་སླེབས་ཀྱི་མི་འདུག་རེད་བ། ཇི་སྟེ་གཅིག་དེ་རེད། དེ་ནི་གལ་གནད་ཆེ་ཤོས་ཀྱི་ཁྱེད་ཀྱི་དྲི་བ་ལས་ཞོར་འཕྲོས་ཀྱི་ཚུལ་དུ་ལས་ཞུས་པ་ཡིན་ན། ད་རང་བཟོ་པ་གི་དངོས་གནས་མི་མང་པོ་ཅིག་གི་གོ་བ་ལེན་ཕྱོགས་ནོར་བསྡད་ཡ་གི་རྒྱུ་མཚན་དེ་འདི། ཆོས་ཐམས་ཅད་སྣང་བ་སེམས་སུ་གཏན་ལ་ཕབ་ལེགས་ཀྱི་འདུག་བ། སྣང་བ་སེམས་སུ་གཏན་ལ་ཕབ་པ་འདི་གོ། དེའི་གོ་བ་འདི་རག་དགོས་དུས་ཨོ་ད་སེམས་ཙམ་པ་དང་འདྲ་གི་འདུག་དེ་ནས་ཀྱི་དབུ་མ་རྣལ་འབྱོར་སྤྱོད་པ་དང་འདྲ་གི་འདུག་ཟེར་ནས་ལབ་རྒྱག་པ་རེད་མ་གཏོགས། སྣང་བ་སེམས་སུ་གཏན་ལ་ཕབ་པའི་སེམས་ཉིད་ཁོ་རང་གཞི་མེད་རྩ་བྲལ་དེ་ཡིན་པ་དེ། དེའི་གོ་བ་དེ་རག་སོང་བ་ཡིན་ཁ་བྱས་ན། དེ། དཔེར་ན་འདྲ་དགོས་དོན་གྱི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། དཔེར་ན་ཐེག་ཆེན་ཚུལ་འཇུག་ནང་ལས་ད་ཁྱེད་ཀྱིས་གཟིགས་ཚར་རེད། ངས་ཀྱི་ལབ་ཡོད་རེད་ཟེར་དེ་ན་དཔེ་ཁྱད་མཚར་འདུག་བ། དེ་འདྲའི་ལབ་ཡོད་པ། འཇམ་དཔལ་བཤེས་གཉེན་གྱི་ལུང་དྲངས་ནས་བྱང་ཆུབ་སེམས་སྒོམ་གྱི་ལུང་དྲངས་ནས་འདིའི་རང་བྱུང་ཡེ་ཤེས་ཟེར་དེ་ཡ་དེ། ད་ལྟ་རྫོགས་པ་ཆེན་པོ་གི་འདོད་དེ་ཡ་དེ། དེ་ནི་རྣལ་འབྱོར་སྤྱོད་པ་པ་སེམས་ཙམ་པ་ལ་ཟེར་གྱི་ཡོད་རེད་བ་ལ། རྣལ་འབྱོར་སྤྱོད་པ་པ་གི་འདོད་པ་ནང་བཞིན་གྱི་ཨེ་ནི་ངོ་བོ་མི་སྟོང་པ་འདོད་གི། ངོ་བོ་མི་སྟོང་པ་ཟེར་ན་ཡང་མ་ཅི་བདེན་གྲུབ་ཀྱི་བདག་ཉིད་དུ་འདོད་གི་མ་རེད་ཟེར་ནས། རང་བྱུང་ཡེ་ཤེས་ཉིད་ཀྱང་རྙེད་པ་ཀུན་དང་བྲལ་ཟེར་ནས། ད་ལྟ་དེའི་ནང་ལས་དྲི་མེད་གྲགས་པའི་མདོར་ཁུངས་གཏུགས་ཀྱི་འདུག་བ། འོ་བྱས་ཙང་ད་དེ་རེད། དེ་བྱས་ཏེ། ད་ངས་ཀྱི་དོན་དག་རྡོག་རྡོག་བྱས་ནས་ཚུར་ཞུས་པ་ཡིན་ན། རང་བཟོ་པའི་གི་གསུང་རབ་དེ་ཚོ་དེ། རྗོད་བྱེད་ཀྱི་ངོས་ནས་བཤད་ན་ཡང་ངས་ད་ཅི་ཞུས་པ་ནང་བཞིན། ངེས་དོན་གྱི་མདོ་ཡི་དབང་དུ་བྱས་ནས་དབུ་མ་རབ་ཏུ་མི་གནས་པ་གཏན་ལ་ཕབ། གསང་སྔགས་ཀྱི་ཚུལ་གྱི་དབང་དུ་བྱས་ནས་གསང་སྔགས་སྤྱི་ལུགས་ལྟར་དུ་གཏན་ལ་ཕབ། ཡང་ན་རྫོགས་པ་ཆེན་པོའི་གི་ཚུལ་གྱི་ལུགས་ལྟར་དུ་བྱས་ནས་ད་རྫོགས་པ་ཆེན་པོའི་གི་ཅིག་བདག་ཉིད་ཐོབ་པ་མེད་པ་དེ་གཏན་ལ་ཕབ་ནས། འོ་ད་དེ་འདྲའི་འདྲ་པོ་ཅིག་བརྗོད་བྱ་དང་རྗོད་བྱེད་ཁོ་ཆ་ཚང་ཅིག་ཕར་ལས་བ་འདྲ་པོ་གཅིག་པ་ཡོད་དེ་ངས་དེ་འདྲའི་འདྲ་པོ་ཅིག་ཁ་ནས་འགྲོ་གི་འདུག་བསམ་བསམ། འོ་དེ་རེད། ལགས་སོ། དེ་ནས་ངས་ད་ལྟ་ཞུས་པ་ཡིན་དེ་གི། ད་ཁོང་གི་དེའི་དབུ་མ་དེ་རབ་ཏུ་མ་གནས་པ་དང་། ཨ་ནི་སངས་རྒྱས་ཀྱི་ས་ན་རང་བྱུང་གི་ཡེ་ཤེས་ཡོད་མེད་དང་། འདིའི་ཐོག་ལ་ད་དུང་ང་ཚོ་གི་དོགས་པ་ལས་དོགས་པ་འཕྲོས་ནས་ཞུས་པ་ཡིན་ན་ཡང་གང་ལ་གང་འཚམ་ཞུ་ཡ་འདུག་བསམ་གི་འདུག་དེ་འདྲ་ཡིན་ན་ཡང་མཚམས་མཚམས་ང་ཚོ་གི་དཔེར་ན། རེད། ད་དཀར་ཆག་མེ་ཏོག་ཕྲེང་བ་གི་ནང་ལ་རང་ལུགས་གཉིས་ཀྱི་དགོངས་པ་དབྱེར་མེད་ཡིན་པར་གསུངས་པ་རེད། དེ་ཡིན་པར་གསུངས་ནས་ཁོང་གི་མང་པོ་ཅིག་ད་འཇམ་མགོན་མི་ཕམ་རིན་པོ་ཆེ་དངོས་སུ་གསུངས་པ་རེད་བ་ལ། དེ་ཡིན་དུས་ངས་བསམ་བློ་བཏང་བ་ཡིན་ན། ངེས་དོན་དང་མན་ངག་གི་ལུགས་སུ་བྱས་ན། ད་མ་མཐའ་ཡང་སོང་ཚུལ་ལ། སངས་རྒྱས་ཀྱི་ས་ན་ཡེ་ཤེས་ཡོད་རེད་ཟེར་ནས་ཁས་བླངས་པ་དང་། ཡོད་མ་རེད་ཟེར་ནས་ཁས་བླངས་པ་གཉིས་ཀྱི་བར་ལ་ མཐོ་དམན་གྱི་ཁྱད་པར་འབྱེད་ཡ་དེ་དཔེ་ཚ་ཁག་པོ་མི་འགྲོ་བསམ་གྱི་འདུག་ད་ག་རེ་རེད་ཟེར་ན། ཡོད་རེད་ཟེར་བ་དེ་ཁོ་ཟེར་སྟངས་ཅིག་ཡོད་རེད་བ་ད། དེ་ཡོད་རེད་གསུང་གི་ཡོད་རེད་དེ། ཡིན་ན་ཡང་ཁོ། ད་དཔེར་ན། འཇམ་མགོན་མི་ཕམ་རིན་པོ་ཆེ་གི་ད་ལྟ་འདི་གི་གསུང་སྒྲོས་ཟ་མ་ཏོག་གཞུང་གི་དཀའ་གནད་ལྟ་བུའི་ནང་ན། ཨ་ནི་ཡང་ཡང་ནས་བསྐྱར་དུ་ཁོ་རང་ཅིག་ཚིག་གཅིག་ཡིན་པ་འདྲ་བོ་ཅིག་ལ་སྐོར་ར་མང་པོ་ཞེ་བོ་ཞིག་བརྒྱབ་ནས་གསུང་དགོས་ཀྱི་ཡོད་རེད་བ་ད། མཚམས་མཚམས་ལ་ལུང་མང་པོ་དྲང་དགོས་ཀྱི་ཡོད་རེད། ལུང་དེ་ཡང་གསལ་པོ་ཆགས་ཡོང་ཡ་འདྲ་བོ་ཅིག་མེད་རེད། ཅིག་ཆགས་འགྲོ་གི་ཡོད་པ་འདྲ་བོ་ཅིག་ཡོད་རེད། དེ་སྟེང་ལ་ཅིག་ཡོད་དུས་ད་དངོས་གནས་ཀྱི་ཁྱད་པར་དུ་ཁོང་གིས་ད་དཔེར་ན་བདེ་གཤེགས་སྟོང་དང་སེང་གེའི་ང་རོ་གི་ནང་ལ་ད་ག་རང་རེད་བ། དེ་འདྲ་བོ་ཡིན་དུས་ཁ་ཤས་ཅིག་ན་ཅིག་ཡོད་རེད་གསུང་གི་ཡོད་པ་འདྲ་བོ་ཅིག་ཡོད་རེད་དེ། དེ་ཡོད་པ་དེ་ཡང་གཞན་སྟོང་གི་ཡོད་པ་ནང་བཞིན་གྱི་ཡོད་པ་ཞིག་ཁྱོན་ནས་མ་ཡིན་པ་ཞིག་ད་དེ་སྔ་འགྱུར་གྱི་ཁྱད་ཆོས་དེ་དམིགས་བསལ་ཞིག་དེ་དེ་རེད་འདུག་བ། ད་ཁོ་རང་སོ་སོ་གི་གྲུབ་མཐའ་གི་སྒྲུབ་ཕྱོགས་ནས་གསུངས་འོང་ན། ད་གཞན་སྟོང་འདྲ་བོ་ཅིག་ཡིན་ན་ད་ཁོ་རང་ཆུ་ཤིང་ལྟ་བུ་ཉིད་དེ་ཕུང་པོ་རྣམས་ཀྱིས་སྟོང་པ་ཉིད། ཆུ་ཤིང་བཞིན་དུ་སྙིང་པོ་མེད་ཟེར་ནས་མར་གསུངས་ཡོང་ཁྱེད་རང་དེ་ཅིག་དངོས་གནས་གི་ཅིག་གཞན་སྟོང་ལྟ་བུ་ཅིག་སོང་། ད་ནི་མི་ཕམ་རིན་པོ་ཆེ་གིས་ད་དེ་ལྟ་བུ་ཅིག་ཁ་ཤས་ཅིག་ན་ཡོད་པ་ལྟར་དུ་བཤད་བཞག་པ་ན་ནི་འདུས་མ་བྱས་གཅིག་བདུན་འགོག་པའི་རིགས་པ་ལ་སོགས་པའི་གནོད་ཚུལ་གྱི་སྒོ་ནས་དེ་ནི་དོན་སྤྱི་ཚད་མས་གིས་བཤད་འོང་ན་ཁྱོན་ནས་མེད་དགོས་རེད་གསུངས་པ་ད། ད་དེ་འདྲ་ཡིན་དུས་ཀྱི་རོང་ཟོམ་པའི་ལྟར་དུ་ཡོད་མ་རེད། སངས་རྒྱས་ཀྱི་ས་ན་སོང་བ་དེ་དོན་སྤྱི་ཚད་མ་རེད། འདུས་མ་བྱས་གཅིག་བདུན་འགོག་པའི་རིགས་པ་ལ་སོགས་པ་དེའི་དཔྱད་ཐབས་ཀྱི་དབང་དུ་བྱས་ནས་ཡོད་མ་རེད་གསུང་གི་ཡོད་ནི་རེད་ད། དངོས་གནས་དག་པའི་གཟིགས་པ་ཚད་མ་གི་མཐར་ཐུག་གི་རྙེད་དོན་གྱི་ཐོག་ནས་ཡོད་མ་རེད་གསུང་གི་ཡོད་རེད་ཟེར་བ་ང་དེ་ལ་འདུག་དེ་ཡིན་ན་ད་ང་ཚོ་གི་རྗེས་འབྲེལ་གྱི་དྲི་བ་གི་ནང་ན་ཡོང་རེད། དཔེར་ན་སྣང་བ་ལྷར་སྒྲུབ་ཀྱི་སྐབས་སུ་སྣང་བ་ལྷའི་རང་བཞིན་དུ་སྒྲུབ་ཟེར་བ་དེ་དངོས་སུ་གསུང་གི་ཡོད་རེད་བ་ད། ངས་བྱས་ན། དེ་ལ་བབ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་རོང་ཟོམ་གྱི་ལྷ་དེ་ཡོད་ཆོག་གི་ལྷ་ཅིག་དང་། དེ་ནས་དེ་གི་ད་གཞན་པ་གི་དེ་གི་ཁོ་རང་སངས་རྒྱས་ས་ན་སྐུ་དང་ཡེ་ཤེས་ཡོད་རེད་ཟེར་བའི་དེའི་ལྷ་དེ་ཅིག་ལེགས་པར་གི་ཡིན་ན་ཅིག་འོག་མ་འདྲ་ཅིག་བཞག་རེད་ཟེར་ན་དེ་ག་འདྲ་ཅིག་ཡོང་ས་རེད་ཟེར་བ། ངས་བྱས་ན་ད་ལྟ་ཐད་ཀར་ཁྱེད་ལ་ཡིན་ལས་ཆེ་སྙམ་པ་ཅིག་ད་ཡིན་ཐག་མ་ཆོད་ན་ཡིན་ལས་ཆེ་སྙམ་པ་ཅིག་ལན་ཅིག་ཞུས་པ་ཡིན་ན། སྣང་བ་ལྷར་སྒྲུབ་ཟེར་དེ་ཡ་དེ་གོ་བདེ་བའི་དབང་དུ་བཏང་ན་སྣང་བ་སངས་རྒྱས་སྒྲུབ་པ་རེད། སྣང་བ་སངས་རྒྱས་སྒྲུབ་ཟེར་ཡ་གི་སངས་རྒྱས་ཟེར་ཡ་དེ་རོང་ཟོམ་པ་གི་ངོས་ག་འདྲས་ཅིག་ནས་འཛིན་གྱི་འདུག་ལབ་ན། མདོ་མཚན་ཉིད་ཐེག་པ་ལྟར་དུ་བྱས་སོང་ན་ངོ་བོ་ཉིད་སྐུ་འབའ་ཞིག་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལྟར་དུ་བྱས་སོང་བ་ཡིན་ན་ཆོས་ཉིད་དོན་གྱི་ལྷ་རེད་མ་གཏོགས་ཆོས་ཅན་རྟགས་ཀྱི་ལྷ་དེ་ཚོ་གི་གོ་རྩ་གཉིས་ནས་མི་ཆོད་ཟེར་གཅིག་དེ་རེད། བསྒྲུབ་བྱ་ལ་བསམ་བློ་གཏོང་ན། སྒྲུབ་བྱེད་ལ་བསམ་བློ་གཏོང་ན་ཁོང་རིགས་ཀྱི་ག་དུས་ཡིན་ན་ཡང་། རིགས་པས་གཞིག་ཏུ་མི་རུང་བ་དང་གཉེན་པོས་གཞིག་ཏུ་མི་རུང་བའི་ཆོས་ཡོད་མ་རེད་ཟེར་གཅིག་དེ་རེད་བ། གཉིས་ལ་ད་ལྟ་ཐེག་ཆེན་ཚུལ་འཇུག་ནང་ལོགས་ལ། སྒྱུ་མ། ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་མགོ་མཉམ་པ་རེད་ཟེར་ནས་ལབ་ཀྱི་རེད་བ། སྒྱུ་མ་དེ་འདི་གའི་གནས་ལུགས་མཐར་ཐུག་ལ་ཁྱབ་ཀྱི་རེད་པས་ཟེར་ནས་དྲི་བ་གཅིག་བཀོད་དགོས་དུས་སྐབས་སུ་ལན་གཉིས་སྦྱར་ར། ཨེ་ནས། སངས་རྒྱས་ཀྱི་གོ་འཕང་དེ་ཐོབ་རྒྱུ་ཡོད་པའི་གི་ཐ་སྙད་ཀྱི་ཆ་ནས་ཐོབ་ཀྱི་རེད་མ་གཏོགས། སངས་རྒྱས་ཁོ་རང་ངོ་བོ་ལ་བསམ་བློ་གཏོང་ན་ཁྱབ་ཀྱི་མ་རེད་ཟེར་ནས། ད་ལྟ་མདོ་མྱ་ངན་ལས་འདས་པའི་གི་ལུང་དྲངས་ནས། ཆོས་ཀུན་སྒྱུ་མ་ལྟ་བུ་སྟེ། མྱ་ངན་འདས་པ་སྒྱུ་འཕྲུལ་བྲལ། དེ་ངས་སྔོན་མ་མང་པོ་ཞུས་ཚར་ཡིན། ཆོས་ཐམས་ཅད་བྱ་རྒྱུ་འབུ། ནད་རིགས་འཛག་ན་གྲོང་པོ་འགྲོ། བུད་མེད་ཐམས་ཅད་གཞུ་ལྕམ་ཆེ། དགྲ་བཅོམ་མ་ལ་གཞུ་ལྕམ་མེད། ཆོས་ཀུན་སྒྱུ་མ་ལྟ་བུ། མྱ་ངན་འདས་པ་སྒྱུ་འཕྲུལ་བྲལ་ཟེར་གཅིག་དེ་རེད་ར། སྒྲུབ་བྱེད་གཅིག་འགྲོ་སོང་ཨ། ལགས་སོ། བྱས་ཙང་མཐར་ཐུག་གི་རིགས་པ་ལ་ད་ལྟ་དབུ་མའི་གཏན་ཚིགས་ཆེན་པོ་ཟེར་བསྡད་ཡ་ན་འོ་ད་ཅིག་རྟེན་འབྲེལ་གྱི་རིགས་པ་ཟེར་བསྡད་ཡ་དེ་ཚོ་གི་ད་ཕར་བཞག་བཞག་ད། ཆོས་ཉིད་ཀྱི་རིགས་པ་འདི་གིས་ག་ཚད་བཞག་གི་ཡོད་པ་དུས་དེ་སྲིད་དུ་དྲི་མ་ཙམ་འདྲ་ཡོད་མ་རེད་ཟེར་ནས་ཐེག་ཆེན་ཚུལ་འཇུག་ནང་གསལ་པོ་བཤད་ཀྱི་འདུག་བ། དཔེར་ན་ཁོང་རིགས་ལས་དེ་ཡང་ཁ་རོག་དེ་འདྲ་རེད་མི་འདུག་ད་ལན་གྱི་ཚུལ་གྱི་སྒོ་ནས་ག་རེ་ཟེར་འདུག་ཟེར་ན། དེ་ནི་ཁྱོད་རང་ལ་རོང་ཟོམ་པ་ཁྱོད་རང་ལ་ཨེ་ནི་རིགས་པ་ཚ་པོ་ཅིག་གནས་ལུགས་ཚུལ་ལྡན་གྱི་འདུག་རྟོགས་ཡག་གི་རིགས་པ་ཚ་པོ་ཅིག་ག་རེ་ཡོད་རེད་ཟེར་བ་དེ་རོང་ཟོམ་པ་གིས་ང་ལ་གནས་ལུགས་རྟོགས་བྱེད་ཀྱི་རིགས་པ་རྡོག་རྡོག་དེ་འདྲའི་གི་ཆོས་ཆེན་པོ་ཅིག་ཡོད་མ་རེད་ད་ལ། ཡིན་ན་ཡང་གོམ་པ་སྔ་མ་ལ་བརྟེན་ནས་ཕྱི་མ་སྤོ་ནས་ག་ལེ་ཅིག་འགྲོ་བསྡད་དུས་སྐབས་སུ་སླེབས་ས་ཅིག་ལ་སླེབས་འགྲོ་བ་ནང་བཞིན་དུ་བྱས་ནས། མཐའ་ཁོ་རང་ཆོས་ཉིད་ཀྱི་དངོས་གཞི་ག་དུས་ལྡོག་སོང་བ་ཡིན་ན་དེ་དུས་གནས་ལུགས་མཐར་ཐུག་སླེབས་འགྲོ་གི་རེད་ཟེར་གི་འདུག་བ། ད་ཆོས་ཉིད་ཀྱི་དངོས་གཞི་ལྡོག་ཚུལ་དེ་འདི་ལས་རོང་ཟོམ་པ་གིས་ཚད་རྒྱག་དགོས་དུས་དཔེར་ན། ཐ་སྙད་ཀྱི་ཆོས་ཉིད་དངོས་གཞི་ལྡོག་ཚུལ་ལ་བསམ་བློ་གཏོང་སོང་བ་ཡིན་ན། མེ་ཚ་ཞིང་བསྲེགས་པ་དེ་ཆོས་ཉིད་ཀྱི་ཐ་སྙད་ཀྱི་དངོས་གཞི་རེད་བ། ཡིན་ན་ཡང་རི་དྭགས་མེ་ཡི་གཙང་སྦྲ་ཅན་གྱིས་དེ་ལ་ཁྲུས་རྒྱག་དགོས་དུས་སྐབས་སུ་ལ་མེ་གི་མི་ཚིག་ཡང་མ་ཟད་སྐྲ་ཤིན་ཏུ་རྒྱས་པར་འགྱུར་འགྲོ་ཡ་དེ་ཚོ་ཆོས་ཉིད་ཀྱི་དངོས་ཀྱིས་ལྡོག་པ་རེད། གཅིག་བྱས། དེ་ནས་གཉིས་ལ་ད་ལྟ་ཐེག་ཆེན་ཚོགས་སྦྱོར་ནང་ནས་དྲི་བ་བཀོད་དགོས་དུས། སྤྱིར་བཏང་རྣམ་མཁྱེན་གྱི་དམིགས་པ་དང་རྒྱུ་དང་དེ་ཚོ་ཆ་ཚང་གཅིག་བཤད་འགྲོ་གི་འདུག་ཤེར་ཕྱིན་ཁོ་རང་ནང་ནས་བཤད་པ་ནང་བཞིན་བྱས་ནས་འདི་ཡི་དམིགས་པ་དངོས་མེད་དེ། བདག་པོ་དྲན་པ་ཡིན་པ་ཞེས་ཤེར་ཕྱིན་མངོན་རྟོགས་རྒྱན་ནས་བཤད་ཀྱི་ཡོད་རེད་བ་ལ། དེ་ནང་བཞིན་བྱས་ནས་བཤད་ཀྱི་འདུག་རེད་དེ་ཡིན་ན་ཡང་ཡ་གི་སངས་རྒྱས་ཀྱི་ས་ལ་ཡོད་ཚུལ་ག་འདྲས་རེད། ཤེས་པའི་བདག་ཉིད་དུ་ཡོད་རེད་དང་ཤེས་པ་ལས་ལོགས་སུ་གྱུར་པ་ཅིག་ཡོད་རེད། ཤེས་པ་ལས་ལོགས་སུ་གྱུར་པ་ཅིག་ཡོད་ན་ནི་མཁྱེན་པ་ཟེར་ན་བཏགས་ན་ཁྱོན་ནས་འགྲིག་ས་མ་རེད་བ། ཨེ་ནི་ཤེས་པའི་བདག་ཉིད་དུ་ཡོད་སོང་བ་ཡིན་ན། དེ་ནི་སྤངས་རྟོགས་མཐར་མ་ཕྱིན་པ་ཆགས་འགྲོ་གི་རེད་ད་ཟེར་ནས་མདོ་ལུང་འདི་ལ་ཁུངས་གཏུགས་འགྲོ་གི་འདུག་ཨ། གང་ཅི་ཚོར་བ་ནི་སྡུག་བསྔལ་བའོ། ད་ག་འདྲ་ཤེས་པས་ཟིན་ན་གསལ་རིག་གི། ཤེས་པ་གསལ་རིག་གི་བདག་ཉིད་ཀྱིས་ཟིན་པའི་གི་ཆོས་ཡིན་ན་དེ་ལས་ཚོར་བས་ཟིན་པས་ཁྱབ། ཚོར་བ་གིས་ཟིན་པའི་ཡོད་ན་ཨེ་ནི། སྡུག་བསྔལ་མཐར་མ་ཕྱིན་པའི་ཆོས་ཟེར། རྫོགས་པ་ཆེན་པོ་གི་ཁོང་རིག་གི་ཐ་སྙད་ལ་ག་རེ། ཚོར་སྒྲ་བདེ་བའི་ལམ་ཚོར་སྒྲ་རེད་ཟེར་གི་འདུག་ད་ཡིན་ན་ཡང་དེ་འདྲའི་བཤད་ན། མི་དེ་ཚོ་ཁ་ཐུག་ཉོན་ན་དངོས་གནས་ཁྱད་མཚར་རེད། ཚོར་བ་ཁྱོན་ནས་མེད་དོ་ངས་དཔེ་ཅིག་ར་རོ་བ་གི་བཟོ་འདྲ་པོ་ཆགས་འགྲོ་གི་ཡོད་ས་རེད་བསམ་བསམ་དེ་འདྲའི་འདུག་བ་མ་གཏོགས། ངོ་མ་གཏུགས་ས་དེ་ད་ལྟ་མདོ་མཚན་ཉིད་ཐེག་པའི་གི་ལུགས་ལྟར་དུ་བྱས་ན་ངོ་བོ་ཉིད་སྐུ་དང་གཅིག་སྣང་བ་ལྷ་ཟེར་བསྡད་ཡ་དེ་ཆོས་ཉིད་དོན་ཆེ་ལ་ལ། འོ་ད་དེ་འདྲའི་ཅིག་ཕལ་ཆེར་གཏུག་གི་མེད་འགྲོ་བསམ་བསམ། ད་དེ་ཁོ་སྤྱིར་བཏང་གི་ཡིན་ལས་ཆེ་སྙམ་པ་དེ་རེད་ད། ད་ང་རང་གི་ཅིག་དཔེ་ཆ་མང་པོ་ཅིག་ཀློག་ནས་ཕལ་ཆེར་ཡིན་ལས་ཆེ་སྙམ་པ་ཅིག་ལགས་སོ། ད་ལྟ་ཁྱེད་ཀྱི་བཀའ་མོལ་དེ་ལས་འཕྲོས་ནས་ཡང་ང་གི་སྤྱིར་བཏང་གི་དེ་ལ་ཁ་སྣོན་ཅིག་བྱེད་བསམ་སོང་། དེ་གང་རེད་ཟེར་ན་ཁྱེད་ཀྱི་དཔེར་ན་ད་ལྟ་ཁྱེད་རང་གི་དཔེར་ན་ཀ་དག་སྟོང་པ་ཆེན་པོར་སྒྲུབ་གསུངས་རེད། ད་གསུང་ཚུལ་ལ་དེ་ག་རང་ཡིན་ཆོག་གི་རེད་མ་གཏོགས་ཚིག་གི་ཆ་ནས་པ་རོང་ཟོམ་པའི་གསུང་གི་ནང་ལ་ཀ་དག་ཅེས་པའི་ཚིག་གཅིག་ཀྱང་ཡོང་གི་མི་འདུག་གསུང་བ་ལྟ་བུ་དང་། དེ་བཞིན་དུ་འདི་ད་ཅིག་ཀུན་མཁྱེན་ཀློང་ཆེན་པ་རང་གི་གསུང་གི་ནང་ལ་ཡང་ད་ཅིག་པ་རོང་ཟོམ་པ་གི་དེ་གི་བཞེད་པ་གི་ད་ལྟ་དབུ་མ་རབ་ཏུ་མ་ངེས་པ་ལྟ་བུ་དེ་ཅིག་དེ་གི་སངས་རྒྱས་ཀྱི་ས་ན་ཡེ་ཤེས་མི་བཞེད་པའི་ཕྱོགས་སུ་ཐད་ཀར་གསུངས་བཞག་པ། ད་སྤྱིར་བཏང་གི་དེ་གི་ད་ལྟ་མན་ངག་མཛོད་ཀྱི་མཇུག་ན་ཡང་ཡོད་རེད་བ། གྲུབ་པའི་མཐའ་ལས་རྟེན་ཅན་དོན་མཛད་པ་ཟེར་བ་དང་། རྟེན་ཅན་གྱི་དོན་མཛད་པ། རྟེན་མེད་ཀྱི་དོན་མཛད་པ། ངོ་བོ་ཉིད་ཀྱི་དོན་མཛད་པ་ལ་སོགས་པའི་སྤྱིར་བཏང་གི་སེམས་ཅན་གྱི་དོན་བྱ་ཚུལ་རྣམ་པ་གསུམ་གྱི་ཐོག་ནས་དབྱེ་བ་ཞིབ་ཆ་གསུང་གི་འདུག་བ། དེ་ཚོའི་རིགས་དེ་སྤྱིར་བཏང་གི་ང་གི་བསམ་ན་དཔེ་གལ་འགངས་ཆེན་པོ་རེད་བསམ་གི་འདུག་ང་ཚོ་གི་མགོ་བོ་འདི་དང་པོ་ནས་ཕར་ཅིག་ཚུར་རྡོག་རྡོག་བྱས་ནས་ཚང་མ་ལོག་ལོག་ཅིག་ཡིན་རེད་ཟེར་ཡིན་ཆག་ཆག་བྱས་ནས་བཞག་བཞག་དེ་མ་ཡིན་པར། མིན་པ་དང་མ་འདྲ་བ་ཞིག་གི་ཆ་དེ་ང་ཚོ་གི་ཅིག་ཡང་གསུང་ཐུབ་ཡ་དང་གསུང་དགོས་ཡ་དང་དེ་གི་རྙེད་དོན་དང་སོ་སོ་སྒེར་གྱི་གཟིགས་ཚུལ་ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཆ་ནས་ཡང་ང་རང་ངོས་ནས་ཡིན་ན་ཁྱེད་ཀྱི་གསུང་ཚུལ་དེ་ཚོ་ལ་རྒྱབ་སྐྱོར། ང་རང་ཡང་མཚམས་མཚམས་དེ་འདྲ་ཡོད། དཔེར་ན་ན་ནིང་ད་ངས་རྟགས་འདུལ་ལ་སོགས་པ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཀྱི་དཔེར་ན་དེ་གི་ད་ཅིག་ཧ་ཅང་གི་ངོས་འཛིན་དེ་ཡང་མང་པོ་ཅིག་ང་ཁྱོད་རང་གི་བཤད་ཚུལ་དེ་ངེས་ཤེས་སྒྲོན་མེ་གི་དངོས་བསྟན་དང་མཐུན་གི་མི་འདུག་ལབ་ཡོང་གི་ཡོད་རེད། ཡིན་ནའང་ང་གི་དེ་ལ་ང་རང་གི་ལྟ་ཚུལ་དེ་ལ་དེ་གི་གང་ཡང་ཅིག་འགྱུར་བ་འགྲོ་གི་མ་རེད། ངའི་ངེས་ཤེས་སྒྲོན་མེ་གི་དགོངས་པ་ལེན་སྟངས་དེ་ང་རང་བཤད་ཚུལ་ཅིག་ཡོད་རེད། ཡིན་ནའང་ཁྱོད་རང་གི་དེ་ནང་བཞིན་ཡིན་དགོས་གི་མ་རེད་དེ། ངའི་དེའི་རྒྱུ་མཚན་གི་ང་ཅིག་ཞེ་པོ་ཅིག་འཇམ་མགོན་བླ་མའི་དགོངས་པ་དང་འགལ་འགྲོ་གི་ཡོད་པ་ཅིག་ངས་ངོས་ལེན་བྱེད་གི་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་རྩ་བའི་གི་སྤྱིར་བཏང་གི་ཅིག་གཞུང་ལུགས་ཟེར་བ་དེ་སྒེར་གྱི་རྣམ་དཔྱོད་ཀྱི་ཐོག་ནས་ཅིག་དཔྱད་དེ་ཁྱེར་འོང་དུས་གི་ཡང་ཅིག་གཟིགས་ཚུལ་དང་ཅིག་དེ་ལ་གྲུབ་དོན་མ་འདྲ་བ་ཡོང་དགོས་ཡ་ཞིག་ཡིན་པ་དང་། དེ་ཁྱད་ཆོས་ཤིག་དང་དེ་ཁར་ང་ཚོ་གི་སྤྱིར་བཏང་གི་ནམ་རྒྱུན་གི་ཅིག་གླེང་མོལ་བྱེད་ཡོང་དུས་ཡང་ཅིག་ག་རེ་ཟེར་དགོས་རེད། དེ་གི་བཟང་ཕྱོགས་དང་ནི་ཁོ་ལེགས་ཆ་ཞིག་ལ་ངོས་འཛིན་བྱེད་གི་ཡོད། དེ་ངས་ཁ་ཞེ་གཉིས་མེད་ཡིན། དེ་ཡང་ང་ཚོ་གི་བསམ་ཕྱོགས་གསན་གཟིགས་གནང་མཁན་དེ་ཚོ་ཡང་ཏོག་ཙམ་ཅིག་རྒྱང་རིང་ཙམ་ཅིག་བསྐྱེད་ནས་ང་ཚོ་གི་དེ་འདྲ་བྱས་ན་ང་ཚོ་ལ་གཞི་ནས་ཞིབ་འཇུག་དང་དེ་གི་བསམ་བློ་བཏང་ས་གི་ཅིག་ཁྱབ་ཁོངས་དེ་རྒྱ་ཆེར་སོང་ནས་དེ་འདྲའི་ཅིག་ཡོང་གི་རེད་བསམ་གི་འདུག་མ་གཏོགས། ཡང་དང་པོ་ཉིད་ནས་ཡར་ཅིག་ལུང་བཤད་དྲགས་པ་དང་བླ་མ་བཤད་དྲགས་པ་ཅིག་མཚང་གི་བཟུང་ནས་མར་ཁོ་ནས་མར་བྱས་བཞག་པ་ཡིན་ན་ཡང་དཀའ་ལས་ཏོག་ཙམ་ཡོང་གི་འདུག་བ། དེ་རེད། ད་ཡིན་ན་ཡང་ངའི་ཡང་བསམ་ཚུལ་གཅིག་དེ་ང་རང་གི་ལྟ་ཚུལ་གི་ངོས་ནས་ཡིན་ན། ཆོས་ཉིད་དོན་གྱི་ལྷ་ཟེར་བ་དེ་ཡིན་ས་རེད། ད་ང་ཚོ་གི་ལྷ་ཟེར་བ་དེ་སྤྱིར་བཏང་གི་དེ་གི་རྣམ་པ་རྟགས་ཀྱི་ཕྱག་རྒྱ་གི་འབར་ཤར་ཤག་གི་མཚན་མ་ལ་སོགས་པའི་རང་བཞིན་ཅན་གྱི་ལྷ་ཅིག་སྒྲུབ་ཀྱི་ཡོད་རེད། ད་དེ་ད་ངས་སྤྱིར་བཏང་གི་བསམ་གི་མེད་རེད་བ། དེ་འདྲ་ཡིན་ན་ཡང་ལྷ་ཟེར་བ་དེ་ཁ་དཔེར་ན་གསར་མ་གི་ཤོག་གུ་མང་པོ་ཞིག་གི་གསུང་ཚུལ་ནང་བཞིན་བྱས་ཁོ་སྟོང་པ་ཉིད་འབའ་ཞིག་ལ་དགོངས་རེད་ཟེར་བ་ཞིག་ཡོད་རེད་བ། ད་སྟོང་རྐྱང་འདྲ་བོ་ཞིག་ད་ཕར་ཅིག་ད་ངི་དེ་རྙིང་མ་གི་བཤད་སྟངས་འདྲ་བོ་ཅིག་བྱས་ནས་ཕར་ཅིག་ངན་ངན་འདྲ་བོ་ཅིག་ཡིན་ན་ཕར་ཅིག་ཁོང་ཚོ་གི་དེ་སྟོང་རྐྱང་འདྲ་བོ་ཅིག་ལ་ལྷ་ཞིག་ལ་ངོས་འཛིན་གི་ཡོད་རེད་བས་ཟེར་ན། པ་རོང་ཟོམ་པའི་དཀའ་ལས་བརྒྱབ་ནས་རིགས་པ་གི་སྒོ་ནས་ཞེ་པོ་ཅིག་སྒྲུབ་གི་ཡོད་པ་དེ་སྟོང་རྐྱང་ཙམ་ཞིག་སྒྲུབ་གི་ཡོད་རེད། ད་ག་རེ་རེད་ཟེར་ཡོང་དུས་གི་དེའི་སྟེང་ལ་ད་ཁྱེད་ཀྱི་བསམ་བློ་བཏང་བ་ཡིན་ན་ད་ལྟ་ང་ཏག་ཏག་རེད། ང་ཚོ་གི་དྲི་བ་དེ་ཡང་སྐབས་སུ་འབབ་གི་འདུག་དེ་འདྲ་ཡིན་དུས་དེ་ཁྱེད་ཀྱི་ད་དུང་ཅིག་ཡང་ཁྱེད་ཀྱི་གཟིགས་ཚུལ་དེ་ཅིག་གསུང་རོགས་ཞེས་ཞུ་གི་ཡོད། དེ་ད་ཅི་ཁྱེད་ཀྱི་གནད་འགག་ཆེ་ཤོས་ཀྱི་ག་རེ་གསུངས་ཟེར་ན། ད་ང་རང་ཚོ་གི་ཡོངས་སུ་གྲགས་བསྡད་པ་གི་དར་ཟས་ཚད་མ་ཟེར་མཁན་ཅིག་ཡོད་རེད་བ་ལ། ལགས་སོ། ད་འདི་ཁྱེད་རིགས་ཀྱིས་ཐད་ཀར་བྱས་ནས་དྲི་བ་བཀོད་དགོས་པ་ཡིན་ན་དར་ཟས་ཚད་མ་རང་བཟུང་པ་གི་ཡོད་རེད་ཟེར་ན་ངས་ཀྱི་ཐ་སྙད་དེ་མི་འདུག་ཟེར་གི་རེད་དེ། ཡིན་ན་ཡང་སྣང་བ་ལྷ་སྒྲུབ་ཆེན་པོ་ནང་ནས། དེ་ནས་ད་དེ་ལས་དངོས་གནས་བསམ་བློ་གཏོང་བ་ཞུ་ཡོད་རེད། སྣང་བ་ལྷ་སྒྲུབ་དགོས་ས་དེ་ནི་སྤྱི་བཏང་ནས་ངས་མ་གཞི་ཕར་བསྡོམས་ཏེ་ཞུས་པ་ཡིན་ན། ད་ལྟ་སངས་རྒྱས་ཀྱི་ས་ལ་ཆོས་ཉིད་རྣམ་པར་དག་པ་འབའ་ཞིག་པ་ཙམ་དུ་ཡེ་ཤེས་རྩ་གཉིས་ནི་ཁས་མི་ལེན་རེད་ཟེར་ནས། ད་ལོག་གི་བྱུང་ན་རང་བཟུང་པའི་གི་གསུང་རབ་ནང་ནས་སངས་རྒྱས་ཀྱི་ས་ཆེན་པོ་དེ་རེད་མ་གཏོགས། གཞན་དག་གཞུང་དེ་ཚོ་ནང་ལོགས་ལ་ཅིག་ད་རུང་དངོས་གནས་ཅིག་ལྟ་རྒྱུ་ཡོད་རེད། ད་དེའི་ནང་ནས་ད་ཅི་ཁྱེད་རིགས་ཀྱི་དྲི་བ་བཀོད་དགོས་རྒྱུ་ཅིག་གནའ་ཤོས་ཅིག་ག་རེ་རེད་ཟེར་ན། རང་བཟུང་པ་གི་སྣང་བ་ལྷ་སྒྲུབ་དགོས་དོན་དེ་འདི་ང་རང་ཚོ་དེའི་ནང་བཞིན་ལས་ད་ལྟ་གྲགས་བསྡད་པ་ནང་བཞིན་དུ་བྱས་ན། དོན་སྤྱི་ཚད་མ་གཅིག་པོ་མ་ཡིན་པར་ཐ་སྙད་ཚད་མ་ཁོ་སྒྲུབ་ཀྱི་འདུག་བ། དཔེར་ན་ག་འདྲས་སྒྲུབ་ཀྱི་རེད་ཟེར་ན། ཡི་དྭགས་ལ་ཡི་དྭགས་ཀྱི་ཚད་མ་གིས་སྒྲུབ་ཀྱི་འདུག་བ། མི་ལ་མི་གི་ཚད་མ་གིས་སྒྲུབ་ཀྱི་འདུག་བ། ད་དེ་ཚོ་སྒྲུབ་དགོས་དེ། དེ་ནས་སྣང་སྣང་བ་དེ་ནི་མ་དག་པ་སྣང་བའོ། ཆུ་སྣང་བ་ནི་ཕྱིན་ཅི་མ་ལོག་པའོ་དག་པའོ་ཟེར་ནས་ད་དེ་འདྲའི་ཟེར་ནས་རྒྱག་དགོས་དུས། ད་ལྟ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དོན་སྣ་ལྔའི་ཤེས་རབ་རལ་གྲི་གི། དོན་སྣ་ལྔའི་ཤེས་རབ་རལ་གྲི་མཛད་ས་གི་སྒྲོམ་གཞི། དཔེར་ན་ཁང་པ་འདྲ་བོ་ཡིན་ན་སི་མི་འདྲ་བོ་དེ་ནི་འདི་ངེད་ཀྱིས་དྲན་ན་རང་བཟུང་པའི་གཞུང་རེད་དྲན་དགོས། དར་ཟས་ཚད་མ་དེ་ཚོ། ཅི་སྟེ། ད་དེ་འདྲའི་ཟེར་ཡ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 ་བྱས་ནས་འགྲོ་དགོས་དུས། དཔེར་ན་ཡི་དྭགས་ཀྱི་ངོ་ལ་ཁོ་རང་ཚོ་གི་ཡི་དྭགས་ཀྱི་ནང་ལོགས་ཕན་ཚུན་སྐད་ཆ་བཤད་བྱས་ནས། ང་རང་ཚོ་སྣང་བསྡད་པ་ནང་བཞིན་གྱི་རྣག་ཁྲག་ཡིན་ས་མ་རེད། ད་མིག་གིས་སྔོ་བ་བྱེད་དགོས་དུས་ང་ཚོ་ལ་ཆུ་མཐོང་ཡ་འདུག་ཨ་ཟེར་ནས་ངེས་ཤེས་རྙེད་འགྲོ་ཚུལ་གཅིག་དང་། མི་འདི་ཚོ་གིས་ང་ཚོ་གི་སྣང་བསྡད་པ་ནང་བཞིན་གྱི་ས་ཞིག་བྲིས་པ་ཀ་བ་དང་རི་དང་བྲག་ལ་སོགས་པ་འདི་འདྲས་ཡིན་ས་མ་རེད་ད། འཕགས་པ་རྣམས་ཀྱི་སྒོ་ནས་ཏིང་ངེ་འཛིན་སྣང་དགོས་དུས་སྐབས་སུ་གཞན་དག་སྣང་རྒྱུ་ཡོད་ས་རེད་ཟེར་གོ། ངེས་ཤེས་དེ་ཚོ་དངོས་གནས་དྲང་གནས་ཀྱི་ཐུན་མོང་མ་ཡིན་པ་ཧ་ལས་དགོས་ཡ་ཅིག་དོན་སྤྱི་ཚད་མ་གི་འཇིགས་སྐུལ་ཙམ་བྱས་བསྡད་པ་མ་ཡིན་པ། ད་ལྟ་ང་རང་ཚོ་དེང་དུས་འདྲ་པོ་ཡིན་ན་ཁོར་མ་ས་ཐོག་ལ་བབས་ནས་མི་དང་མི་གི་ཁོ་བདེན་པ་ར་སྤྲོད་བྱེད་སྟངས་ཀྱི་ང་རང་གི་ཐུན་མོང་མ་ཡིན་པ་ཅིག་དེ་ཚོགས་དགོས་རེད། ལགས་སོ། དེ་ཚོགས་དགོས་རེད། ཅི་སྟེ་ད་དེ་ཚོ་ཁ་ནས་བསམ་བློ་གཏོང་ན་ཡང་གཅིག་ད་ཁྱེད་རིགས་ཀྱི་དྲི་བ་དེ་འདི་ལས་སྟོང་ཆུང་དུ་སྒྲུབ་དགོས་རེད་ད་ཟེར་ནས་ལབ་བཞག་པ་ཡིན་ན་ཡང་ཁོ། དཔེར་ན་གླང་ཆེན་འདྲ་པོ་གཅིག་ལ་བསམ་བློ་གཏོང་དགོས་དུས་ཡིན་ན་ཡང་ཅིག་མགོ་ལ་འཇུས་ནས་གླང་པོ་ཆེ་དེ་འདྲས་རེད་ཟེར། མཇུག་མ་ལ་འཇུས་ནས་གླང་པོ་ཆེ་དེ་འདྲས་ལེ་ལེ་རེད་ཟེར་གི་བཟོ་འདྲ་པོ་ལན་སྤྲད་གི་མེད་ན་ཆགས་འགྲོ་ས་རེད་བསམ་བསམ་བསམ་བློ་གཏོང་ས་ཅིག་ཡོད་བསྡད་ཡོད་རེད། ཡིན་ན་ཡང་གནད་འགག་ཆེ་ཤོས་ཅིག་ག་རེ་རེད་ཟེར་དགོས་དུས། ད་སྔོན་གྱི་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་ཡིན་ན་ཡང་རང་བཟུང་གི་སངས་རྒྱས་ས་ལ་མི་འདོད་པ་ཞལ་བཞེས་རེད་ཟེར་ལོ་རྒྱུས་ནང་ནས་ཡང་འཁོད་བསྡད་ཡོད་རེད། རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་ས་ཆེན་པོ་ནང་སླེབས་དགོས་དུས་དངོས་གནས་དྲང་གནས་ཀྱི་ནན་ཏན་ཞེ་པོ་ཅིག་བྱས་ནས་སྒྲུབ་འདུག་དྲན་དགོས་རེད། ད་དེ་ཡང་ངས་བྱས་ན། ད་ཁྱེད་རིགས་ཀྱི་དྲི་བ་བཀོད་སྟངས་ནང་བཞིན་བྱས་ན། འོ་ན་རང་བཟུང་པའི་གི་ལྟ་བ་ཁོ་རང་མཐར་ཐུག་ལུས་ལས་དེ་འདྲའི་འདྲ་པོ་རེད་པས་ཟེར་ནས་ལབ་པ་ཡིན་ན། ད་སངས་རྒྱས་ཀྱི་ས་ཆེན་པོ་ནང་བཞིན་བྱས་ན་ཀ་དག་འབའ་ཞིག་པ། ཀ་དག་ཟེར་ན་མ་འདུག་ཁོ་སྟོང་པ་འབའ་ཞིག་པ། སྟོང་ཆུང་འབའ་ཞིག་པ་དེ་ག་རང་རེད་མ་གཏོགས་འགྲོ་ས་ས་ཁོངས་ཡོད་མ་རེད་ཟེར་ནས་ལབ་རྒྱག་ན་འགྲིག་གི་རེད། ཡིན་ན་ཡང་ད་ལྟ་ད་ཁྱེད་རིགས་ཀྱི་མང་པོ་ལ་རྒྱ་ལས་ཀྱི་འདུག་བ། སྣང་བ་ལྷ་སྒྲུབ་ཚུལ་དེ་ཡང་ཁོ། སྣང་བ་ལྷ་སྒྲུབ་ཚུལ་དེ་དངོས་གནས་ངེད་ཀྱི་ད་ཆེད་དང་གསན་གཟིགས་གནང་མཁན་ཡོངས་སུ་རྫོགས་པ་ལ་ཕར་ཞུས་བཞག་པ་ཡིན་ན། ད་སྤྱིར་བཏང་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ལ་གྲུབ་མཐའ་ཆེན་པོ་བཞི། བོད་གངས་ཅན་ལྗོངས་ལ་གྲུབ་མཐའ་ད་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་ཐམས་ཅད་ཀྱི་སངས་རྒྱས་སྒྲུབ་སྟངས་ཀྱི་ཐབས་ལམ་མི་འདྲ་མཁན་རེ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 ་ཡོད་རེད་བ། ལགས་སོ། ཁོ་ཁ་ཤས་སྒོམ་བྱས་ནས་སྒྲུབ་སྟངས། ཡིན་ན་ཡང་། སྣང་བ་ལྷ། སྣང་བ་ཐམས་ཅད་ལྷ་སྒྲུབ་པའི་གི་སྒོ་ནས་སངས་རྒྱས་སྒྲུབ་སྟངས་དེ། དངོས་གནས་དྲང་གནས་ཀྱི་བསྟན་བཅོས་རྡོག་རྡོག་ཅིག་ཁོ་རང་མགོ་ནས་མཇུག་བར་དུ་བསྟན་བཅོས་རིལ་བུ་ཡོད་བསྡད་ཡ་དེ། ད་རང་བཟུང་པ་དེ་མ་གཏོགས་རྩ་བ་ཉིད་ནས་གསར་རྙིང་སུ་གཅིག་ལ་ཡང་བྱུང་མི་འདུག་ཟེར་ནས། ད་ཁོ་ཐག་ཆོད་པའི་སྒོ་ནས་བེམ་པོ་ལ་ད་ལྟ་མི་འདུག་ད་རྗེས་ལ་འདྲ་ག་ད་ཅི་ད་ཡང་འབྱུང་སྲིད་པ་རེད་བ། དེ་དེ་འདྲ་རེད་འདུག་བ། མ་གཏོགས་རྩ་བ་ཉིད་ནས་མི་འདུག་ཟེར་ནས་ཞུ་བ། ག་རེ་ཟེར་ན། ད་དེ་འོ་ན། སངས་རྒྱས་སྒྲུབ་ལུགས་ཀྱི་ཐབས་ལམ་ག་འདྲ་རེད་ཟེར་དགོས་དེ། ད་ཁ་ཤས་ཀྱིས་བཤད་རན་འདུག་དགོངས་རེད་ཙང་། དངོས་གནས་རེ་བྱས་ན་སྣང་བ་ཐམས་ཅད་ལྷ་ཡི་ངོ་སྤྲོད་ནས་དེ་ཁོ་རང་སྒོམ་དགོས་དུས་སྐབས་སུ་ལ། དེ་ནི་ཉོན་མོངས་ནི་དེ་སྤོང་འགྲོ་དགོས་རེད། ཤེས་སྒྲིབ་ནི་དེ་སྤོང་འགྲོ་དགོས་རེད། དེ་ནི་ལམ་ལྔ་ས་བཅུ་ནི་རིམ་པས་བཞིན་དུ་བགྲོད་འགྲོ་དགོས་རེད། ད་མཐར་ཐུག་ལ་སྐུ་དང་ཡེ་ཤེས་ཡོད་མེད་ཟེར་ཡ་དེ་ད་ཁོའི་གི་ལུགས་ལྟར་དུ་བྱས་ན་ཡང་སྐད་ཆ་ཁ་ཁ་འགྲོ་ས་ཡོད་རེད་བ། དེ་དེ་རེད། བྱས་དུས་ད་ང་རང་ཚོ་གི་དགོངས་པ་འགལ་མེད་དུ་སྒྲུབ་ཟེར་ཡ་དེ། ད་ ང་ཚོ་གི་སྤྱིར་བཏང་དགོངས་པ་འགལ་མེད་དུ་སྒྲུབ་ཐུབ་ག་རེ་རེད་ཟེར་ནས། ད་ང་ཚོ་སྔ་འགྱུར་རྙིང་མ་བ་འདྲ་པོ་ཅིག་ལས་སོང་ན་རང་ལམ་འཇུག་གསུམ་དགོངས་པ་རྩ་ནས་འགལ་རྒྱུ་ཡོད་མ་རེད་ཟེར་དགོས་དུས། ངས་ག་འདྲའི་འདྲ་པོ་ཅིག་གོ་བ་ལེན་གྱི་འདུག་ཟེར་ན། འཇིག་རྟེན་གྱི་གཏམ་དཔེ་ནང་ལ་མི་30་ལས་བསམ་མནོ་30་དང་མཛོ་30་ལས་རྭ་ཅོ་60་ཟེར་ནས། ད་རང་བཟོ་པ་དང་རང་ལམ་འཇུག་གསུམ་བོད་ཕྲུག་ཚུན་ཆོད་ནས་ཁོ་རང་བསམ་ཚུལ་ཐ་དད་རྩ་ནས་ཡོད་མ་རེད། བསམ་ཚུལ་གཅིག་པ་རེད་ཟེར་མཁན་བཟོ་འདྲ་བོ་ཚོར་གྱི་འདུག་བ། འདི་ལ་ངས་ཡག་ག་ཅིག་མཐོང་གི་མེད། དངོས་གནས་སྐད་ཆ་དྲང་པོ་བཤད་ན། དགོངས་པ་འགལ་མེད་སྒྲུབ་སྟངས་དེ་མ་རེད། ད་རྒན་ལགས་འདྲ་པོ་ཅིག་ཡིན་ན། ང་ཚོ་རྒན་ལགས་པོ་ཕི་ས་རྡོ་རྗེ་དབང་ཕྱུག་འདྲ་པོ་ཅིག་ཡིན་ན། ཁོང་གིས་རང་ལམ་འཇུག་གསུམ་པོ་དེ་འདི་དེ། རང་བཟོ་པ་དང་དགོངས་པ་འདྲ་པོ་ཚུར་སྒྲུབ་སྟངས་དེ་ག་འདྲའི་ཕྱོགས་གཅིག་ནས་ག་འདྲའི་སྒྲུབ་དགོས་རེད་ཟེར་ན། དཔེར་ན་ཀུན་མཁྱེན་ཀློང་ཆེན་པའི་གི་གཞུང་ནང་ལ་གཟིགས་དང་། གནས་ལུགས་གཏན་ལ་འབེབས་བྱེད་ཀྱི་ཚིག་དེ་ཚོ་གི་ནང་ལོགས་ལ་མེད་པ་གསལ་སྣང་ཙམ། མེད་པ་གསལ་སྣང་ཙམ་ཟེར་ནས་མང་པོ་འདུག་བ། དེའི་བེད་སྤྱོད་གཏོང་ཡག་གི་གྲུབ་དོན་དེ་དང་། འཇམ་མགོན་མི་ཕམ་རིན་པོ་ཆེ་གི་གཞུང་ནང་ལོགས་ལ། ཤེས་པ་ལྟར་དུ་སྣང་ན་ཡང་། ཨེ་ནི་ཤེས་པ་ལྟར་དུ་སྣང་བ་དེ་ཤེས་པ་མེད་པ་རེད་ད་ཟེར། ཤེས་མེད་གཏན་ལ་ཕབ་སྟངས་དེ་དང་། རང་བཟོ་པའི་གི་གཞུང་ནང་ལོགས་ལ། ཆོས་ཐམས་ཅད་དེ་ནི། སྨིག་རྒྱུ་ཆུར་གཏོང་བ་ནང་བཞིན་སྣང་བ་དང་གཡོ་བས་ཀྱང་གཏོང་གི་རེད་ཟེར་ཡག་གི་མཐར་ཐུག་པ་དེ་གསུམ་པོ་དེ། ཁུངས་ཡ་གི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་ཡར་གཏུགས་འགྲོ་དུས། ཁོང་ཚོ་གསུམ་གྱི་དགོངས་པ་དེ་སྒྲུབ་དགོས་དུས་ད་དེ་ནི་འཐེན་གྱི་འདུག་ཟེར་གི། དེ་རེད་མ་གཏོགས། ཅིག་ཐ་སྙད་བརྗོད་ཚུལ་ཚུན་ཆོད་ནས་མི་ཕམ་རིན་པོ་ཆེ་གིས་དེ་གསུངས་བཞག་དེ་རང་བཟོ་པ་དང་འགལ་གི་མ་རེད། དེ་འདྲས་རང་རེད་ཟེར་ནས་རྩ་ཉིད་ནས་སྒྲུབ་གི་མ་རེད། དངོས་གནས་ཁོ་མཐུན་ས་དེ་ལ་འཐེན་པ་རེད་བ། ངས་བྱས་ན་ཁོང་རིགས་རྣམ་པ་གསུམ་མི་འཐད་ས་བ་ཡོད་རེད་དྲན་གི་ཡོད་རེད། ག་རེ་ཟེར་ན་རང་བཟོ་པ་ཁོང་རིགས་ཀྱི་ལྟ་བའི་རྒྱ་གཞུང་ནང་ལ། མཐུན་པར་གྱུར་པ་རྣམས་ནི་མཐུན་པར་བྱ་ཡི། མི་མཐུན་པར་གྱུར་པ་རྣམས་ནི་མི་མཐུན་པར་རྣམ་པར་དབྱེ་བར་བྱའོ། ག་དེའི་སྐོར་ལ་བཤད་རེད་ཟེར་ན། མདོ་མཚན་ཉིད་ཐེག་པའི་གི་ལམ་འདི་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་མ་རེད་ཟེར་བསྡད་ཡ་དེ། མི་ཚོ་གིས་གང་བྱུང་མང་བྱུང་དཔེ་མང་པོ་བཤད་ཀྱི་འདུག་ཟེར་ནས་ཁོང་རིགས་སྐོར་སོགས་ལ་བཤད་དགོས་ས་ར། ཡིན་ན་ཡང་ཁོང་གིས་དེ་འདྲའི་བྱས་ནས་བཤད་ཀྱི་མེད་ཅེས། མཐུན་པར་གྱུར་པ་རྣམས་ནི་མཐུན་པར་བྱ་ཡི། མི་མཐུན་པར་གྱུར་པ་རྣམས་ནི་རྣམ་པར་དབྱེ་བར་བྱའོ་ཟེར་ནས་གསུངས་ཀྱི་འདུག་བ། བྱས་ཙང་རང་ལམ་འཇུག་གསུམ། དངོས་གནས་མཐུན་ས་གཅིག་ལ་དེ་འདྲས་རེད། གཅིག་དེ་རེད། གཉིས་ལ། ད་ལྟ་རང་བཟོ་པ་གི་ཐེག་ཆེན་ཚོགས་སྦྱོར་ནང་ལོགས་ལ་སྐབས། དེ་ནས་སྐབས་བཞི་པ་གི་སྐོར་ནས། སྒྲ་ཡི་བསྟན་བཅོས་དང་། རིགས་པའི་བསྟན་བཅོས་ལ་མངོན་པར་ཞེན་བསྡད་མཁན་དེ་ཚོ་ལ་རྫོགས་ཆེན་དེ་ངོ་སྤྲད་ཀྱི་ཡིན་གསུངས་འདུག་བ། ཡིན་ན་ཡང་རྫོགས་ཆེན་ངོ་སྤྲད་དེ་དེ་ག་རེ་སྤྲད་ཀྱི་ཡིན་ཟེར་དགོས་དུས། རྫོགས་པ་ཆེན་པོ་གི་ལུགས་ལ་གྲགས་བཞག་རྒྱུ་གི་ཐིག་ལེ་དང་། དེ་ནས་མཆེ་བ་ལ་སོགས་པ་དེ་ཚོ་ནི་རེ་ཞིག་བཞག་སྟེ་རིགས་པའི་དབང་གིས་ངོ་སྤྲད་ཀྱི་ཡིན་ཟེར་འོང་དུས། གཅིག་བྱས་ན། ད་ལྟ་རང་བཟོ་པ་གི་ཡིན་ན་ཡང་ཅིག་ཀུན་མཁྱེན་ཀློང་ཆེན་པ་ནང་བཞིན་དུ་བྱས་ནས། འདི་འདྲས་ཀྱི་ག་རེ་ཟེར་ན། ཐོད་རྒལ་ཟེར་གི་རེད་གོ། ད་ལྷུན་གྲུབ་ཀྱི་ཆ་འདི་ཚོ་ཕལ་ཆེར་ཅིག་བཤད་རྒྱུ་ཡོད་དེ་མི་སྣང་ས་ས་རེད། ཡིན་ན་ཡང་རང་བཟོ་པ་ཁོང་རིགས་ཀྱི་གསུང་ནང་ལ་བལྟ་དགོས་དུས་མཆེ་བ་རྣམ་པ་ལྔ་དང་ཐིག་ལེ་རྣམ་པ་དྲུག་དེ་ཚོ་ནས་ནི། ཡང་ཁོ་བརྗོད་བྱ་བྱས་ནས་བཤད་འགྲོ་གི་འདུག་ཨ། དེ་མི་ཤེས་མཁན་ཆེན་ཚུལ་ཁྲིམས་བློ་གྲོས་དེ་ཚོ་གིས། རང་བཟོ་པའི་གི་ད་ལྟ་ཐེག་ཆེན་ཚོགས་སྦྱོར་དེ་ཚོ་སེམས་སྡེ་གཞུང་རེད་ཟེར་སྒྲུབ་བྱེད་ཅིག་ག་རེ་བཀོད་དགོས་འདུག་ཟེར་ན། དཔེར་ན་བརྗོད་བྱ་ངོས་ནས་བསམ་བློ་གཏོང་སོང་བ་ཡིན་ན་མཆེ་བ་ལྔ་དང་ཐིག་ལེ་རྣམ་པ་དྲུག་དེ་ཚོ་སེམས་སྡེ་བརྗོད་བྱ་རེད། གཅིག་དེ། གཉིས་ལས། ཨེ་ནི་ད་ལྟ་སྨིན་གླིང་ལོ་ཆེན་དང་ཁོང་རྣམ་པ་ཚོ་གིས་ཡ་སེམས་སྡེ་གི་ཚད། དང་པོ་སྣང་བ་ཐམས་ཅད་སེམས་སུ་གཏན་ལ་ཕབ་སྟེ་སེམས་ཉིད་གཞི་མེད་རྩ་བྲལ་དུ་གཏན་ལ་ཕབ་འགྲོ་བ་དེ་གི་ཚད་ཚང་གི་འདུག་ཟེར་ནས་འོ་འདི་བཤད་ཀྱི་འདུག་བ། ཡིན་ན་ཡང་ངས་ད་ལྟ་རང་བཟོ་པ་གི་སེམས་ནི་སྒྱུ་མའི་རྣམ་པ་དེ་བྱང་ཆུབ་ཀྱང་ནི་སྒྱུ་མ་འདྲ་ཟེར་དེ་ཡ་གི་ཅིག་སེམས་དང་སྒྱུ་མ་གི་ཤན་འབྱེད་ཅིག་བཤད་ཀྱི་འདུག་བ། རང་བཟོ་པ་གི་སེམས་སེམས་ཟེར་དེ་ཡ་དེ་ང་ཚོ་ཕྱིས་སུ་ལས་བྱུང་བཞག་རྒྱུ་གི་སེམས་དེ་གི་ངའི་སེམས་དེ་ཆུ་ནི་རེད་མི་འདུག་དྲན་དགོས། སེམས་ཟེར་ཡ་དེ་འཁོར་བ་ལ་བྱས་རེད་བ། བྱང་ཆུབ་སེམས་དེ་ཡ་དེ་མྱང་འདས་ལ་བྱས་ནས་མདོར་ན་འཁོར་བ་དང་མྱང་འདས་གཉིས་པོ་དབྱེར་མེད་དུ་གྲུབ་པ། སེམས་དང་བྱང་ཆུབ་དབྱེར་མེད་དེ་ཟེར་དགོས་དུས་འཁོར་བ་དང་སེམས་ཟེར་ཡ་དེ་འཁྲུལ་པའི་གི་སྣང་བ་དེ་རེད་མ་གཏོགས་ང་ཚོས་ད་ལྟ་སེམས་སྡེ་གི་སེམས་ཟེར་དེ་ཡ་དེ། ཁོ་ཡེ་ཤེས་ཀྱི་ངོས་འཛིན་བསྡད་དགོས་རེད་བ། ངས་བྱས་ན་ཕལ་ཆེར་དེ་འདྲའི་གི་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་ས་རེད། འོ་ད་དེ་ཚོ་གི་བྱས་དུས་ང་རང་ཚོ་སྤྱིར་བཏང་རང་བཟོ་པ་ཁོང་རིགས་ཀྱི་གཞུང་ནང་ལས་དཔེར་ན་སྐད་ཆ་བཤད་དགོས་དུས་བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་འཕགས་པའི་ཡུལ་ལ་ཟེར་ན་འདྲ་མི་འདུག་ད་དངོས་གནས་སུ་གཅིག་གིས་མ་ཤེས་མཁན་ཐུན་མོང་མ་ཡིན་པ་གཅིག་ག་རེ་ཡོད་རེད་ཟེར་ཏེ། དཔེར་ན་ངེས་དོན་ཟེར་བྱས། དེ་ངེས་དོན་ལ་ཡང་ངེས་དོན་དང་ངེས་དོན་འབའ་ཞིག་པ་ཟེར་བྱེད་ཀྱི་འདུག་བ། བྱས་ཙང་དེ་འདྲའི་བྱས་ནས་ཅིག་མཚོན་སྒྲ་འདྲ་པོ་ཡིན་ན་ཁོ་རང་དཀར་ནག་མང་པོ་ཞེ་པོ་ཅིག་རེད་མ་གཏོགས་དཀར་པོ་དང་ནག་པོ་གཉིས་ཀྱི་ཐོག་ལ་ཁ་ཚང་མི་ཆོད་དགོས་དུས་སྐབས་སུ་ལས། ད་ ངས་ཁྱེད་ལ་ད་གིན་ལན་ཞུ་སྟངས་དེ་ལ་བསམ་བློ་གཏོང་སོང་བ་ཡིན་ན། ད་དོན་དག་རྡོག་རྡོག་ག་རེ་ཟེར་ན་རྟེན་འབྱུང་གཏན་ལ་ཕབ་རེད་པས་ཟེར་ནས་ལབ་དགོས་དུས་སྐབས་སུ་ལ། ད་སངས་རྒྱས་ཀྱི་ས་ཆེན་པོ་ལྟ་དུ་བྱས་ན་དངོས་གནས་དྲང་གནས་རེད། ད་ཡོད་དགོས་རྒྱུ་ཅི་གང་ཡོད་མ་རེད། གཅིག་ཆོས་གཅིག་གི་དེ་འདྲས་རེད། སྤྱིར་བཏང་རང་བཟོ་བ་ཁོང་རིགས་ཀྱི་བསམ་བློ་གཏོང་ན། མ་དག་པའི་སྣང་བ་ཇི་ཙམ་མཚན་མ་འཛིན་པ་དེ་ཙམ་གྱིས་མར་དམའ་རུ་དམའ་རུ་དམའ་རུ། དག་པའི་སྣང་བ་ཇི་ཙམ་ཡར་མཐོ་རུ་འོང་བ་དེ་ཡར་གྲུབ་མཐའ་མཐོ་རུ་ཟིན་གཅིག་བྱས། འགྲོ་ས་ལམ་ཁ་གཅིག་བྱས། ཨེ་ནས་རྫས་གྲུབ་ཀྱི་ཆོས་ག་ཚད་མང་པོ་ཁས་ལེན་པ་དེ་གང་ཚེ་མར་དམའ་རུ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 ་བྱས་ནས། རྫས་བཏགས་ཡོད་ཀྱི་ཆོས་ག་ཚད་ཁས་ལེན་པ་ཡར་ག་ཚད་བྱས་ནས་མཐའ་འཁོར་རྫས་གྲུབ་ཀྱི་ཆོས་ཐམས་ཅད་གྲུབ་སྣང་གཅིག་བྱས་རེད་བ། དེ་ནས་བདེན་པ་གཉིས་ཀྱི་རྣམ་གཞག་དེ་ལ་ཚད་འཛིན་ག་ཚད་ཆེ་བ་དེ་མར་དམའ་རུ་དམའ་རུ་བྱས་ནས། བདེན་པ་དབྱེར་མེད་ཀྱི་རྣམ་གཞག་དེ་ལ་ཡར་མཐོ་རུ་མཐོ་རུ་བྱས་ནས། ཁོ་ལེ་བ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ག་ནི་གཏན་ལ་ཕབ་འགྲོ་གི་འདུག་བ་ལ། ལགས་སོ། དེ་ནས་ཁོང་རིགས་ཀྱིས་ག་དུས་ཡིན་ན་གསུངས་འདུག་བ། སྦྲུལ་ནག་པོ་གི་སྟོང་ཐུན་དེ་ཚོ་ནང་ལོགས་ལ། གྲུབ་མཐའ་མཐོ་དམན་དེ་ག་འདྲས་བྱས་ནས་ཤོར་སོང་རེད་ཟེར་དགོས་དུས། དངོས་པོ་ལ་མཚན་མ་འཛིན་པའི་ཆེ་ཆུང་གི་སྒོ་ནས་དེ་ནི་ཐེག་པ་རིམ་པ་དགུ་གྲུབ་མཐའི་ཤན་འབྱེད་བྱེད་ཀྱི་རེད་བ། དཔེར་ན། ཆུ་ནང་ལ་སྦྲུལ་ནག་པོ་སྣང་བའི་གཟུགས་བརྙན་ལ་བརྟེན་ནས་ཁ་ཤས་ཀྱིས་སྦྲུལ་རེད་སྙམ་པ་དེ་ནི་མར་དམའ་རུ་གཏོང་། ཁ་ཤས་ཀྱིས་གཟུགས་བརྙན་ཙམ་ཤེས་པ་དེ་ཏོག་ཙམ་ཡར་མཐོ་རུ་གཏོང་། ཡིན་ན་ཡང་གཟུགས་བརྙན་ཡིན་ནའང་ད་རུང་དེ་ལ་ཅིག་གཉེན་པོ་འདྲ་བོ་བསྟེན་ཡ་དེ་ཚོ་ཏོག་ཙམ་དམའ་རུ་གཏོང་། དེ་ལས་མི་གཡོ་མི་རྩོལ་མི་བསྐྱོད་ཅིག་བག་ཚ་ཙམ་ཡང་རྩ་བ་ཉིད་ནས་མེད་སོང་ངེས་དེ་ལ་ཅིག་དེ་རེད་བ། དེ་ནི། སྤྱིར་བཏང་མཁན་ཆེན་འཇིགས་མེད་ཕུན་ཚོགས་དེ་ཚོ་གིས། ད་ལྟ་ཁྱེད་ཀྱིས་མཇལ་མྱོང་ཡོད་རྒྱུ་རེད། ཞལ་ཐང་དེ་ཚོ་ནང་ལ། ཤེས་བཞིན་ཆེན་པོ་སྣོད་ཀྱིས་ཟིན་པ་དང་། བཏང་སྙོམས་ཆེན་པོའི་ངང་དུ་འདུག་པ་ལ། རྫོགས་པ་ཆེན་པོའི་རྒྱུད་ལུང་མན་ངག་ཐམས་ཅད་གནད་འདུས་པ་ཡིན་ཟེར་ནས་སྡོམ་ཚིག་དེ་འདྲས་གནང་སོང་བ། བྱས་ཙང་རང་བཟོ་བ་གིས་སྐད་ཆ་བཤད་དགོས་དུས་རྫོགས་པ་ཆེན་པོ་གི་གནད་དེ་གཏན་ལ་ཕབ་དགོས་དུས་སྐབས་སུ་ལ། རྐྱེན་བྱང་གི་མིང་ལ་སྦྱར་ནས་སྤང་བླང་ཐམས་ཅད་བསལ་བཞག་ཐམས་ཅད་དང་བྲལ་བ། ང་ཚོ་རྒྱ་གར་འཕགས་པའི་ཡུལ་ལུང་པའི་སྐད་གྲགས་ཆེན་པོ་ཅིག་ཡོད་རེད་བ། འདི་ལས་བསལ་བཞག་ཅི་ཡང་མེད། བཞག་པར་བྱ་བ་ཉུང་ཟད་མེད། ཡང་དག་ཉིད་ལས་ཡང་དག་ལྟ་ཟེར་དེ་ཡང་དེ་ངོ་མ་གཏན་འབེབས་ཀྱི་བཟོ་དགོས་དུས་སྐབས་སུ་ལ། རྫོགས་པ་ཆེན་པོའི་གི་ལུགས་ལ་ཤེས་བཞིན་ཆེན་པོ་སྣོད་ཀྱིས་ཟིན་གསུང་རྒྱུ་རྒྱུ་མཚན་རེད་ཟེར་གི་འདུག་ད་ཤེས་བཞིན་ཆེན་པོ་ཟེར་དགོས་དུས། དཔེར་ན། ཁོ་ཤེས་བཞིན་ཙམ་ལས་རེ་བ་བྱེད་དགོས་ངེས་དེ་ཚོ་དེ་དཔེར་ན་ཆུ་ཕོར་པ་གང་འདྲ་བོ་ཅིག་ལ་བསམ་བློ་གཏོང་། ཨ་ནི། ད་ཆུ་ཕོར་པ་གང་ནང་ནས་ཏོག་ཙམ་ཅིག་འགུལ་སྐྱོད་གཏོང་སོང་ན་ཕྱི་ལོགས་ལ་བུད་འགྲོ་གི་རེད་བ། ཤེས་བཞིན་ཆེན་པོ་བཤད་དགོས་དུས་སྐབས་སུ་མཐའ་ཡི་རྒྱ་མཚོ་ནང་གི་སྟོང་གསུམ་གྱི་སྟོང་ཆེན་པོ། དཔེར་ན་འཛམ་གླིང་སྒོར་སྒོར་འདི་འདྲ་བོ་ཅིག་ཕོར་གཅིག་འདྲ་བོ་ཅིག་རེད་བསྡད་ཡོད་ན་འདི་ནང་ཕྱི་ལོགས་ཤོར་འགྲོ་ས་ཅི་མེད་ར་རྒྱ་ཆེ་དྲགས། བྱས་ཙང་དེ་འདྲའི་བྱས་ཏེ་བསལ་བཞག་སྤང་བླང་དང་ཐམས་ཅད་དང་བྲལ་བ། བདག་ཉིད་ཐོགས་པ་མེད་པ། དེ་ནས་རྩོལ་བྲལ་བདེ་བའི་ལམ། རྩོལ་བྲལ་དང་རྩོལ་བྲལ་ཟེར་གི་འདུག་བ། ད་རྩོལ་བྲལ་ཟེར་དགོས་དུས་ཨོ་ཅིག་ཤི་ཚར་རྒྱུ་འདྲ་བོ་དང་རག་གཟིགས་སུ་འགྱོ། འགོག་པ་ལ་སྙོམས་པར་ཞུགས་སུ་འགྱོ་སོགས་འདྲ་བོ། ཨོ་ད་དེ་འདྲའི་སྐད་ཆ་བཤད་ན་ནི་ཡང་སྐད་ཆ་ཁ་ཁ་རེད་དེ། ཡིན་ནའང་ཁོ་ཀ་དག་ཟེར་ན་ཡང་མི་འདུག་ཁོ་ཆོས་ཉིད་དོན། ཆོས་ཉིད་ཀྱི་བཤད་ན་ད་དེ་འདྲའི་འདྲ་བོ་ཅིག་རེད་འདུག་ཟེར་ནས་ཅིག་དེ་ཞུ་ཡ་ཡིན། ལགས་སོ། ད་ལྟའི་སྤྱི་བཏང་གི་དེ་འདྲ་ཞིག་རེད་འདུག་བསམ་གྱི་འདུག་ངས་ཡང་ད་ང་རང་གིས་ད་ལྟ་དཔེར་ན་སྣང་བ་ལྷར་སྒྲུབ་ཟེར་བ་དེ་འདྲ་བོ་ཞིག་ཡིན་ན། སྤྱི་བཏང་གི་ད་ལྟ་ཁྱེད་ཀྱི་དཔེར་ན་དཔལ་རོང་ཟོམ་པའི་དབུ་མ་དང་ངེས་དོན་གྱི་མཐར་ཐུག་ངེས་དོན་དང་ངེས་དོན་མཐར་ཐུག་གི་དགོངས་པ་གཉིས་སུ་ཕྱེ་ཟེར་བ་དེ་འདྲ་བོ་ཡིན་ན། དཔེར་ན་རྒྱ་ནག་གི་ད་ལྟ་དེ་གི་རྟགས་མདོ་གི་ནང་འདྲ་བོ་ཞིག་ཡིན་ན། ཁོ་རང་གི་མདོ་སྡེ་པདྨ་དཀར་པོ་གི་ནང་ལ་དག་པ་གི་རིམ་པ་རྣམ་པ་བཞི་ཙམ་ཞིག་ཡོང་གི་ཡོད། དག་པ་བཞི་ཟེར་བ་ཞིག་དེ་ཡང་བཀའ་ཐ་མ་ངེས་དོན་ལ་བཞག་དེ་འདྲའི་སྐད་ཆ་རེད་མི་འདུག་དེ་གི་ནང་ལ་དེ་གི་ཐེག་པ་མཆོག་ཟེར་བ་ཞིག་ད་མཐར་ཐུག་ཐེག་གསུམ་དུ་འདོད་པའི་རིགས་པ་ལ་སོགས་པ་དང་འབྲེལ་ནས་ཡོང་གི་འདུག་ཕལ་ཆེར་དེ་མདོ་སྡེ་པདྨ་དཀར་པོ་གི་ནང་གི་བ་ལང་དཀར་པོའི་ཤིང་རྟ་ཟེར་ནས། བ་ལང་གི་ཤིང་རྟ་དང་བ་ལང་དཀར་པོ་གི་ཤིང་རྟ་ཟེར། ད་ཁྱུ་མཆོག་སྟོབས་ཤུགས་ཆེ་ཤོས་ཀྱི་དམིགས་བསལ་གྱི་བ་ལང་གིས་བགྲོད་པའི་ཤིང་རྟ་དེ་གི་དཔེ་བཞག་ནས། དེ་གི་ངེས་དོན་མཐར་ཐུག་པ་དེ་ལ་དེ་གི་ཐེག་པ་སྒྲ་སྦྱར་གི་འདུག་ང་ཚོ་ཡིན་ན་སྤྱིར་བཏང་གི་སྐོར་ཐེག་ཆེན་ཡིན་པ་ཙམ་མ་ཡིན་པར་ཐེག་པ་གི་སྒྲ་སྦྱར་གི་འདུག་བ། དེ་ནང་བཞིན་ཅིག་ད་ལྟ་ཁྱེད་ཀྱིས་གསུངས་དུས། སྤྱིར་བཏང་གི་དཔལ་རོང་ཟོམ་པ་ཆེན་པོ་གི་མཐར་ཐུག་གི་ད་གི་རབ་ཏུ་མི་གནས་པའི་དབུ་མ་གི་ཐོག་ནས་ཡང་མཐར་ཐུག་གི་དེ་འདྲའི་གི་དགོངས་པ་ཅིག་ཡར་རྫོགས་ཆེན་དང་སྔགས་ནང་པ་ལ་སོགས་པ་དང་ཡར་མཐུད་རྒྱབ་ཐུབ་ཡག་གི་དེ་འདྲའི་གི་སྤྱིར་བཏང་གི་ང་ཚོ་གི་ཐེག་ཆེན་གི་བཤད་སྒྲུབ་ད་ཅིག་ཡོངས་ཁྱབ་དེ་ལས་བརྒལ་ནས་ཅིག་དམིགས་བསལ་གི་ཐུན་མོང་མ་ཡིན་པའི་ཁོ་རང་ཅིག་དེང་སང་བཤད་སྟངས་ན་ཅིག་མན་ངག་གི་ལུགས་ནང་བཞིན་ཅིག་དེ་འདྲའི་ཐུན་མོང་མ་ཡིན་པ་ཅིག་གསུང་གི་འདུག་གསུང་བ། ད་དེ་ཡང་ཁྱེད་ཀྱི་གཟིགས་ཚུལ་དེ་ལ་ང་རང་གི་བསམ་བློ་བཏང་ན་འོ་ད་དེ་འདྲ་ཡིན་གྱི་རེད་བསམ་པ་དེ་འདྲ་འདུག་ད་ཡིན་ན་ཡང་ང་ད་དུང་དྲི་བ་གཅིག་དེ་ག་འདྲ་འདུག་ཟེར་ན། དཔེར་ན། དཔལ་རོང་ཟོམ་ཆེན་པོ་གི་ཐ་སྙད་དག་གཟིགས་ཀྱི་ཚད་མ། ད་ལྟའི་ཐ་སྙད་དེ་ག་རང་འཇམ་མགོན་མ་ཕམ་གྱིས་སྦྱར་བ་ནང་བཞིན་སྦྱར་ཡོད་མེད་ལ་མ་ལྟོས་པར། དག་གཟིགས་ཀྱི་ཚད་མ་ཞིག་གསུང་གི་ཡོད་རེད་བསམ་གོ་ངས། དེ་ག་རེ་གསུང་གི་ཡོད་རེད་བསམ་ན། དཔེར་ན། ད། དམྱལ་བ་པ་རྣམས་ཀྱིས་དཔེར་ན་ཆུ་ལ་ད་ཁྲོ་ཆུ་ཁོལ་མ་ལྟ་བུ་ཞིག་ལ་མཐོང་གི་ཡོད་པའི་དབང་དུ་བཏང་ན། ཡི་དྭགས་པ་རྣམས་ཀྱི་མཐོང་སྣང་དང་། མི་དང་དཀྱུས་མ་རྣམས་ཀྱི་མཐོང་སྣང་དང་། ལྷ་རྣམས་ཀྱི་མཐོང་སྣང་དེ་ཚོ་དག་གཟིགས་ཟེར་ན་འདྲ། ད་མཐོང་བ་ཡང་དག་པ་ཟེར་བ་འདྲ་བོ་ཞིག་ཆགས་འདུག་པ། དོན་དག་དེ་མཐོང་བ་བདེན་པ་རྣམ་པར་དག་པ་སྐྱོན་མེད་པ་དེའི་ཆ་ནས་གསུང་གི་ཡོད། དེ་གི་དེ་སྐྱོན་མེད་པ་ཡིན་ན་ཡང་། དེ་སྐྱོན་མེད་པ་དེ་རྟོག་བཅས་ཀྱི་དེ་གི་མཐོང་བ་ཡང་དག་པའམ་མཐོང་བ་སྐྱོན་མེད་པའམ། དེ་གི་དེ་བདེན་པ་གནས་ལུགས་ཀྱི་དེ་བརྟག་པའི་ཚུགས་པ་ཞིག་ཡིན་པ་བྱས། ད་ག་ལེ་ག་ལེ་མཐར་ཐུག་ལ་ད་ལྟ་འདི་གི་རྦད་དེ་ཁོ་རང་སངས་རྒྱས་ཀྱི་ས་ལ་སླེབས་ནས་གཉིས་སྣང་མཐའ་དག་ནུབ་སྟེ། གཉིས་སྣང་ད་ཡོངས་སུ་མཐུན་པ་ཟེར་བ་ཅིག་མི་ཕམ་རིན་པོ་ཆེས་གསུངས་ཡོད་པ། གཉིས་སྣང་ཡོངས་སུ་མཐུན་པར་གྱུར་པའི་སྐབས་སུ་དེ་ཁོ་རང་ལྟོས་མེད་ཀྱི་བདེན་པ། དེ་འདྲའི་འདྲ་བོ་ཅིག་གསུང་དགོས་ཀྱི་མེད་འགྲོ་བསམ་གྱི་འདུག་ངས། གང་ཟེར་ན། མི་ཕམ་ད་ལྟ་ཁྱེད་གསུངས་པ་ལྟར་དེ་རེད། དེ་གི་ཡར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 ་ཡོང་དེ་གི་མཐའ་མའི་སླེབས་ས་དེ་ཡང་རྟོག་བཅས་ཅིག་ཡིན་པ་ཡིན་ན། དེ་ལྟ་བུ་ཅིག་སྒྲུབ་པ་དེ་གང་སངས་རྒྱས་ཀྱི་ས་དེ་ཡང་ཁོ་རང་ཅིག་དེ་གི་ཡིད་བརྟན་དུ་མི་རུང་བ་ཞིག་དང་ནི། ཅིག་འདུས་བྱས་ཀྱི་ཆོས་ཅན་ཅིག་དང་། ཁོ་རང་དེ་ལྟ་བུ་གཉིས་སུ་འཛིན་པའི་སྣང་བ་ཞིག་དང་། དེ་ལྟ་བུ་ཡི་ཆགས་འགྲོ་ཡ་གི་ཉེན་ཁ་ཡོད་ས་རེད་བསམ། དེ་འདྲ་ཡིན་ན་ཁྱེད་རང་གི་དགོངས་ན་དེ་གི་དེ་དག་པའི་གཟིགས་པ་མཐར་ཐུག་པ་དེ་དངོས་གནས་ཀྱི་དེ་གི་རོང་ཟོམ་གྱི་ལུགས་ལ་ཡང་མི་ཕམ་རིན་པོ་ཆེས་གསུངས་པ་ནང་བཞིན། ཁོ་རང་ཅིག་འདུས་མ་བྱས་ཀྱང་ལྷུན་གྱིས་གྲུབ་ཟེར་བ་ནང་བཞིན། ཡུལ་དང་ཡུལ་ཅན་མཐའ་དག་རོ་གཅིག་ཏུ་གྱུར་ནས་དེ་ལྟ་བུའི་ད་རྣམ་མཁྱེན་འདུས་མ་བྱས་ཟེར་བ་ཞིག་གསུངས་པ་ཡོད་པ། དེ་འདྲ་བ་ཞིག་གི་ཐོག་ལ་ཡར་འགྲོ་ཐུབ་ཀྱི་རེད་པས། རོང་ཟོམ་གྱི་དེ་སྣང་བ་ལ་ངས་བྱས་ན་འགྲོ་གི་སོང་། སངས་རྒྱས་ཀྱི་ས་ཆེན་པོ་དེ་འདྲ་མ་བཞག་རེད་པ། ངས་བྱས་ན་ད་ལྟ་རོང་ཟོམ་པ་གིས། སངས་རྒྱས་ཀྱི་ས་ཆེན་པོ་དངོས་བསྟན་གྱི་ད་དེ་མི་དོ་བ་བྱས། དེ་རིགས་ཀྱི་གསུང་བ་ནང་བཞིན་དུ་བྱས་ནས། ད་ལྟ་ད་དག་གཟིགས་ཚད་མ་ཟེར་ནས་མིང་མ་བཏགས་ན་ཚད་མ་འཇོག་ན་ཡང་། ད་བྱས་ཙང་ད་ལྟ་འདི་འདྲའི་སྣང་ཚུལ་དཔེ་མང་པོ་ཞིག་བཤད་ནས། དེ་ནི་མ་དག་པའོ། མ་དག་པའི་སྣང་བའོ་ཟེར། འཁྲུལ་པའོ། འཁྲུལ་པའི་སྣང་བའོ། མ་འཁྲུལ་པའོ། མ་འཁྲུལ་པའི་སྣང་བའོ་ཟེར་ནས་ཡར་ཡར་ལ་སླེབས་དགོས་དུས། སྣང་བ་འདི་ཚོ་ལ་ཁོང་རིགས་ཀྱི་ཁྱད་པར་ཅིག་རྒྱག་གི་འདུག་ད་ལྟ་ལྟ་བའི་རྗེས་འཇུག་ནང་། ལགས་སོ། སྣང་བ་འདི་ཚོ་ལ། དེ་འདྲ་མ་འཁྲུལ་པའི་སྣང་བ་དེ་གིས་འཁྲུལ་པའི་སྣང་བ་དེ་ལ་གཉེན་པོ་བྱེད་ཐུབ་ཀྱི་རེད། ཡིན་ན་ཡང་འཁྲུལ་མ་འཁྲུལ་ཟེར་དེ་ཡ་དེ་ལྟོས་འཇོག་སྒོ་ནས་བཞག་དགོས་པ་རེད་མ་གཏོགས། སྣང་བ་ཡིན་ཚད་ཚད་ཁོ་རང་མཐར་ཐུག་ལ་མ་འཁྲུལ་པ། ངས་བྱས་ན་སྣང་བ་ལྷ་སྒྲུབ་གཞི་ལ་འཇོག་པ་ཡིན་ན། སྣང་བ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་དགོས་རེད་དྲན་དགོས་རེད། གཅིག་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྣང་བ་ལྷ་སྒྲུབ་ཆེན་པོ་ནང་ལ་བག་ཆགས་ལྔ་ལྡན་པ་ཤེས་དགོས་པ། བདག་ཏུ་ལྟ་བའི་བག་ཆགས་དང་། འཛིན་པ་གཉིས་ཀྱི་བག་ཆགས་དང་། དཀར་པོ་ལས་ཀྱི་བག་ཆགས་ཟེར། བྱས་ཙང་། ངས་དེའི་ནང་གཅིག་ཅིག་དྲན་དེ་གི་ཁྱེད་ལ་སྐུ་རྩེད་བྱས་ནས་ཞུས་པ་ཡིན་ན། དངོས་གནས་དྲང་གནས་ཀྱི་དགེ་འདུན་ཆོས་འཕེལ་གྱིས་ཡང་ད་ལྟ་འཁོར་བའི་སེམས་ཅན་འདི་ཚོ་དེ་ནས་ཡོད་པ་ལ་བདེན་འཛིན་བྱས་ནས་འཁོར་བ་ལ་འཁྱམས་དགོས་རྒྱུ་མ་རེད་ད། མེད་པ་ལ་ཡིད་མ་ཆེས་ནས་འཁོར་བ་ལ་འཁྱམས་དགོས་རྒྱུ་རེད་ཟེར་ནས་གསུངས་པ་རེད་པ། ལགས་སོ། གསུངས་པ་ནང་བཞིན་དུ་བྱས་ནས། ད་ལྟ་ང་རང་ཚོ་གི་གནས་ལུགས་མཐར་ཐུག་ལ་གཅིག་ཡོད་མ་རེད་ཟེར་ནས་ལབ་དགོས་དུས། ལྷམ་ནག་པོ་དགུ་ཟ་ཡ་གི་རྒྱུ་མཚན་གཅིག་ག་རེ་རེད་འདུག་ལབ་ན། ད་ང་འདྲ་བོ་གི་མི་ཕལ་པ། མི་ཐ་མལ་པ། སྒྲིབ་པ་གཉིས་ཀྱི་ལྷད་ཞུགས་བསྡད་མཁན་དེ་ཚོ་ནི་ཁོ་མ་དག་པ་སྣང་བསྡད་དགོས་རེད། ད་མེད་རེད་ཟེར་ནས་སུ་གཅིག་ཡིད་ཆེས་དགོས་མ་རེད། ལགས་སོ། དེ་བྱས་ཙང་སྣང་བྱེད་ཀྱི་རྒྱུ་ཚང་ཚར་རེད། རོང་ཟོམ་པ་གིས་རྒྱུ་དང་རྐྱེན་ཚོགས་པ་ཡིན་ན་ནི། དེ་ནི་སུ་གིས་ཡང་འགོག་ཐུབ་ཀྱི་མ་རེད་ཟེར་ནས། ངོ་མ་ཕ་གི་དེ་ལ་ཡོད་རེད་དང་མ་རེད་ཟེར་ནས་ལན་སྤྲད་དགོས་དུས། ད་ལྟ་ཐེག་ཆེན་ཚུལ་འཇུག་སྐབས་གཉིས་པ་དེ་ནང་ལ་བཤད་ཀྱི་འདུག་བ། ཁྱོད་རང་ཚོ་ནང་བཞིན་དེ་བྱས་ནས། ཅིག་འབྲས་བུ་ཅིག་འབྱུང་ཚར་དུས་སྐབས་སུ་ནི་རྩ་བ་ཉིད་ནས་ལྡོག་གི་མ་རེད་ཟེར་ནས་ག་ན་བཤད་འདུག་ཟེར། རྒྱུ་ལ་འགོག་པ་གང་ཡིན་པ། དེ་རྒྱུ་དེ་བཞིན་གཤེགས་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོ་ངོ་མ་དེ་རེད་ཟེར་ནས་ཕ་གི་ལེགས་སྦྱར་དང་བཅས་པ་བཀོད་ནས་ལན་འགྲེལ་བཤད་རྒྱག་གི་འདུག་བ། དེ་དུས་ད་དེ་རེད། ད་དེ་ནས་ཡང་རིམ་པ་གཅིག་གནས་ཚད་རིམ་པ་གཉིས་སྤར་དགོས་དུས། ད་སྒོམ་བྱེད་བསྡད་མཁན་མི། བླ་མའི་གདམས་ངག་སེམས་ལ་ཤར་བསྡད་མཁན་དེ་ཚོ་གིས་ཡོད་རེད་ལབ། མེད་རེད་ཟེར་ན་སྐད་དུ་ན་ཡོད་མེད་རེད་ཟེར་གི་མ་རེད། ག་རེ་ཟེར་ན་ཁོ་ཚོ་གིས་སྒོམ་དགོས་དུས་སྐབས་སུ་ལ། ད་རུང་ཡོད་ན་ཡོད་སྟངས་ག་རེ་ཟེར་ན། སྣང་སྲིད་ཐམས་ཅད་ལྷ་དང་བླ་མ་ཤར་བསྡད་ཡོད་རེད་ཟེར་གི་ཡོད་རེད་བ། བྱས་ཙང་ཁོང་རྣམ་པ་ཚོ་སློབ་ལམ་པ་ལ་བསམ་བློ་གཏོང་ན་མེད་རེད་ཟེར་ནས་ཁས་མི་ལེན་ཏེ། སློབ་ལམ་གྱི་དག་པའི་ནང་ད་ལྟ་རོང་ཟོམ་པ་བཤད་བཞག་པའི་དཀར་པོ་ལས་ཀྱི་བག་ཆགས་ལ་བརྟེན་ནས་སྐུ་དང་ཡེ་ཤེས། ཞིང་ཁམས་ སངས་རྒྱས་སྣང་དགོས་རེད། བྱང་ཆུབ་སེམས་དཔའ་སྣང་དགོས་རེད། འགྲོ་དོན་མཛད་པ་སྣང་དགོས་རེད། ད་འདི་ནི་མེད་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད། ཡིན་ན་ཡང་དེ་ལྟར་ན་ཡང་། ངོ་མ་ད་གནས་ལུགས་མཐར་ཐུག་ལ་འགྲོ་ས་དཔེ་མང་པོ་ཡོད་རེད་ཟེར་ནས་ངས་ད་ཅི་ཡོད་ས་རེད་ཟེར་ནས་ཞུས་ཡིན་པ། ཡིན་ན་ཡང་ད་ཁོ་ཚུར་དྲི་བ་བཀོད་སོང་ན་གནས་ལུགས་གཅིག་རེད་མ་གཏོགས་གཉིས་ཡོད་རེད་པས་ཟེར་ནས་ལབ་དགོས་ན་དེ་སྐད་ཆ་ཁ་ཁ་རེད། ཡང་དེ་ཁོ་དོན་ཐོག་ལ་ཡོད་མེད་རེད། ཡིན་ན་བཤད་སྟངས་ཀྱི་སྒོ་ནས། ད་ད་ལྟ་གནས་ལུགས་གཅིག་ལ་དེ་རང་བཟོ་བ་གི་གནས་ལུགས། ད་རྒན་ལགས་ཀྱིས་འདི་ལབ་དགོས་རེད། རྣམ་གྲོལ་རིག་པ་དང་གནས་ལུགས་རིག་པ་དང་སྣང་སྲིད་རིག་པ་དང་ཚད་མ་རིག་པ་ཟེར་ནས་རིག་པ་དཔེ་མང་པོ་ཕྱེ་འགྲོ་གི། ད་རང་བཟོ་བ་གི་རྣམ་གྲོལ་རིག་པ་ནང་བཞིན་བྱས་ནས་རྣམ་པར་གྲོལ་བའི་གི་རིག་པ་དེ་ནང་བཞིན་བྱས་ནས་གནས་ལུགས་རིག་པ་ངོ་མ་ཁ་ལ་གནས་ལུགས་ཁོ་རང་ཁ་ལ་སླེབས་འགྲོ་དུས། ངས་བྱས་ན་དག་པའི་སྣང་བ་ཡོད་མ་རེད་དྲན་གྱི་ཡོད་རེད། ག་རེ་ཟེར་ན། དཀར་པོ་ལས་ཀྱི་བག་ཆགས་ལས། ཁོང་རིག་རང་གིས་གསལ་པོ་ཅིག་ག་རེ་གསུངས་ཡོད་ཟེར་ན། སྣང་བ་ལྷ་སྒྲུབ་ཆེན་མོ་ནང་ལ། དེ་ནས་བག་ཆགས་ཡོངས་སུ་ཟད་པ་ལ་ནི། བག་ཆགས་ཡོངས་སུ་ཟད་པ་ནི་ཡང་དག་པའི་ཡོངས་སུ་དག་པའི་སྤྱོད་ཡུལ་སྣང་བ་མ་ཡིན་ནོ་ཟེར་ནས་གསུངས་ཀྱི་རེད་བ། མ་དག་པའི་སྤྱོད་ཡུལ་དང་ག་ལ་ག་ལ། བྱས་ཙང་དེ་བྱས་ཏེ་རང་བཟོ་བའི་གི་ལུགས་ལ། ཁྱེད་རིག་གསུངས་པ་ནང་བཞིན་གྱི་དག་གཟིགས་ཚད་མ་གི་རྣམ་གཞག་ཡོད་རེད། རེད་དེ་ཡིན་ན་གནས་ལུགས་མཐར་ཐུག་ལ་སངས་རྒྱས་ཀྱི་ས་ལ་ད་དག་གཟིགས་ཚད་མ་ཟེར་ཡ་ཅིག་དཀའ་ལས་ཁག་པོ་ཅིག་རེད། དག་གཟིགས་ཚད་མ་ཡོད་དགོས་སོང་བ་ཡིན་ན་དེ་གི་གཟིགས་བྱ་གི་ཡུལ་དག་པ་ཅིག་གྲུབ་དགོས་པ་གང་ཞིག་ཡུལ་ཅན་གྲུབ་དགོས་ཏེ་དེ་འདྲས་སེ་ཡུལ་དང་ཡུལ་ཅན་མི་འགྲུབ་རེད། བྱས་ཏེ་ག་རེ་ཟེར་ན་གནད་འགག་གཙོ་བོ་དེ་བག་ཆགས་མ་ལུས་པ་ཟད་པ་བག་ཆགས་མ་ལུས་པ་ཟད་པའི་གང་ཟག་ཡིན་པའི་ཕྱིར་ཟེར། འོ་དེ་རེད་ད། དེ་ནས་ད་དངོས་གནས་འདི་བྱས་ན། ད་ང་ལ་ཡང་བསྐྱར་ཚུར་དྲི་བ་འདྲ་བོ་ཅིག་སླེབས་ན་ཡ་ད། སོ་སྐྱེ་གི་ནི་མ་དག་པའི་སྣང་བ་ལ་བརྟེན་ནས་སྣང་བཞིན་དུ་ཁོ་སོ་སོ་གི་སྣང་བསྡད་རྒྱུ་དེ་སོ་སོ་ཡིད་ཆེས་བྱེད་ཀྱི་རེད་བ་ཡ། སོ་སོ་ལས་དེ་དགེ་འདུན་ཆོས་འཕེལ་བཤད་པ་ནང་བཞིན་དེ་རེད། ཁོ། མྱོང་བ་མངོན་སུམ་ལགས་པས་མེད་དམ་སྙམ་ཟེར་བ། མ་རེད་ད། མིག་གིས་མངོན་སུམ་མཐོང་བ་དང་ཡིད་ཀྱིས་མེད་པ་ཐག་ཆོད་ཟེར་གྱི་འདུག་བ། བྱས་ཙང་དེ་ནང་བཞིན་རེད་ད། གལ་སྲིད་སངས་རྒྱས་ཀྱི་ས་ལ་ཡོད་པ་ཅིག་སླེབས་སོང་བ་ཡིན་ན་དེ་ནི་དངོས་གནས་དགེ་འདུན་ཆོས་འཕེལ་གྱི་ཕྱག་ལས་བྱེད་རྒྱག་ཡ་དེ་ཕལ་ཆེར་སླེབས་ས་རེད་དྲན་དགོས་རེད་ངས། དཔེར་ན་སྒྱུ་མའི་ཐང་སྟོང་ཞིག་པའི་གྲོང་ཁྱེར་ནས། མིག་འཕྲུལ་ནོར་བུའི་ཕུང་པོ་ལྷ་ཡུལ་ཉིད་ཟེར་གྱི་འདུག་བ། རང་བཟོ་བ་ཁོང་རིག་གི་གོང་ག་འདྲས་བསྒྲིགས་རེད་ཟེར་ན། སྐྱེ་མེད་དུ་རྟོགས་པ་གཅིག་མ་རེད་ད། གང་ཟག་གི་བདག་མེད་རྟོགས་པ་གཅིག་བྱས། དེ་ནས། སྐྱེ་མེད་དུ་རྟོགས་པ་གཉིས་བྱས། དེ་ནས་སྟོང་ཉིད་རྟོགས་པ་མ་རེད་ད། གང་ཟག་གི་བདག་མེད་རྟོགས་པ་གཅིག་བྱས། སྟོང་ཉིད་རྟོགས་པ་དང་གཉིས་བྱས། སྐྱེ་མེད་རྟོགས་པ་དང་གསུམ་བྱས། དེ་ནས་གཉིས་མེད་རྟོགས་པ་དང་། དེ་ནས་འདི་ག་རེ་ཟེར་གོ། ད་ལྟ་བདེན་པ་དབྱེར་མེད་རྟོགས་པ། ད་ཁྱེད་རིག་གི་བསམ་བློ་གཏོང་དང་། གང་ཟག་གི་བདག་མེད་རྟོགས་པ་ནང་ལ་ཉན་རང་གཉིས་ཚུད་ཡོད་རེད། སྟོང་ཉིད་རྟོགས་པ་གཉིས་ལས་སེམས་ཙམ་པ་ཚུད་ཡོད་རེད། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གཉིས་ཚུད་ཡོད་རེད་མ་གཏོགས་སྐྱེ་མེད་རྟོགས་པ་ནང་ལ་ཚུད་མ་རེད། ད་སེམས་ཙམ་པ་དེ་སྐྱེ་མེད་རྟོགས་པ་ནང་ལ་ཚུད་མ་རེད། ཁོ་གཞན་ཞིག་ཁས་ལེན་གྱི་རེད་ཟེར་གྱི་འདུག་བ། འོ་ཡ། ད་དབུ་མ་རང་རྒྱུད་པ་དེ་དོན་དམ་པ་ལ་སྐྱེ་མེད་དུ་རྟོགས་པ་ཚུད་ཡོད་རེད། ཡིན་ན་གཉིས་མེད་རྟོགས་པ་ཚུད་ཡོད་མ་གཉིས་སུ་དེ་ཚོ་གྲས་ནས་རེ་རེ་ནང་ལ་ཡ་གོ་རིམ་འདྲ་པོ་བྱས་ནས་ཡ་ཚུད་ཁ་ཤས་གྲུབ་མཐའ་ཁ་ཤས་དེ་ནི་ཚུད་གི་མ་རེད་ཟེར་ནས་མཐར་ཐུག་བདེན་པ་དབྱེར་མེད་པ་རྟོགས་ངེས་དེ་འདི། དེ་ནས་གསང་སྔགས། དེ་ནང་ནས་ཡང་མཐར་ཕྱིན་འགྲོ་ས་གི་རྫོགས་པ་ཆེན་པོ་རེད་ཟེར་གྱི་འདུག་བ། ད་གནད་འགག་གཅིག་དེ་རེད། གནད་འགག་གཅིག་ད་བདེན་པ་དབྱེར་མེད་པ་ཟེར་ཡ་དེ་ངོ་མ་མཛུབ་བཙུགས་ནས་ཁོང་རིག་གསུངས་བཞག་པ་ནང་བཞིན་གྱི་གོ་བ་ག་འདྲས་ཅིག་ལེན་གྱི་རེད་ཟེར། བདག་ཉིད་ཐོགས་པ་མེད་པ་ལ་ལེན་གྱི། བདེན་པ་དབྱེར་མེད་པ་ཟེར་ཡ་དེ་བེད་སྤྱོད་གཏོང་ཡ་དང་ཕར་བཞག་དང་ཨ་ལས་ཁོ་རང་གྲུབ་མཐའི་རྒྱལ་གཞུང་ནང་ལས། བདེན་པ་གཉིས་ཀྱི་དེ་ཙམ་ཡང་མི་སྟོན་པས་ཟེར་གྱི་འདུག་བ། བདེན་པ་གཉིས་སྒོ་ནས་སྐད་ཆ་ཡང་བཤད་ཀྱི་མ་རེད། གནས་ལུགས་ད་དུང་སླེབས་འགྲོ་དུས། བྱས་ཏེ། ངས་བྱས་ན་མདོ་མཚན་ཉིད་ཐེག་པའི་གི་ལུགས་ལས། བདེན་པ་རྣམ་པ་དབྱེར་མེད་པ་འཐེན་རྟོགས་རྒྱུ་ཡོད་མ་རེད་དྲན་གྱི་ཡོད་རེད། གང་ཡིན་ཟེར་ན་རང་བཟོ་བ་གི་ལྟ་བའི་རྒྱལ་གཞུང་ནང་ལ། དེ་ནས་སངས་རྒྱས་མདོ་སྔགས་གཉིས་ཀྱི་སྐབས་སུ་ནི་འབྲས་བུ་སངས་རྒྱས་ཐོབ་མི་ཐོབ་ཟེར་བཤད་དགོས་དུས། འབྲས་བུ་ལ་ནི་ཁྱད་པར་མེད་དོ་གསུངས་ཀྱི་ད། མདོ་མཚན་ཉིད་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཀ་གི་སངས་རྒྱས་ཐོབ་ཀྱི་རེད་ཅེས། ཡིན་ན་ཡང་མྱུར་ལམ་གྱི་སྒོ་ནས་ཁྱད་པར་བཤད་དགོས་དུས་སྐབས་སུ་ལས། དེ་ནས། བདེན་པ་རྣམ་པ་དབྱེར་མེད་པ་རྟོགས་པ་དེ་རྟོགས་བྱེད་ཆུང་ངུ་དེ་ཀི་ཡ་ནས་འགོ་བཙུགས་ལས་ཀྱི་འདུག་རྣལ་འབྱོར་བྱེད་པ་ཀི་ཡ་ནས་མཐའ་རྫོགས་པ་ཆེན་པོ་ལ་ཕྱིན་འགྲོ་གི་རེད་ཟེར། ང་རང་ཚོ་གི་ད་ལྟ་ལུང་གི་ཅིག་སྒྲུབ་དགོས་བྱུང་བ་ཡིན་ན་ཡང་། སྤྲོས་བྲལ་འོད་གསལ་ཆེན་པོའི་གི་རྒྱུད་ཟེར་དེ་ཡ་གི་ད་ལྟ་ང་རང་ཚོ་གི་རྒྱུད་འབུམ་ནང་བཞུགས་བསྡད་མཁན་དེའི་ནང་ལོགས་ལ་དབུ་མའི་བདེན་པ་དབྱེར་མེད་ནམ་མཁའི་དཀྱིལ་ལྟར་བསྒོམ་ཟེར་མཁན་ཅིག་ཡོད་རེད་མ་གཏོགས་ད་ལྟ་རང་བཟོ་བ་བཤད་བཞག་ཀྱག་གི་རྫོགས་པ་ཆེན་པོའི་གི་བདེན་པ་རྣམ་པ་དབྱེར་མེད་པ་ཟེར་དེ་ཡ་དེ་མདོ་མཚན་ཉིད་ཐེག་པ་ག་ཅིག་ནས་གཏན་ལ་ཕབ་མི་འདུག་དྲན། འོ་ན་ཟླ་གྲགས་པ་གིས་མཉམ་ཉིད་བཅུ་གཏན་ལ་ཕབ་ནས་སྐྱེ་བ་མེད་པ་མཉམ་པ་ཉིད་དེ་གི་བདེན་པ་གཉིས་མེད་པ་རེད་ཟེར་མ་རེད་ལས། ཟླ་གྲགས་པ་གིས་བདེན་པ་གཉིས་ཀྱི་རྣམ་གཞག་བྱེད་དགོས་ར། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གི་རྣམ་གཞག་བྱེད་དགོས་ར། ཡིན་ན་ཡང་མདོ་མཚན་ཉིད་ཐེག་པ་ནང་ལ་མིང་ཙམ་གྱིས་ད་ལྟ་རང་བཟོ་པ་གི་གཏན་ལ་ཕབ་རྒྱག་ཡ་དེ་ག་བ་ནས་སླེབས་དགོས་རེད་ལབ་ན། ལྷ་ཡི་བུ་བདེན་པར་བརྟགས་པ་ནི་གཅིག་ཁོ་ནའོ་ཟེར་མཁན་གཅིག་ད་ལྟ་ང་རང་ཚོ་གི་ཤེར་ཕྱིན་དང་ཤེས་རབ་ལེའུ་འདི་ཚོ་ནང་དྲངས་བསྡད་ཡ་ཡོད་བ། ད་འདི་ལྟ་རྒྱུ་རེད་མ་གཏོགས། བྱེད་ཀྱི་གནད་འགག་གཙོ་བོ་དེ་ད་དེར་ཐུག་ཡོད་རེད། དངོས་གནས་བྱས་ན། མཛུབ་བཙུགས་ས་དེ། བྱེད་ཀྱི་ད་ཚན་རིག་གི་དྲི་བ་རྡོག་རྡོག་དྲི་བ་དེ་ལ་ལན་རྡོག་རྡོག་ཕུལ་དགོས་ཡིན་ན་ད་གཟོད་ཚད་མ་བེད་སྤྱོད་གཏོང་གི་ཡོད་ས་རེད། ཡིན་ན་ཡང་མཐར་ཐུག་ལ་ད་གཟོད་ཚད་མ་གིས་ཆོག་གི་ཡོད་ས་མ་རེད། རྨི་ལམ་གྱི་སྒྱུ་མ་གིས་ཡང་ཆོག་གི་ཡོད་ས་མ་རེད། རྟེན་འབྲེལ་གྱི་རིགས་པ་གིས་ཡང་ཆོག་གི་ཡོད་ས་མ་རེད་ཟེར་ནས། ད་དེ་ཤོད་རྒྱུ་ཡིན། གང་ཡིན་ཟེར་ན། ང་ཚོས་བློ་ཟད་ཆོས་ཟད་ཟེར་ནས་ཟེར་དགོས་རེད་བ། བློ་ཟད་པ་ནང་བཞིན་ཆོས་ཟད། ཆོས་ཟད་པ་ནང་བཞིན་རིགས་པ་ཡང་ཟད་འགྲོ་དུས། ད་ལྟ་གནས་སྐབས་ཀྱི་འཇལ་བྱེད་དེ་འདི་གི་རིགས་པས་ག་ཚད་གཞལ་བསྡད་པ་ནང་བཞིན་དེ་ཚད་དུ་དྲི་མ་ཡོད་པ་བྱས། དྲི་མ་མཐའ་དག་ཟད་འགྲོ་དུས་སྐབས་སུ་ལས་ཁོ་གཉེན་པོ་དང་སྤང་བྱ་གཉིས་ཀ་ཕར་གཉིས་མེད་དུ་འགྲོ་ཡ་རེད་མ་གཏོགས། གཅིག་ཡ་གི་ལྷག་བསྡད་ཡ་འདྲ་བོ་དང་། བྱས་ཙང་ངས་འདིར་ད་དངོས་གནས་ངས་ཀྱི་སྐད་ཆ་ཆུ་རྩ་ནས་མ་བཀོད་ནས་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། མེད་རེད་ཟེར་བསྡད་ཡ་དེ་ལབ་ཡ་ལ་དཔེ་མི་སྲིད་ནས་ཞེད་སྣང་ཁ་པོ། ཧ་ལས་ཡ་གི་ཞེད་སྣང་། ད་མཛུབ་གུ་བཙུགས་ན་ང་སྐྲག་གི། ཝེ། ཆད་ལྟ་རེད་པས་ཟེར་ནས་ལབ། བྱས་ཙང་རང་བཟོ་པ་ལས་སེམས་གཏིང་ཆད་ལྟ་སྨྲ་བ་རེད་ཟེར་ནས་བཀའ་བཀྱོན་གཏོང་མཁན་དཔེ་མང་པོ་བྱུང་འདུག་བ། ངས་གཅིག་བྱས་ན་རང་བཟོ་པའི་གི་གསུང་རབ་དེ་ནི་འདི་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་བར་དུ་ལས་ངོ་མ་ཤེས་ཡ་དང་དོ་སྣང་མ་སྤྲད་ཡ་གཅིག་དེ་ཡིན་ན་ཧ་གོ་མ་རེད་དྲན་གོ། ད་འདི་གཅིག་གོ། སྤྱིར་བཏང་བོད་ཀྱི་མི་ཟེར་ཡ་དེ་ལས་ང་རང་ཚོ་བོད་མི་འདི་ཚོ་ཆད་ལྟ་རེད་ཟེར་ཡ་ལ་དཔེ་དགའ་པོ་ཡོད་ས་རེད། དངོས་གནས་རེད། ད་ལྟ་དབུ་མ་འཇུག་པ་དེ་བོད་ལ་དང་ནས་བསྒྱུར་དགོས་དུས་སློབ་དཔོན་རིན་འབྱུང་ལ་སོགས་པ་གིས་མདོ་ལ་བྱུང་བའི་གི་ཆད་ལྟ་28ཡོད་རེད་ཟེར། མདོ་ལ་བྱུང་བའི་ཆད་ལྟ་མང་པོ་ཅིག་ཡོད་པ་ནང་ཆད་ལྟ་28པའི་གི་ལྟ་བ་རེད་ད་ཟེར་ནས་བཀའ་བཀྱོན་ཤི་མ་ཤི་རག་ཟུར་ཟེར་གི་འདུག་ད་དེའི་གི་ཕྱིས་སུ་ལས་དེ་ནས་དངོས་གནས་དྲང་གནས་ཀྱི་ད་དབུ་མ་ཐལ་འགྱུར་བ་ཟེར་དགོས་དུས་ཁོ་རྫོགས་ཆེན་ཡིན་ན་དེ་དང་མགོ་གཏུག་ཨེ་ཐུབ། ཕྱག་རྒྱ་ཆེན་པོ་ཡིན་ན་དེ་དང་འགྲིག་ཨེ་ཐུབ། ལམ་འབྲས་ཆེན་པོ་ཡིན་ན་དེ་དང་གཏུག་ཨེ་ཐུབ། རྫོགས་པ་ཆེན་པོ་ཡིན་ན་ད་ཀུན་མཁྱེན་མི་ཕམ་རྒྱ་མཚོ་འདི་ཚོ་གསུངས་འདུག་ཕྱི་ཆེན་པོ། སྤྲོས་བྲལ་དབུ་མ་ཆེན་པོ་དང་འོད་གསལ་རྫོགས་པ་ཆེན་པོ་དོན་གཅིག་མིང་གི་རྣམ་གྲངས་ཟེར་ཚུར་གུང་བསྒྲིགས་ནས་ད་དེའི་སྐོར་ཕྱི་རྫས་ལས་ཅིག་ག་རེ་ཟེར་དགོས་རེད་གོ། དོན་ལོག་མ་སོང་ན་ད་ཁོ་ཕེ་ཤན་ཆགས་ནས་ཅིག་དབྱིངས་ཚ་པོ་ཞེ་པོ་ཅིག་སྐད་གྲགས་ཞེ་པོ་ཅིག་འགྲོ་ཡ་འཇོག་རེད་འདུག་མ་གཏོགས་དང་ནི་བོད་གངས་ཅན་ལྗོངས་སླེབས་དགོས་དུས་མདོ་ལ་བྱུང་བའི་ཆད་ལྟ་28པ་རྩ་དོན་བྱས་བསྡད་མཁན་བསྟན་བཅོས་ཡིན་རེད་འདུག་ཟེར་ནས་ད་བཀའ་བཀྱོན་རག་མཁན་དཔེ་མང་པོ་བྱུང་འདུག་བ། གཅིག་དེ་རེད། གཉིས་ནས་བསམ་བློ་གཏོང་ན་ད་ལྟ་ང་རང་ཚོ་གི་ཤེས་ས་ལས་ཁོ་རང་། དེ་ནས་རང་དོན་ཤེས་བྱ་ཀུན་རིག་གི་ཟླ་གྲགས་པ་སྔ་འགོ་བཙུགས་ནས་དགག་པ་སྦྱོར་བ། དེ་དགག་པ་སྦྱོར་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྦྱོར་རྩ་བྱས་ནས། སློབ་དཔོན་ལེགས་ལྡན་འབྱེད་ཀྱི་ལེགས་བཤད་ཁོ་བོའི་བློ་རྣམ་དཔྱོད་བློ་ཡི་མཆེ་བ་ལ་ལེགས་པ་མེད་ན་ཉེས་པ་ག་ལ་འབྱུང་ཟེར། ཡིན་ན་ཡང་ཁོང་གིས་གནད་འགག་ཅིག་ག་རེ་ཟེར་ན་རྨི་ལམ་ནང་ལ། ཁྱོད་རང་འཁྲུལ་བ་རེད་མ་གཏོགས་ཟླ་གྲགས་པ་ནོར་ཡ་ཡོད་མ་རེད་ཟེར་ནས་གཉིད་ལམ་དེ་འདྲས་ཅིག་གཏོང་བྱས་ནས་དེ་དེའི་གི་རྗེས་སུ་ལས་དབུ་མ་འཇུག་པ་གི་འགྲེལ་བ་དེ་བྲི་དགོས་ཐུག་ཟེར་གི་འདུག་ད་དེ་འདྲས་ཡིན་ན་མི་ཤེས་མ་གཏོགས། གང་ལྟར་ཀྱང་ཟླ་གྲགས་པའི་གི་གཞུང་འདི་ཅིག་ཕྱིས་སུ་སྐད་གྲགས་འགྲོ་ཡོད་མ་དང་པོ་ཆད་ལྟ་རེད། བྱས་ཙང་རང་བཟོ་པ་ལ་ཆད་ལྟ་སྨྲ་བ་རེད་ཟེར་མཁན་མང་། སེམས་གཏིང་ཆད་ལྟ་སྨྲ་བ་གི་ཕྱོགས་རེད་ཟེར་མཁན་མང་པོ་ཅིག་འདུག་བ། དེ་དེ་མེད་ཟེར་ཡ་དེ་ཅི། ད་མི་མང་པོ་གི་ལབ་གི་རེད། དངོས་གནས་ལབ་གི་འདུག་ད་སངས་རྒྱས་འགྲོ་བ་ལ་དགོས་པ་ཅི་མི་འདུག་བ་སེམས་པ་དང་ངས་ཀྱི་བསམ་བློ་གཏོང་ན། དངོས་གནས་དྲང་གནས་ཀྱི་ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་གཏན་ལ་ཕབ་དགོས་ཀྱི་རྟོག་བཏགས་ཚད་གྲུབ་ཟེར་དེ་ཡ་གི་མིང་དེ་འདི་དངོས་གནས་མིང་གནས་རྗེས་འབྲེལ་གྱི་ཡིན་ཁ་བྱས་ན། མིང་གནས་རྗེས་སུ་འབྲེལ་བའི་གི་གནས་ལུགས་རྟོག་བཏགས་ཚད་གྲུབ་ངོ་མ་གཏན་ལ་ཕབ་ཡོད་ཁ་བྱས་ན། རང་བཟོ་པ་གི་དགོངས་པ་དེ་ནང་གི་རེད་དྲན་དགོས་རེད། དངོས་གནས། ཆོས་ཐམས་ཅད་རྟོག་པས་ཕར་བཏགས། ཐེག་ཆེན་ཚོགས་སྦྱོར་ནང་ལ་འདུག་བ། གཞིའང་རྟོག་པས་ཕར་བཏགས་པ་ཙམ། ལམ་རྟོག་པས་ཕར་བཏགས། མདོར་ན་གཞི་ལམ་འབྲས་གསུམ་ཐམས་ཅད་རྟོག་པས་ཕར་བཏགས་ཙམ་ལ་མ་གཏོགས་གྲུབ་ཀྱི་མ་རེད་ཟེར་ནས་ལབ་ཀྱི་རེད། བྱས་དུས། ཅིག་གནས་ལུགས་མཐར་ཐུག་ལ་ད་སངས་རྒྱས་དགོས་བྱུང་བ་ཡིན་ན་ཡང་། དེ་ནས་དེ་ནང་བཞིན་ང་ཚོ་བོད་གངས་རིའི་ལྗོངས་ལ་མི་མང་པོ་ཅིག་བཤད་ཀྱི་ཡོད་རེད་བ་ད། གཞན་སྣང་གི་སྐུ་དེ་ཚོ་གི་སྐུ་གོ་ཆོད་དགོས་འདུག་མེད། སྐུ་མཚན་ཉིད་པ་ཡིན་དང་མིན་ཟེར་དགོས་དུས། ད། དཔེར་ན་ས་སྐྱ་ནང་འདྲ་བ་ཡིན་ན་གོ་རམས་པ་དེ་ཚོ་གི་གཞན་སྣང་གི་སྐུ་དེ་ཚོ་གི་སྐུ་གོ་ཆོད་དགོས་རེད་དེ། ཡིན་ན་སྐུ་མཚན་ཉིད་པ་མ་རེད་ལབ་དགོས། ད་ལོངས་སྤྱོད་རྫོགས་དགོས་དོ། དེ་ནི་སྤྲུལ་སྐུ་རིགས་དེ་ཚོ་སྐུ་མཚན་ཉིད་པ་ཁྱོན་ནས་མ་རེད། ཡིན་ན་ཡང་དེ་གི་སྐུ་གོ་ཆོད་དགོས་ཀྱི་རེད་ཟེར་གྱི་འདུག་བ། བྱས་ཙང་སྐུ་མཚན་ཉིད་པ་མ་རེད་ཟེར་དགོས་དུས་ད་མདོར་ན་ཡ་གི་སངས་རྒྱས་ཀྱི་ས་ལ་མེད་རེད་བ། ད་གདུལ་བྱའི་སྣང་བ་རེད་མ། དེ་ནི་ཤེར་ཕྱིན་འདྲ་པོ་ཅིག་ཡིན་ན་ལེགས་བཤད་གསེར་ཕྲེང་རེད། དཔལ་སྤྲུལ་སྤྱི་དོན་དེ་ཚོ་ནང་ལོགས་ནས་ཅིག་ཡ་གི་སངས་རྒྱས་ཀྱི་གསུང་བསྟན་བཅོས་ཀྱི་ཆོས་དེ་ཚོ་དང་། ལོངས་སྐུ་གཉིས་གཟུགས་སྐུ་གཉིས་ཀྱིས་བསྡུས་པའི་དེ་གཞན་སྣང་འབའ་ཞིག་པ་རེད་མ་གཏོགས་སངས་རྒྱས་ཀྱི་ས་ལ་དེ་འདྲའི་རྩ་བ་ཉིད་ནས་ཡོད་ཀྱི་མ་རེད་ཟེར་ནས་བཤད་དོ་བཤད་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ཅིག་ ག་རེ་ཟེར་ན་རང་བཟོ་བ་གི་གནས་ལུགས་གཏན་ལ་འབེབས་པ་དེ་ལ་ནག་ཉེས་ཆེ་ཡ་ཟིག་གང་མི་འདུག་དྲན་གི། ངས་དངོས་གནས་བྱས་ན། ལགས་སོ། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་ད་ལྟ་ཚན་རིག་གི་རྒྱུ་བཞག་འཇོག་གི་ད་ལྟ་མདོ་འདི་ཚོ་དང་མདོ་སྡེ་པ་རྒྱུ་འདུག་བ། ངས་ཅི་ཀློག་ཡིན། དེ་ནི་དྲི་མེད་གྲགས་པའི་གི་མདོ་ནང་ལ་བསམ་བློ་གཏོང་དང་དངོས་གནས་ཁོང་རའི་ཁུངས་གཏུགས་ས། ཁུངས་གཏུགས་ས་གི་མདོ་དེ་ཚོ་ད་ལྟ་ལེགས་སྦྱར་ཡོད་དེ་གི་དྲི་མེད་གྲགས་པ་ཡོད་རེད། ཡེ་ཤེས་སྣང་བ་རྒྱན་གྱི་མདོ་ཡོད་རེད། རྡོ་རྗེ་གཅོད་པ་ཡོད། དཔེར་ན་རྡོ་རྗེ་གཅོད་པ་འདྲ་པོ་ཡིན་ན་ཁོང་རའི་གི་སྒྲུབ་བྱེད་ག་རོ་ད་ག་ཙ་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་མ་རེད་ཟེར་ནས་དེ་ང་ཚོ་གི་དངོས་གནས། ད་ཕལ་ཆེར་སུ་གཟིགས་ཀྱི་ཡོད་ས་མ་རེད་མ་གཏོགས་སྣང་བ་ལྷ་སྒྲུབ་ཆེན་པོ་ནང་ལ་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་རེད་ཟེར་དེ་ཆ་ཚང་ཕྱོགས་གཅིག་ལ་བསྒྲིགས། ཡོད་མ་རེད་ཟེར་དེ་ལུང་རིགས་པ་ཆ་ཚང་མར་བསྒྲིགས་ནས། མཐའ་མའི་མཐའ་དོན་ལ་ག་རེ་བྱས་རེད་ཟེར་ན། ཡོད་མ་རེད་ཟེར་ཡ་དེ་དངོས་པོའི་གནས་ལུགས་རེད། ཡོད་རེད་ཟེར་ཡ་དེ་གདུལ་བྱ་ལ་སྦྱར་འགྲོ་གི་འདུག་གདུལ་བྱ་ལ་སྦྱར་སྟངས་འདི་འདྲས་རེད་ཟེར་ནས་ཁོ་རེ་རེ་ག་ཚོད་འདུག་མ་ཤེས་ར། དེ་བྱས་ན་རང་བཟོ་བ་གི་ཡིན་ན་ཡང་། རྡོ་རྗེ་གཅོད་པ་ནང་ལས་གཟུགས་དང་ཚོར་བ་འདུ་ཤེས་དང་གང་དག་འདུ་བྱེད་གང་དག་ཐུབ་པ་ཆེན་པོ་དང་། དེ་ཁོ་དེ་ཚོ་རྩ་གཉིས་ནས་ཁོ་ར་ཐུབ་པ་ཆེན་པོ་ཟེར་སངས་རྒྱས་ཟེར་དེ་གཟུགས་མ་རེད། ཚོར་བ་མ་རེད། སྒྲ་མ་རེད། ཤེས་པ་མ་རེད་ཟེར། ད་ཁོ་ཆ་ཚང་ལས་འདས་པ་རེད་ཟེར་ནས། འདི་འདྲས་ཟེར་ནས་སྐད་ཆ་བཤད་འགྲོ་གི་འདུག་བྱས་དུས། ང་ཚོ་དངོས་གནས་སྐད་ཆ་དྲང་པོ་བཤད་ན་ད་ཚན་རིག་ཅིག་གོ་རང་བཟོ་བ་ལ་རྒྱབ་ཕྱོགས་དེ་འདི་དང་ང་རང་དགའ་ཕྱོགས་ངོས་ནས་སྐད་ཆ་བཤད་ཀྱི་མེད་རེད་བ། དངོས་གནས་སྐད་ཆ་དྲང་པོ་ཅིག་སྐད་ཆ་བཤད་པ་ཡིན་ན་ད་ལྟ་ཚད་དང་ལྡན་པའི་གི་མདོ། ངེས་དོན་གྱི་མདོ་ལ་རྒྱ་གཞུང་ངོ་མ་ལ་སུ་ཁུངས་གཏུགས་འདུག་ཅིག་བལྟས་པ་ཡིན་ན་ཀུན་མཁྱེན་རང་བཟོ་བ་ནང་བཞིན་གྱི་ད་ལྟ་ཡ་མདོ་དངོས་གནས་ལ་ཁུངས་གཏུགས་ནས་འགྲེལ་བཤད་རྒྱག་བསྡད་མཁན་ཅིག་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དཔེར་ན་ཟླ་གྲགས་པ་འདྲ་པོ་ཅིག་ཡིན་སོང་བ་ཡིན་ན་མདོ་སྡེ་ས་བཅུ་པ་ཤེལ་གྱི་གཟུངས་ཡིན་ཟེར་རེད་མ་གཏོགས། ལུང་འདི་ལ་ནི་ཉན་ཐོས་ཆོས་ཀྱི་བདག་མེད་པ་ཤེས་པ་ཡོད་དོ་ཟེར་ཡ་འདྲ་པོ་ད་ཁ་ཤས་ཅིག་རེད་མ་གཏོགས་མདོ་ཁོ་རང་གི་ཚིག་དངོས་གནས་དྲང་གནས་ཀྱི་མདོ་ཁོ་རང་ཚིག་ཚུར་གཞུང་ཁོག་དབུབ་ནས་བཀྲལ་རྒྱག་ས་ཟེར་གང་མི་འདུག་བ། རང་བཟོ་བ་གི་དཔེར་ན་བི་མ་ལ་ཀིརྟི་ཟེར་གི་ཡོད་ར། ད་ལེགས་སྦྱར་སྐད་ནི། དྲི་མེད་གྲགས་པའི་གི་མདོ་དེ་ཚོ་ཚན་པ་ནས་ཚན་པ་བཏོན་ནས་དེ་མི་ཤེས་དོན་ནི་དཔེར་ན་བདུད་བཞི་པོ་ཐམས་ཅད་ཀྱིས་ཡང་སངས་རྒྱས་ཀྱི་མཛད་པ་སྒྲུབ་ཀྱི་རེད་ཟེར་ཡག་གི་དུམ་ཚན་དུ་སྟོང་ཉིད་གཏན་ལ་འབེབས་ཚུལ་སྒྲུབ། དེ་ནས་རང་བྱུང་གི་ཡེ་ཤེས་སྒྲུབ། ཞིང་དག་པ་སྒྲུབ། ཞིང་དག་པ་ད་ལྟ་ཚངས་པ་རལ་པ་ཅན་དང་དེ་ཚོ་སྒྲུབ་དགོས་ཡ་དེ་ཕ་གི་རེད་བ། དེ་ནས་རྡོ་རྗེ་གཅོད་པ་གི་ལུང་ཚན་རེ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 ། མདོ་སྡུད་པ་གི་ལུང་ཚན་རེ་རེ་ནས་རེ་རེ་བྱས་ནས། མདོར་ན་ཁོང་རིགས་ཀྱི་བསྟན་བཅོས་དེ་ད་ལྟ་ཕྱིས་འབྱུང་གི་ཐ་སྙད་འདྲ་པོ་བཏགས་ན་དངོས་གནས་མདོ་རྒྱན་བཞག་པ་གི་བསྟན་བཅོས་འདྲ་པོ་ཆགས་བསྡད་ཡོད། ཤེར་ཕྱིན་གྱི་མདོ་འདྲ་པོ་ཡིན། བྱས་ཙང་འོ་དེ་འདྲས་རེད་ཟེར་ནས་ཅིག་ཞུ་ཡ་ཡིན། ད་ངས་བཤད་རྒྱུ་དེ་མང་སོང་ཡ། ལགས་སོ། དེ་ནས་ད་ང་ལ་སྤྱིར་བཏང་གི་ཡང་། ད་ད་ལྟ་དེ་འདྲའི་གསུངས་ཡོང་དུས་ཀྱི་ང་ལ་ཡང་དོགས་པ་ཡང་མང་རུ་མང་རུ་འགྲོ་གི་འདུག་དཔེར་ན། རྟོག་བཏགས་ཚད་གྲུབ་ལྟ་བུ་ཡིན་ན། ད་སྤྱིར་བཏང་གི་རྟོག་བཏགས་ཚད་གྲུབ་དེ་ཡག་པོ་ཞིག་རེད། འཇམ་མགོན་མི་ཕམ་རིན་པོ་ཆེའི་དབུ་མ་རྒྱན་གྱི་ནང་ལ་ད་རྟོག་བཏགས་ཚད་གྲུབ་ཀྱི་སྐོར་གསུངས་ཡོང་དུས། རྟོག་བཏགས་ཚད་གྲུབ་ཟེར་བ་དེ་ད་སྟོང་གཞི་རིགས་པས་དཔྱད་དུ་གྲུབ་དོན་རེད་གསུངས། རེད། དེ་ཡང་ཐལ་འགྱུར་བ་ཁྱད་ཆོས་གང་མ་རེད་གསུངས། ཐལ་འགྱུར་བའི་ཐ་སྙད་འཇོག་ཚུལ་གྱི་ཁྱད་ཆོས་མ་རེད་གསུངས་ཡོད་རེད་རོ། རེད་ཟེར། དེ་ཐལ་འགྱུར་བ་གཅིག་པོ་གི་ཁྱད་ཆོས་ཅིག་མ་རེད། རེད། ད་དེ་རེད། སྟོང་ཉིད་རྟོགས་པའི་ལ་རྒྱ་ལས་བརྟེན་ནས་བྱུང་ཡ་དེའི་སྐབས་སུ་ལ་ད་དངོས་གནས་དེ་ཆོས་ཐམས་ཅད་རྟོག་པས་ཕར་བཏགས་པ་ཙམ་རེད། རེད། དེ་ཡིན་དུས་ཀྱི་མ་གཏོགས་ད་ཐ་སྙད་ཀྱི་འཇོག་ཚུལ་དེ་རྟོག་པས་ཕར་བཏགས་ཀྱི་ཕར་བཞག་ན་བཞག་ཐུབ་ཀྱི་མ་རེད་ཟེར། ཐ་སྙད་ཟེར་བ་དེ་ཚང་མ་ལ་མཐུན་སྣང་དུ་ཡོད་པ་ཁོ་རང་ཚང་མ་ལ་འཇོག་དགོས་ཀྱི་ཡོད་རེད། དེ་ལས་ཁོང་རིགས་ཀྱི་ཐལ་འགྱུར་དེ་གཏོང་བ་རེད་བ། ཕ་གི་མེ་མ་ལྷ་བ་གི་སྟེང་ན་ཡང་། ལག་པས་འཇུ་བའི་གི་ཚེ་ན་ཚ་ཞིང་མི་གསལ་བ་ལྟར་ཏེ་རྟོག་པས་ཕར་བཏགས་པ་ཙམ་ཡིན་པས་དེ་འདྲས་སུ་འཇོག་ན་འགྲིག་མ་རེད་ལབ་ར། ས་མཚམས་ཅིག་ཕྱེ་དགོས་རེད་གསུངས་རོགས། རེད། དེ་འདྲ་ཡིན་དུས་ཀྱི་དེའི་སྐབས་སུ་དཔེར་ན་རྗེ་རིན་པོ་ཆེ་གིས་གསུངས་བཞག་པའི་ད་གི་རྟོག་བཏགས་ཚད་གྲུབ་ཟེར་བ་ཞིག་དང་། རྟོག་བཏགས་ཡིན་ཀྱང་ཚད་གྲུབ་ཟེར་བའི་ཐ་སྙད་ཅིག་སྦྱར་གྱི་ཡོད་རེད་བ། ད་ལྟ་བ་གི་མཐར་ཐུག་གཏན་ལ་འབེབས་ཏེ། དེ་འདྲ་ཡིན་དུས་ཡང་རང་སེམས་ཀྱི་དེ་གཉིས་ཀ་ཚུར་སྦྱར་ཡ་འདྲ་བོ་ཅིག་ལ་ང་གི་ད་དུང་བསམ་བློའི་ནང་ལ་མཐུན་རྒྱབ་ཐུབ་ཀྱི་འདུག་ཟེར། འོ་ད་དེ་རེད། དེ་ངས་ཁྱེད་ལ་གསལ་བཤད་ཅིག་ཞུ་ན་རང་བཟོ་བ་གི་ད་ཐ་སྙད་ཀྱི་ཆོས་ལ་བརྟགས་ནས་ཚད་གྲུབ་ཟེར་ཡ་དེ་ངས་དངོས་གནས་དྲང་གནས་ཀྱི་ད་ཐག་ཆོད་པོས་ད་ཅི་ཁྱེད་ལ་ཅིག་ཞུ་ཡ་དེ་འདི་ཕལ་ཆེར་ཡིན་ལས་ཆེ་སྙམ་པའི་སྒོ་ནས་ཞུས་ཡིན་པ། ད་རང་བཟོ་བའི་གི་གསུང་རབ་དཔང་པོ་བཙུགས་ནས་ཞུས་པ་ཡིན་ན་རྟོག་བཏགས་ཚད་གྲུབ་ཟེར་དེ་ཡ་དེ་ད་ཁོ་གཏན་ནས་ཚད་མས་གྲུབ་པ་ཟེར་དེ་ཡ་དེ་ཐ་སྙད་ཆོས་ལ་གཏན་ནས་མི་བཞེད་པ་ཐག་ཆོད་པོའི་སྒོ་ནས་ཞུ་ཐུབ། ག་རེ་ཟེར་ན། ལྟ་བའི་རྗེས་གཞུང་ཆེན་པོ་ནང་ལ་བདེན་པ་གཉིས་པོ་དེ་རྩ་མཉམ་དུ་ནི་ཡོད་མཉམ་དུ་ནི་སྒྲུབ་མི་ནུས། མེད་མཉམ་དུ་ནི་སྒྲུབ་མི་ནུས། རྩ་མཉམ་དུ་འགྲོ་གི་རེད་ཟེར་གཅིག་དང་། དེ་ནས་ ང་རང་ཚོ་སྣང་བ་ལ་ཚད་མར་འཛིན་མཁན་གྱི་དངོས་གནས་བྱས་ན། སོ་སྐྱེ་གི་རྒྱུད་ལ་གནས་ལུགས་ལ་ཚད་མ་ཡིན་མཁན་གྱི་རང་བཟོ་པའི་གི་ལུགས་ལ་གཏན་ནས་ཡོད་མ་རེད་དྲན་དགོས་རེད། ད་ག་བཤད་ས་དེ་ག་རེ་ཟེར་ན་མདོ་ཙན་དན་རྒྱལ་པོ་ནང་ལ་བཤད་རེད་བ། མིག་དང་རྣ་དང་སྣ་ཡང་ཚད་མ་མིན། ལྕེ་དང་ལུས་ཀྱང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན་ཅི། འཕགས་པའི་ལམ་གྱིས་ཅི་དགོས། འཕགས་པའི་ལམ་གྱིས་ཅི་ཞིག་བྱ་ཟེར་ནས་གསུངས་རེད་བ། བྱས་ཙང་དེ་བྱས་ཏེ། དཔེར་ན། ཁོང་རིགས་ཀྱིས་ག་འདྲས་གསུངས་འདུག་ལབ་དགོས་དུས་གནད་འགག་ཆེ་ཤོས་ཀྱི་ག་རེ་ད་ང་གཉིས་ཕར་ཁ་ཐུག་དྲིས་པ་ཡིན་ན། ད་རང་བཟོ་པ་ལ་འདི་འདྲས་དྲིས་རེད་བ། དེ་ཁྱོད་རང་གིས་ད་ལྟ་གཞུ་མ་དང་ཁྱོད་གཉིས་མགོ་ཉག་གི་རེད། དེ་གཞུ་མ་ཡིན་ངེས་མི་ཡིན་ངེས་ཡོད་རེད་ཟེར། ཡོད་རེད་ཟེར་ནས་ལབ་དགོས་རེད་བ། ཡོད་རེད། བུ་འབའ་ལེན། བུ་འབའ་ལེན་གྱི་རྒྱལ་སྲིད་སྐྱོང་རེད་ཟེར། བུ་འབའ་ལེན་དངོས་གནས་འདི་འདྲ་བ་རྒྱལ་སྲིད་སྐྱོང་རེད་ཟེར། ཨ་ནི་གཞུ་མ་ཡིན་ངེས་གཟུགས་པོ་ཡིན་ངེས་ཡོད་རེད་ཟེར། ཡོད་རེད། ཐ་ག་པའི་སྦྱོར་ཀློག་དེ་འདི་ག་རེ་ཟེར་ན། ཤིང་གི་གླང་པོ་གི་དངོས་གྲུབ་བརྙེས་ཀྱང་ཐ་ག་གི་སྦྱོར་ཀློག་དེ་ད་ང་ཚོ་ཆོས་ར་རེ་མ་སོང་ན་དེ་ཆོས་ཅན་ཟེར་ན་ཆོས་ཅན་དེ་བཙུགས་དགོས་རེད་བ། གཞུ་མ་ཡིན་ངེས་གྲོད་ཁོག་རྒྱག་ངེས་ཡོད་རེད་པས་ཟེར་ན་ཡོད་རེད་ཟེར། བཟང་པོ་སྤྲུལ་རྒྱག་རྒྱུ་གི་ལོངས་སྤྱོད་དེ་ཆོས་ཅན་ཟེར་ནས་བཙུགས་ཤོག་རེད་བ། དེ་ལྟར་དེ་བྱེད་དུས་སྐབས་སུ་ལས། རང་བཟོ་པ་གི་ལུགས་ལ་ཐ་སྙད་ཚད་གྲུབ་ཟེར་ཡ་དེ་མི་འདོད་ཙང་། དེ་ནི་དབུ་མ་རང་རྒྱུད་པ་ལས་ག་རེ་ཟེར་ན། ཞལ་ལས་ག་རེ་འཇོག་རེད། ག་རེ་ཟེར་ན། ག་རེ་ཟེར་གོ། གྲགས་པ་མཐའ་ཡས་དེ་ཟེར། ལྷ་དབང་བརྒྱ་བྱིན་མཉམ་པའི་འདི་ལས་ལྷག་པའི་མི་མ་བྱུང་། འདོད་པའི་ནད་ཤེས་པའི་འདི་ལས་དམན་པའི་མི་ཡང་མེད་ཟེར། ད་ཁྱོད་རང་ཚོ་རྒྱལ་པོ་གྲགས་པ་མཐའ་ཡས་ཀྱི་མི་ཚེ་ལོ་རྒྱུས་དང་དབུ་མ་རང་རྒྱུད་པ་ཁྱོད་རང་ཚོ་གི་གཏན་ལ་ཕབ་ཡ་འཇོག་གཉིས་གཅིག་པ་འདྲ་གི་འདུག་ད་ཟེར་ནས་ཕྱག་ལས་སྦྱོར་བ། དེ་བྱས་ཏེ། ད་ལྟ་ཁྱེད་རིགས་ཀྱིས་ཅིག་ཕལ་ཆེར་གཟིགས་ཚར་ཡོད་རྒྱུ་རེད། ཐེ་ཚོམ་ལེའུ་གཉིས་པ་ནང་དེ་བ་ལ། གླང་འཕགས་པ་དང་། གླང་པོ་ཆེ་གཉིས་ལ་སྦྱར་ནས་ཕ་གི་གླང་པོ་ཆེ་ལ་འདི་ནས་གཅིག་དཔེ་བཞག་གི་འདུག་རེད་བ། དེའི་སྐབས་སུ་ལྟ་དང་། དངོས་གནས་དྲང་གནས་ཀྱི་ཡང་དག་ཀུན་རྫོབ་ཟེར་ཡ་གི་འཇོག་བྱེད་ཀྱི་རིགས་པ་རྩ་ཉིད་ནས་མི་འདུག་ཟེར་གི་འདུག་ཡང་དག་ཀུན་རྫོབ་འཇོག་བྱེད་རྩ་ནས་མི་འདུག་ཟེར་གི་ཡོད་རེད་ད། ཀུན་རྫོབ་ལ་ཡང་ལོག་ཆེ་ཡ་དེ་རྩ་ཉིད་ནས་འཐད་གི་མི་འདུག་ཟེར། ག་རེ་ཟེར་ན་གླང་འཕགས་པ་དེ་གིས། གླང་འཕགས་པ་དེ་གིས་བྱ་བ་རྩ་ནས་བྱེད་ཀྱི་མ་རེད་པས། ཞིང་གཉའ་ཤིང་ཁུར་ནས་ཞིང་རྨོ་བའི་བྱ་བ་བྱེད་ཀྱི་མ་རེད་པས། བྱེད་ཀྱི་རེད་ཟེར་དེ་བྱ་བ་བྱེད་པ་རེད་བ་ཟེར། འོ་ན་ཁྱོད་རང་ཚོ་གི་མ་བརྟགས་གཅིག་པུ་ཉམས་དགའ་ཞིང་ཟེར་དགོས་དུས། ཡང་དག་ཀུན་རྫོབ་འཇོག་བྱེད་ལ་མ་བརྟགས་གཅིག་པུ་ཉམས་དགའ་ཞིང་ཟེར་ཡ་དེ་མ་བརྟགས་པ་ག་རེ་རེད། ཡང་དག་ཀུན་རྫོབ་འཇོག་བྱེད་ཀྱི་ཚད་མ་རྩ་ནས་ཡོད་མ་རེད་པས། འོ་ཚད་མ་ཡོད་ན་དེ་ག་རང་ལས་ཚར་ཟེར། རིགས་པ་དེ་དེ་ག་རང་ལས་ཚར་ཟེར། བྱས་ཙང་དེ་བྱས་དུས་ཁོ་ཀུན་རྫོབ་ཡང་ལོག་ཆེ་ཡ་དེ་འཐད་ཀྱི་མི་འདུག་ཟེར་ནས་བཀག་འགྲོ་གི་འདུག་དེ་འདྲ་དང་། ད་ལྟ་ངས་དེ་གཉིས་ཀ་མཐུད་རྒྱབ་ཀྱི་མི་འདུག་ཟེར་བ་དེ་གཉིས་བར་ལ་འབྲེལ་བ་ག་རེ་ཆགས་འདུག་ཁྱེད་བཀའ་མོལ་དེ་དང་། དེ་ཙམ་མཐུད་རྒྱབ་ཐུབ་ཀྱི་མི་འདུག་ཟེར་དེ་ཡ་དེ་རེད་བ། ངས་མཐུད་རྒྱབ་ཐུབ་ཀྱི་མི་འདུག་ཟེར་བ་དེ་དེ་གཉིས་འབྲེལ། རྗེ་རིན་པོ་ཆེ་གིས། རྗེ་རིན་པོ་ཆེ་གིས་རྟོག་བཏགས་ཚད་གྲུབ་གསུངས་ཀྱི་རེད་བ། རེད། ཡིན་ན་ཡང་རང་བཟོ་པ་གི་ནང་ལ་དེ་ཚད་གྲུབ་ཟེར་ཡ་གི་ཐ་སྙད་འདི་སྐོར་རྒྱག་ས་ག་ཅི་ཡོད་མ་རེད། ཆོས་ཐམས་ཅད་རྟོག་པས་ཕར་བཏགས་པ་ཙམ་ཟེར་ཡ་དེ་ནི་དངོས་གནས་དྲང་གནས་ཀྱི་རེད། བྱས་ཙང་། འོ་ལགས་སོ། དེ་འདྲ་ཡིན་ཙང་དེ་གི་རྟོག་པས་ཕར་བཏགས་པ་ཙམ་ཞིག་རེད། ཡིན་ན་ཡང་རྟོག་པས་ཕར་བཏགས་པ་དེ། ཐ་སྙད་ཚད་མའི་གི་རྣམ་གཞག་འཇོག་བྱེད་ཅིག་དང་། ཐ་སྙད་དུ་སྤྱིར་བཏང་གི་ཐུན་མོང་གི་ཅིག་མཐུན་སྣང་གི་དེ་གི་སྡིངས་ཆ་ཞིག་བསྐྲུན་ཡ་གི་ཆེད་དུ་རྟོག་པས་ཕར་བཏགས་རེད་གསུངས་བཞག་པ་རེད་པས། ངས་བྱས་ན། ཐ་སྙད་ཚད་མ་ཟེར་ཡ་དེ་ད་ངའི་གོ་ཚུལ་ལྟར་དུ་བྱས་ན། འདི་འདྲས་རེད་ད་ལ། ཁྱེད་ཕལ་ཆེར། ང་ལ་འདི་གི་གོ་བ་དེ་ག་ནས་རག་སོང་ལབ་ན་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་སྣང་བ་ལྷ་སྒྲུབ་མགོ་དེ་བ་ནས་རག་སོང་། ལགས་སོ། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་སྣང་བ་ལྷ་སྒྲུབ་དེ་མར་ཁྲིད་ཁ་ལྷ་མོ་ག་རེ་གསུངས་འདུག་ལབ་ན། ད་འདི་ལས་ཐོག་མར་ཆ་རྐྱེན་ཆི་མོ་ཟིག་དགོས་རེད་ལབ་ན། སྣང་བ་ལྷ་སྒྲུབ་མཁན། སྣང་བ་ལྷ་སྒྲུབ་ཤེས་མཁན་གྱི་མི་དང་ཉོན་མཁན་གྱི་མི་དང་སྣང་བ་ལྷ་སྒྲུབ་མཁན་ལ་ཆ་རྐྱེན་ག་རེ་དགོས་རེད་ཟེར་ནས་ལབ་ན། ང་རང་ཚོ་གི་སྣང་བཞག་རྒྱུ་གི་གཅིག་རི་ར་བ་བྲག་གངས་ཅན་འདི་ཁོ་རང་མགོ་མཇུག་གཏན་ནས་ལྷུང་ནས་རྩ་བ་ཉིད་ནས་མ་གྲུབ་པ་ཅིག་བསམ་བློ་གཏོང་མ་ཐུབ་པའི་ཕྱིན་ཆད་ལས། དེ་ནས་ཕ་གིའི་ཁང་པ་དེ་ནི་མི་བསྡད་ས་ས་ཞིག་མཁྲེགས་པ་འདི་འདྲའི་རང་ལ་ཚད་མ། དེ་ལ་ཚད་མ་འཛིན་གྱིན་འཛིན་གྱིན་ལས་ད་ཁང་པ་སྣང་བ་ལྷ་རེད་ད་ཟེར་ཡ་འདྲ་བོ། ཀ་བ་ལ་མཛུབ་བཙུགས་ནས་ཀ་བ་གི་ད་ལྟ་ངས་མཐོང་བསྡད་པ་ན་ཁྱེད་ཀྱིས་སྣང་གི་ཡོད་མེད་མི་ཤེས་ད། ངས་ག་རེ་མཐོང་གི་འདུག་ཟེར་ན་ཀ་བ་དེ་ཡར་གདུང་མ་བསྡད་དེ་ནི་མཁྲེགས་པོ་ཇི་ལྟར་ཞུ་བསྡད་རྒྱུ་འདྲ་བོ་དེ་འདྲས་ཅིག་སྣང་གི་འདུག་འོ་ད་དེ་འདྲས་ཀྱི་རང་སྣང་བ་ལས་སྣང་བ་ལྷ་གཏན་ནས་སྒྲུབ་དགོས་རྒྱུ་ཡོད་མ་རེད་ཟེར་གི་འདུག་བ། བྱས་ཙང་དེ་བྱས་ཏེ་རང་བཟོ་པ་གིས་ད་ལྟ་གནས་ལུགས་ཀྱི་སྐད་ཆ་བཤད་པའི་སྐབས་སུ་ལས། ད་སྤྱིར་བཏང་གི་ག་རེ་ཟེར་ན། གཙང་རོང་སྣ་ལུང་དུ་བཞུགས་ནས་ཨ་ནི། ག་རེ་ཟེར་ཁྱོད་ཇ་འཐུང་ཡིན་པས་ཟེར་ཏེ་འཐུང་ཡིན། ང་དེ་ནི་ཇ་ཚ་པོ་རེད་འདུག་པས་ཟེར་ནས་རེད་ཟེར་ནས་དེ་འདྲའི་གི་རྣམ་གཞག་ད་བྱེད་རྒྱུ་ཡོད་རྒྱུ་རེད་བ། མ་གཏོགས་གནས་ལུགས་དངོས་གནས་གཏན་ལ་ཕབ་དགོས་དུས་སྐབས་སུ་ལ། ཐ་སྙད་ཚད་མ་ཟེར་མཁན་གྱི་དངོས་གནས་དྲང་གནས་ཀྱི་མི་བསླུ་བ། ད་ལྟ་ཚད་མ་ནང་ལ་བཤད་རྒྱག་འཇོག་གི་མི་བསླུ་ལས་དང་བྱེད་པོ་དང་བྱ་བ་གསུམ་གྱི་བདག་ཉིད་འདོད་ཟེར་འདི་འདྲས་ཀྱི་རྩ་བ་ཉིད་ནས་ཁོ་རང་ཁས་ལེན་དགོས་ས་མ་རེད། ཆོས་ཐམས་ཅད་བསླུ་བ་རེད་ཟེར། སྤྱིར་བཏང་ནས་མ་གཞི་དེ་འདྲས་ལབ་མཁན་ཅིག་ཡོད་དེ་དགོས་རེད་བ། དཔེར་ན་ས་སྐྱ་པཎ་ཆེན་ལ་སུ་རེད་གོ། སྙེ་མོ་དགོན་ཆེན་ཡིན་ན་ཅིག་གིས་དྲི་བ་བཀོད་དགོས་དུས་ས་པཎ་གྱིས་ལན་ག་རེ་རྒྱག་རེད། ཐ་སྙད་དུ་ནི་མི་བསླུ་བ། འདོད་པ་དེ་ནི་ཚད་མའི་ལུགས། རང་རྒྱུད་དེ་དང་ཆ་མཐུན་ལ་ཟེར། དབུ་མ་པས་ནི་མི་འདོད། ཐལ་འགྱུར་པས་ནི་མི་འདོད། མདོ་སྡུད་པའོ་ཟེར་གྱི་འདུག་སྟེ། ཚད་མ་གི་མཚན་ཉིད་ལ། འདི་ནི་མི་བསླུ་བའི་རིགས་པ་ཟེར་ཡ་གི་མི་བསླུ་བ་ཟེར་ཡ་དེ་ཐལ་འགྱུར་བ་གིས་འདོད་ཀྱི་མ་རེད་ཟེར་ནས་དེ་འདྲ་ཟེར། ཆོས་རྗེ་ས་པཎ་ལན་དེ་འདྲ་རྒྱག་འདུག་བ། ལགས་སོ། བྱས་ཙང་ཤཱཀྱ་མཆོག་ལྡན་དང་ཁོང་རྣམ་པ་ཚོ་གིས་འགྲེལ་བཤད་རྒྱག་དགོས་དུས་ཡིན་ན་ཡང་། རང་གི་འཇུག་ཡུལ་ལ་གནས་སྐབས་མི་བསླུ་བའི་རིགས་པ་ཟེར་གྱི་འདུག་བ། འཕྲལ་གྱི་མ་གཏོགས་ཁོ་ཁ་ཐུག་མི་བསླུ་བ་ཟེར་ནས་རྩ་ནས་གསུང་ཐུབ་ཀྱི་མི་འདུག་བ། རང་གི་འཇུག་ཡུལ་ལ་གནས་སྐབས་མི་བསླུ་བའི་རིགས་པ་ཟེར། འོ་ན་གནས་སྐབས་ཟེར་ཡ་དེ་ག་རེ་ཟེར་ན། འཇུག་ཡུལ་ལ་མི་བསླུ་བ་རེད་མ་གཏོགས་ཁོ། དེ་ཅི་དེ་འོ་ངས་ད་ཅི་རྗེས་སུ་རྒྱབ་ལྗོངས་ལ་ག་རེ་དྲངས་རེད། ཀླུ་སྒྲུབ་ཀྱི་ལུང་དྲངས་རེད་ད། འདུ་བྱེད་ཐམས་ཅད་བསླུ་བའི་ཆོས། དེ་དག་དེ་ནི་རྫུན་མ་ཡིན། ཡིན་ནའང་ང་ཚོ་གིས་ད་ལྟ་འགྲེལ་བཤད་ག་རེ་བྱེད་དགོས་རེད། ཚད་མ་བསླུ་མི་བསླུ་ཟེར་ཡ་དང་གྲོགས་པོ་བསླུ་མི་བསླུ་ཟེར་ཡ་དང་སྐུལ་ལོ་ད་སོང་ད་བསླུ་མི་བསླུ་ཟེར་ཡ་དེ་ཚོ་སྐད་ཆ་ཁ་ཁ་རེད། ཚད་མ་བསླུ་མི་བསླུ་ཟེར་དུས་ཁོ་གི་འཇུག་ཡུལ་དེ་ཚུལ་བཞིན་དུ་རྟོགས་མི་རྟོགས་བསླུ་མི་བསླུ་ཟེར་གི་མི་འདུག་ཁོ་རང་ངོ་བོ་ལ་བསླུ་མི་བསླུ་ཟེར་གི་ཡོད་མ་རེད། དབུ་མ་ནང་གི་དེ་ཁོ་འདུ་བྱེད་ཁོ་རང་ངོ་བོ་ཡིན་པའི་ཆ་ནས་བསླུ་བ་བཤད་འགྲོ་གི་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་བ། ཡིན་ན་ཡང་དོན་ཐོག་ལ་ངས་བསམ་བློ་གཏོང་ན། འགྲོ་ས་སྣ་གཅིག་གང་ལྟར་ཡང་། རང་བཟང་པ་གིས་འདི་གསུངས་རེད། སངས་རྒྱས་ཀྱི་ཆོས་དྲང་དོན་ཡིན་ན་ཡང་འདྲ། ངེས་དོན་ཡིན་ན་ཡང་འདྲ། མདོར་ན་བདེན་པ་རེད་གསུངས། རེད་བ། རྗེ་བཙུན་མི་ལ་རས་པ་གིས་དྲང་དོན་ཟེར་ཡ་དེ་རྫུན་མ་རེད་གསུངས་རེད་བ། དཔེར་ན་གནས་མི་མངོན་དབྱིངས་ཀྱི་ཕོ་བྲང་ནས། རྗེ་རྫོགས་པའི་སངས་རྒྱས་ཞལ་འཛིན་མཁན། ཆོས་དྲང་དོན་གྱི་མགོ་བོ་ཀོ་ཁོང་ནས། ངེས་པའི་དོན་ལ་མཐོང་དུས་མེད་གསུངས་ཡོད་ར། ཡིན་ན་ཡང་རང་བཟང་པ་གིས་བདེན་པ་རེད་ཟེར་ཡ་དེ་ང་ཚོ་རྒན་ལགས་ཀྱིས་ག་དུས་ཡིན་ན་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དྲང་དོན་དང་ངེས་དོན་ཐམས་ཅད་བདེན་པ་ཡིན་ཏེ། ངེས་དོན་ནི་དངོས་པོའི་གནས་ལུགས་ཡིན་པའི་ཕྱིར་ན་བདེན་པ་རེད། དངོས་པོའི་གནས་ལུགས་གསུངས་པའི་ཕྱིར་ན། ཨ་ནི་དྲང་དོན་ནི་ཕན་པའི་ཕྱིར་ན་བདེན་པ་རེད་ཟེར། ད་བདེན་པ་ལ་གཉིས་ཡོད་རེད། ཕན་པའི་ཕྱིར་ན་བདེན་པ་དང་བདེན་པའི་ཕྱིར་ན་བདེན་པ། བྱས་ཙང་ཕན་པའི་གི་ཆ་ནས་བདེན་པ་རེད་ཟེར་འོ་ཞིག་ཡོད་རེད་མ་གཏོགས་མི་བསླུ་བའི་ཆ་ནས་བདེན་པ་རེད་ཟེར་གོ་མ་དེ་ཅི་དེ་ཐ་སྙད་ཚད་མ་འཇོག་ཚུལ་ཟེར་ཡ་གི་ཕལ་ཆེར་ད་དཀའ་ལས་ཁག་པོ་ཡིན་ས་རེད། དངོས་གནས་དངོས་པོའི་གནས་ཚུལ་ལ་བསམ་བློ་གཏོང་ན། བྱས་ཙང་དེ་ཡིན་དོན་གྱི་རྒྱུ་མཚན་ག་རེ་ཟེར་ངས་ད་ཅིའི་ཆེད་ལ་དང་པོ་ཞུས་ཡིན་པ། དཔེར་ན་རང་བཟང་པ་ལས། གཙང་རོང་སྣ་ལུང་གི་རི་ར་བ་བྲག་ཁང་ཆེན་འདི་ཚོ་ཁྱོད་རང་བསྡད་དེ་འདུག་ཨ། ཁང་པ་རྒྱབ་འདུག་ཨ་ཟེར། ད་དེ་དུས་ཁང་པ་དང་ག་འདྲས་ཡོད་ན་མེད་ན་ཁོང་རིགས་ཀྱི་པགས་རྩག་འདྲ་པོ་ཅིག་མནོག་བསྡད་ཡོད་རྒྱུ་ར། ཁྱོད་རང་གི་པགས་རྩག་མནོག་འདུག་ཨ། འདི་ཚོ་ག་རེ་རེད་ཟེར་གོ་དུས། འདི་ཚོ་མེད་པའི་ཆོས་ལ་ལོངས་སྤྱོད་དེ་རེད་ཟེར་ལན་རྒྱབ་པ་གཏན་འཁེལ་དྲན་གོ་རེད་ངས། ལགས་སོ། དེ་ནས་ད་སྤྱིར་བཏང་གི་དེ་རེད། ད་ཡིན་ན་ཡང་སྣང་བ་སླར་སྒྲུབ་པའི་སྐབས་སུ་སྤྱིར་བཏང་གི་མེད་པ། ད་དེ་མེད་པའི་ཆོས་རེད་ཟེར་བ་དང་མེད་པ་ཟེར་བ་འདི་ཚོ་ཡང་ཚིག་གི་ངོས་ནས་ཕར་བཤད་པ་ཡིན་ན། དཔེར་ན་ངེས་ཤེས་སྒྲོན་མེ་གི་ནང་ན་ཡང་ད་ཅིག་མེད་ཀྱི་སྣ་ལ་ཅི་ཞིག་ཚོམ་ཟེར་བའི། མེད་ཀྱི་རྒྱུད་ལ་ཅི་ཞིག་ཚོམ། གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་ཁོ་རང་གི་ངོ་བོ་གདོད་ནས་ད་ཡོད་མ་མྱོང་བ། སྐྱེ་བ་མེད་པ། གཞི་མེད་རྩ་བྲལ་ཡིན་པའི་རྒྱུ་མཚན་གྱིས། དེ་ནས་ཁོ་མེད་ལབ་ཡ་དེ་ལ་དཀའ་ངལ་གང་ཡོད་མ་རེད་གསུངས་ནས། ཁོ་གཏན་ཚིགས་མེད་དགག་གི་རྣམ་པ་ཚུར་གསུངས་པའི་སྐབས་སུ་དེ་གི་དེ་ཁ་ནས་མེད་དགག་བྱེད་ཀྱི་ཡོད་རེད། ཡིན་ནའང་ངས་དེ་ལ་གནད་འགག་ཅིག་འདུག་བསམ་གྱི་ཡོད་རེད། ཁོང་གཏན་ཚིགས་མེད་དགག་ཡིན་གསུངས་རེད་མ་གཏོགས་ལྟ་བ་མེད་དགག་ཡིན་གསུང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཀྱི་དཔལ་རོང་ཟོམ་ཆེན་པོ་གི་སྣང་བ་སླར་སྒྲུབ་པའི་ཁྱེད་རང་དེ་གི་ཡང་ཆོས་ཅན་གྱི་སྣང་བ་དང་འདུས་བྱས་དག་ཚང་མ་མེད་ཟེར་ནས་གསུངས་བཞག་གི་ཡོད་རེད། ཡིན་ནའང་དེ་མི་ཕམ་རིན་པོ་ཆེ་གི་གསུང་སྟངས་དེ་གཡར་ནས་ཞུས་པ་ཡིན་ན་དེ་གཏན་ཚིགས་མེད་དགག་གི་ཚུལ་དུ་འགྲོ་གི་ཡོད་རེད་མ་གཏོགས། ལྟ་བ་དེ་ཁོ་རང་མེད་པ་ཅིག་ག་ཤེད་ཅིག་ན་ཡོད་རེད་ཟེར་བ་ཡིན་ན། དེ་ནི་ཡོད་པ་ཡོད་པ་ནང་བཞིན་ཅིག་མེད་པ་ཡོད་པ་ཡིན་ན། དེ་ནི་མི་སྟོང་ཡོད་ཅུང་ཟད་ཡོད་མེད་ན་སྟོང་བ་ཡོད་པར་ག་ལ་འགྱུར། ཡིན་དུས་ཀྱི་ངས་དེའི་སྟེང་ནས་བཤད་ན། ཁྱད་པར་དུ་ཆོས་ཀྱི་དབྱིངས་རྣམ་པར་དག་པ་འབའ་ཞིག་ཏུ་ཟད་དོ་ཟེར་བ་དེ། ཁོ་ སྐབས་དེར་ལམ་སྣང་གིས་བསྡུས་པའི་དེ་ནས་གི་ཆོས་ཅན་གྱི་ལྷ་དང་རྣམ་པ་དང་ཤེས་བྱའི་སྒྲིབ་པ་དང་གཉིས་སྣང་དང་འཁོར་གསུམ་དུ་གཏོགས་པའི་ཆོས་གང་ཡང་མེད་ན་ཡང་། དེ་གི་ད་ལྟ་ང་ཚོ་གི་ཁ་ཐུག་ལ་ང་ཚོ་གི་བསམ་བློའི་གི་ཚད་གཞིའི་ནང་ན་ཡོད་པའི་མེད་པ་དེའི་ཁོངས་སུ་ཡང་བསྐྱར་བསྡུ་ཐུབ་པའི་མེད་པ་ཅིག་དེ་ན་ཡོད་མ་རེད་བསམ་གི་འདུག་ད། དེ་རེད། དགེ་འདུན་ཆོས་འཕེལ་གྱིས་གསུངས་རོགས། ང་ཚོ་རྣམ་ཤེས་བུ་ག་ཆུང་ཆུང་དེ་ནས་བསྡུ་ཐུབ་མ་རེད་ཟེར་ཏེ་ཡ་གིའི་མེད་པ་དེ་དག་དེ་འདྲ་ཡིན་རྒྱུ་མ་རེད། ཡིན་ན་ཡང་། ད་ཡ་གི་གི་མེད་པ་དེ་མེད་པ་ཁ་ཁ་ཅིག་ཡིན་ཚར་བ་ཡིན་ན། ད་ནི་ཡང་ང་ཅིག་ལ་འབབ་ས་ཐུན་མོང་ཅིག་ཡོང་གི་འདུག་བསམ་གོ། ང་དེ་རིགས་ཏོག་ཙམ་ཅིག་མེད་པ་ཡིན་ན། ང་ཡང་དེ་གི་དེའི་མེད་པ་སྤྱིར་བཏང་བའི་ཁོངས་སུ་མར་བཅུག་བཞག་པ་ཡིན་ན་བློ་བདེ་གི་ཏོག་ཙམ་མི་འདུག། ངས་ད་འདིའི་སྐོར་ལ་ཆེད་ལས་སྤྱིར་བཏང་རང་བཟོ་བའི་གི་ལྟ་གྲུབ་མ་ཡིན་པ་ང་ཚོ་གི་སྤྱིར་བཏང་གི་དུས་ནང་བཞིན་སྔ་འགྱུར་བ་གི་གཞུང་ལ་དཔག་ནས་བཀའ་འདྲི་ཅིག་ཞུས་པ་ཡིན་ན། ལགས་སོ། བཀའ་འདྲི་ཅིག་ཞུས་པ་ཡིན་ན། ད་ང་ཚོ་གི་གཞི་ལ་གཞི་སྣང་ཤར་ཡོང་ནས་དེ་ནི་འཁྲུལ་སོ་རེད་ཟེར་གི་ཡོད་རེད་པ། ལགས་སོ། གཞི་སྣང་ངོ་མ་ཤེས་ནས་འཁྲུལ་སོ་རེད་ཟེར་གི་ཡོད་རེད་པ། ལགས་སོ། གཞི་སྣང་ངོ་ཤེས་ནས་གྲོལ་འགྲོ་གི་རེད་ཟེར་གི་ཡོད་རེད་པ། རེད་རེད། ཨོ། བྱས་ཙང་། ད་གཞི་ལ་གཞི་སྣང་རྩ་ནས་མ་ཤར་ངོ་རྩ་ནས་མ་འཁྲུལ་ངོ་ཅི་ཡོད་རེད་པས། ད་དོ་གཅིག་གང་ཅི་ཡོད་མ་རེད་པ། འཁོར་འདས་བསྡུས་པའི་ཆོས་གཅིག་གང་ཡོད་མ་རེད་ད། བྱས་ཙང་གཞི་གི་སྟེང་དུ་སླེབས་དགོས་ཀྱི་རེད་པ། གནས་ལུགས་ངོ་མ་བྱས་ན། གནད་འགག་གཅིག་དེ་རེད། རེད། དངོས་གནས་རེད་ད། དེ་ལས་ད་ངས་ གཞི་འབྲས་ངོ་བོ་བདག་གཅིག་ཟེར་ནས་ང་ཚོ་མཚམས་མཚམས་གསང་བ་སྙིང་པོའི་སྐབས་སུ་གཞི་འབྲས་བཏང་སྙོམས་བདེན་མེད་འདི་གི་ གཞི་ལུང་མ་བསྟན་ཟེར་དགོས་དེ། དེའི་སྐོར་གྱི་ལུང་མ་བསྟན་འདི་ག་རེ་ལ་གོ་ཡ་རེད། འཁོར་བ་དང་མྱང་འདས་ཕྱོགས་ཀྱི་གང་གི་ཡང་ལུང་མ་བསྟན་པ། བྱས་ཏེ། ད་ངས་ཁྱེད་ལ་བཀའ་འདྲི་ཞུས་ན། ད་ལྟ་ང་རང་ཚོ་གི་སངས་རྒྱས་ཀྱི་ས་ལ་ཅི་ཡོད་རེད་དྲན་བསྡད་ཡ་གི་ད་སྐུ་དང་ཡེ་ཤེས། སྐུ་བཞི་ཡེ་ཤེས་ལྔ་ཟག་མེད་ཀྱི་སྡེ་ཚན་21་ངས་དྲན། ད་སྤྱིར་བཏང་རང་བཟོ་བ་གི་དཔེ་ཆ་ལྟ་དེ་ར་མ་གཏོགས་གསོལ་བ་རྩེ་གཅིག་གཏོད་དགོས་དེ་ཅི་སངས་རྒྱས་གོ་འཕང་ཟེར་མི་དེ་ཐར་འགྲོ་དེ་གོ་ག་ཤི་ཅི་ཅི་ཡོད་པ་ཅི་ལས་ལས་ཡ་ར་མ་གཏོགས། ད་ལྟ་ངས་གི་མེད་པ་འདྲ་པོ་ཅི་ལས་བསམ་བློ་འཁོར་གི་མི་འདུག། ཡིན་ན་ཡང་རིགས་པས་དཔྱད་དགོས་དུས་ད་ལྟ་ཁྱེད་རིགས་ཚོ་དྲི་བ་བཀོད་ཡ་འདྲ་པོ་དང་ཅི་རང་བཟོ་བའི་གི་ཡུལ་ལུང་དཔོན་པོ་ཚོ་སླེབས་དགོས་དུས། ཡ་གི་ཅི་ཅི་ཡོད་པ་ཤེས་ཚར་དུས་ངས་གི་ག་རེ་ངས་གི་ཀླད་པ་ནང་ལ་ག་རེ་དྲན་ཡོད་ཟེར་ན། ཨོ། གནས་ལུགས་མཐར་ཐུག་ཅིག་ཏུ་གཏན་ལ་ཕབ་མི་འདུག་བ་དྲན་གི་ཡོད་རེད། ད་དེ་ང་རང་གི་ཀླད་པ་རེད། ད་དེ་ག་རེ་ཟེར་ན་ཁོ། གང་ལ་སློབ་པ་དེ་ལ་མཁས། ཕྱུགས་རྫི་འུ་སྟོབས་མཁན་ལ་མཁས་ཟེར་ར། ད་ང་རང་གི་ལོ་མང་པོ་ཅིག་དེ་ལྟ་ཡ་རེད། དཔེར་ན་ཁྱེད་རིགས་ཀྱི་དགོངས་གི་རེད། དཔེ་རྩོམ་འགྲོས་ཡག་པོ་ཅིག་ལྟ་ན་ཁོ་རྩོམ་མི་དེ་གི་རྩོམ་དེ་འདྲས་ཅིག་བྲིས་གི་རེད་པ། དེ་བྱས་ཙང་ཅིག་དེ་རེད། བྱས་ཏེ་གཞི་གི་སྟེང་དུ་ལས་ཕར་གཞི་ཇི་བཞིན་པ་གི་སྟེང་དུ་ལས་ཕར་སླེབས་འགྲོ་དུས་སྐབས་སུ་རྩ་ནས་མ་འཁྲུལ་བ་ནང་བཞིན་ཅིག་ཡོད་དགོས་གི་རེད་མ་གཏོགས། འཁྲུལ་ཚར་རྒྱུ་གི་ཆོས་འདི་ཚོ། འཁྲུལ་ཚར་རྒྱུ་གི་སྣང་བ་འདི་ཚོ་སངས་རྒྱས་ཀྱི་ས་ལ་ཡོད་ཐབས་ཅིག་མི་འདུག་བ། རིགས་པ་གཅིག་དེ་རེད། གཉིས། དེ་ནས་ཁྱེད་རིགས་ཀྱིས་ད་གིན་གཏན་ཚིགས་མེད་དགག་རེད་མ་གཏོགས་ལྟ་བ་མེད་དགག་མ་རེད་གསུངས་སོང་། དེ་བདེན་པ་རེད། རེད་དེ་ཡིན་ན་ཡང་འཕགས་ཡུལ་དཔལ་ལྡན་ཟླ་བ་དང་བོད་ན་རང་བཟོ་ཆེན་པོ་གཉིས་དགོངས་པ་གཅིག་དང་དབྱངས་གཅིག་ཏུ་ཟེར་ནས་དབྱངས་སྒྲིག་དགོས་བྱུང་ན་ད་ཚིག་འདྲ་པོ་སྒྲིག་གི་རེད་བ་ལ། ཚིག་འདྲ་པོ་སྒྲིག་ཡོད་རེད། ངས་ཚིག་འདྲ་པོ་ག་འདྲ་སྒྲིག་ཡོད་རེད་ཟེར་དགོས་དུས། དཔེར་ན་ཚིག་གསལ་ནང་ལོགས་ལ། མེད་པ་དགག་པ་བརྗོད་པར་འདོད་པའི་ཕྱིར་དང་ཟེར་ཡ་དང་། ཐེག་ཆེན་ཚུལ་འཇུག་ནང་ལས། མེད་པ་དགག་པ་དང་མ་ཡིན་དགག་གཉིས་ལས་འདི་ནི་མ་ཡིན་མེད་པ་དགག་པ་དང་ཟེར་ཡ་འདྲ། ཨེ་ནི་དབུ་མ་འཇུག་པ་ནང་ལ། མ་སད་དེ་སྲིད་དེ་ལས་གསུམ་པོ་ཡོད། སད་པར་འགྱུར་ན་གསུམ་ཆར་ཡོད་མིན། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ་ཟེར་ཡ་འདྲ་དང་། ཐེག་ཆེན་ཚུལ་འཇུག་ནང་ལས་གཉེན་དཔལ་དབྱངས་ཀྱིས་ད་བོད་ཀྱི་པཎ་ཆེན་ཐོག་མ། ཨེ་ནི་གཉེན་དཔལ་དབྱངས་ཀྱི་ལུང་དྲངས་བྱས་ནས་འགྲོ་གི་འདུག་བ། བྱས་ཙང་དེ་འདྲའི་འདྲ་པོ་བྱས་ནས་ང་ཚོ་ཚིག་ཚུར་བསྒྲིགས་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི། ཟླ་གྲགས་པ་གི་ཚིག་གསལ་དང་དབུ་མ་འཇུག་པ་གི་ཚིག་དེ་ཚོ་དང་རང་བཟོ་བའི་གི་ཚིག་དེ་ཚོ་ཅིག་ད་གཏན་ལ་འབེབས་ཚུལ་དང་མཐར་ཐུག་རྣམ་གཞག་བྱེད་ཚུལ་དེ་ཚོ་དཔེ་འདྲ་པོ་སླེབས་ཀྱི་འདུག་བ། བྱས་ཙང་དེ་འདྲའི་འདྲ་པོ་ཅིག་ལ་དགོངས་ནས་པཎ་ཆེན་མི་ཕམ་རྒྱ་མཚོས་ཁོ་དགོངས་པ་གཅིག་ཟེར་ན་མི་འདུག་དབྱངས་གཅིག་གི་ཟེར་གཅིག་དེ་རེད་ད། བྱས་ཏེ། ད་དེ་རེད། དངོས་གནས་དེ་གཅིག་དེ་རེད། གཉིས་ལས་གནད་འགག་དེ། ཀུན་མཁྱེན་མི་ཕམ་རྒྱ་མཚོ་དེ་ག་དུས་ཡིན་ན་ཡང་ལབ་དགོས་རེད། གཞི་དུས་སུ་ལ་ཡང་སྟོང་པ་ཕྱོགས་ཆོས་མ་རེད་ལ། ལམ་གྱི་དུས་སུ་ལ་ཡང་མ་རེད་ལ། འབྲས་བུའི་དུས་སུ་ལ་ཡང་སྟོང་པ་ཕྱོགས་ཆོས་ཡིན་ན་དེ་ནི་ད་དེ་སྒྲུབ་དགོས་པ་མི་འདུག་ཟེར་ནས་ཁྱེད་རིགས་ཀྱིས་གསུངས་པ་ནང་བཞིན་རེད། གསལ་པོ་གསལ་རྐྱང་རེད། ངེས་ཤེས་སྒྲོན་མེའི་ནང་ལ་ད་གིན་ཁྱེད་རིགས་ཀྱིས་གསུངས་པ་དེ་གི་དོ། ད་ལྟ་ཁོ་མེད་ཀྱི་རྒྱུ་ལ་ཐེ་ཚོམ་ཟེར་དེ་ཡིན་ན་ཡང་། དེ་ནས་ཁོ་སྟོང་ལ་སྟོང་ཚུལ་མ་ཤོར་བར་སྣང་བ་འགོག་མེད་ཉིད་དུ་ཆ་ཟེར་གི་འདུག་བ། ད་དེ་དངོས་གནས་སྟོང་ལ་སྟོང་ཚུལ་མ་ཤེས་པར་སྣང་བ་འགོག་མེད་ཉིད་དུ་འཆར་ཟེར་ཡ་དེ་རོང་ཟོམ་པའི་གཞུང་ལ་ཁུར་འགྲོ་དགོས་ན་ག་ཅི་ལས་ས་མིག་རག་གི་མ་རེད། སྐད་ཆ་དྲང་པོ་བཤད་ན་དེ་རེད་ད། སྣང་ལ་སྣང་ཚུལ་མ་ཤེས་པ། སྟོང་ལ་སྟོང་ཚུལ་མ་ཡིན་སྣང་བ་འགོག་མེད་ཉིད་དུ་འཆར་གི་རེད་ཟེར། སྟོང་ཚར་བའི་གཞུག་གུ་ལ་ལ་རྗེས་ཀྱི་སྣང་རེད་ཟེར་ནས་དེ་འདྲའི་ག་ཅི་ལས་བཤད་གི་མི་འདུག་ཁོ་ཕ་ཤ་རྒྱག་འགྲོ་རྒྱག་རེད་མི་ཚུར་ལོག་གཅིག་དེ་རེད། དེ་ནས་མི་ཕམ་རིན་པོ་ཆེ་དེ་ཁོ་ཟུང་འཇུག་གཏན་ལ་ཕབ་འགྲོ་གི། རྒྱ་ཀློང་ཆེན་རབ་འབྱམས་པ་གི་གཞུང་ནང་ལ་ལྟ་དེ་དང་དངོས་གནས་དྲང་གནས་ཀྱི་སངས་རྒྱས་ཟེར་ཡ་དེ་ཁོ་གཞི་གི་སྟེང་དུ་ལྷུན་གྲུབ་ཏུ་ཡོད་བསྡད་རྒྱུ་དེ་ཚུར་ངོ་ཤེས་ནས་ཕ་གི་དེ་གྲ་མ་ཉམས་གྲུ་མ་ཞིག་པ་ཅིག་ཤར་དགོས་ཡ་ཅིག་རེད་འདུག་བ་དྲན་ནས་ཡིད་ཆེས་དེ་འདྲས་སླེབས་ཀྱི་འདུག་བ། རོང་ཟོམ་པའི་གསུང་ལ་ད་ལྟ་དེ་འདྲས་ཡོད་མ་རེད། དེ་ཁོང་རྣམ་པ་ཚོ་ངས་བྱས་ན། གཅིག་ལྷུན་གྲུབ་གཙོ་བོ་གཏན་ལ་ཕབ། གཅིག་ཟུང་འཇུག་གཙོ་བོ་གཏན་ལ་ཕབ། གཅིག་ཀ་དག་གཙོ་བོ་ད་སྟོང་པ་ཟེར་ན་ཡང་མི་འདུག་དེ་འདྲའི་འདྲ་པོ་གཅིག་གི་ཆ་ནས་དེ་ཅིག་ཡར་སྒྲིག་རྒྱུ་ཡོད་ན་མེད་ན་དྲན་དགོས་རེད། ཡིན་ན་ཡང་ད་སྒྲིག་རྒྱུ་ཡོད་པའི་ཁོངས་སུ་གཏོང་སོང་བ་ཡིན་ན་ནི་ད་ད་ཅིག་གི་དེ་རེད། ངེད་ཀྱི་ངོས་ལ་བསམ་བློ་གཏོང་ན། རང་ལམ་འཇུག་གསུམ་དེ་དགོངས་པ་ག་ནས་འཐེན་གི་རེད་ཟེར་ན། འོ་ད་ད་ཅིག་དེ་རེད། རང་ལམ་འཇུག་གསུམ་དེ་ཀླུ་སྒྲུབ་ཀྱི་གཞུང་ལ་ཡར་གཏུགས་ན་དགོངས་པ་ག་དུས་འཐེན་གི་རེད་ཟེར་དགོས་དུས། ད་མི་ཕམ་རིན་པོ་ཆེ་གི་ཤེས་མེད་ཤེས་པ་དང་སྣང་བའི་ཤེས་མེད་དེ་དང་། འོ་ཀློང་ཆེན་རབ་འབྱམས་པ་གི་ཆོས་ཐམས་ཅད་མེད་པ་ས་སྣང་བ་ཙམ་འདོད་པ་དེ་བཞེད་པ་དེ་དང་། རོང་ཟོམ་པ་གི་དེ་ནི་སྨིག་རྒྱུ་ཆུ་གཏོང་བ་ནང་བཞིན་དུ་བྱས་ནས་གཏོང་བ་དེ་ཟེར། འོ་ད་དེ་གསུམ་གྱི་སྒོ་ནས་སྟོང་པའི་ངོས་ནས་ད་འདྲ་གི་རེད་ཟེར། ངས་འདི་ནས་ཁྱེད་ལ་ད་སྤྱིར་བཏང་གི་ང་གཙོ་སྐྱོང་བ་ཡིན་པ་ལ་ད་ང་གཉིས་ཀ་དེ་བགྲོ་གླེང་འདྲ་བོ་ཆགས་སོང་ར། བགྲོ་གླེང་ཡིན་དགོས་པར་གལ་ཡོད་མ་རེད། ལགས་སོ། དེ་འདྲ་ཡིན་དུས་ངས་ང་རང་གི་ལྟ་ཚུལ་རིགས་གཉིས་ཅིག་ཤོད་གི་ཡིན་བསམ་འདུག་སྤྱིར་བཏང་གི་དྲང་མོ་བཤད་ན་ང་དེ་གི་རོང་ཟོམ་པ་གསུང་ལ་དཔེ་དགའ་རེད་མ་གཏོགས་ང་གཉིས་ཀྱི་ཡིན་ན་ངེས་ཆ་གི་སྟེང་ནས་ཡིན་ན་ཁྱོན་ནས་ཁྱེད་དང་ཁྱོན་ནས་བསྡུར་ཡ་ཡོད་མ་རེད། ད་དེ་ང་རང་ཧ་གོ་གི་ཡོད། དེ་ང་རང་དངོས་གནས་ཁས་ལེན། ཡིན་ན་ཡང་གོ་བ་ལེན་ཕྱོགས་གཅིག་ཡང་མཚམས་མཚམས་ང་རང་གོ་བ་ལེན་ཕྱོགས་གཅིག་ཡོད་རེད་ད། དེ་ད་དེ་སོ་སོ་སྒེར་གྱི་ལྟ་བ་རེད་ཅིག་ཡིན་དགོས་ཀྱི་མ་རེད། དེ་འདྲ་ཡིན་དུས་དཔེར་ན་ཐེག་ཆེན་ཚུལ་འཇུག་གི་ནང་ལ་ཤེས་བཞིན་ཆེན་པོའི་སྣོད་ཀྱིས་བཟུང་ནས་བཏང་སྙོམས་ཆེན་པོའི་ངང་ལ་འཇོག་པ་གི་བཤད་པའི་སྐབས་དེ་ལ་སྙན་པར་དབྱངས་ཀྱི་ལུང་དང་བྱང་ཆུབ་སེམས་མདོ་ལ་གསེར་ཞུན་ཡིན་ན་ད་ཁ་ཤས་ཅིག་གི་ལུང་དྲངས་ཡོད་རེད་བ། དེའི་ནང་ན་རྡོ་རྗེ་སེམས་དཔའ་ནམ་མཁའ་ཆེ་དྲངས་ཏེ་རྡོ་རྗེ་སེམས་དཔའ་ནམ་མ་རེད་ཅིག་མདོར་ན། ཆོས་ཐམས་ཅད་རྡོ་རྗེ་སེམས་དཔའི་རང་བཞིན་ཡིན་ཟེར་བའི་ཚིག་དེ་གསུང་གི་ཡོད་བ། དེ་ཡོད་བ། དེ་དེའི་ཚིག་དེ་ཇི་མ་ཇི་བཞིན་དྲངས་པ་དེ་གཅིག་རེད། དེ་རེད། གཉིས་པ་དེ། འཇམ་པར་མ་ཡིན་རྡུལ་ཙམ་གཡོ་བ། དེ་ཉིད་དེར་ཡིན་དེར་མི་གནས་ཟེར། ཚང་མ་འཇམ་དཔལ་གྱི་རང་བཞིན་ཡིན་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ལྷུན་གྲུབ་དག་པ་གི་ཆ་དེ་དཔེ་མང་པོ་ཅིག་ཏུ་གསུངས་བསྡད་པ་དང་ནི། དེ་ཡང་མཐར་ཐུག་གི་གནས་ལུགས་རྫོགས་པ་ཆེན་པོ་ཡོད་གི། ད་དེ་ཡན་མིན་ས་དེ་ང་ཚོ་འགྲོ་བའི་སྐབས་སུ་ཡང་ཁོང་གི་དེ་འདྲའི་གི་ཁོ་རང་སྤྱིར་བཏང་གི་ཅིག་ག་རེ་ཟེར་དགོས་ར། རབ་ཏུ་མི་གནས་པ་དང་དབུ་མའི་བརྡ་ཆད་ཙམ་ཞིག་མ་ཡིན་པར་སྔགས་སྤྱི་འགྲོས་དང་བླ་མེད་སྤྱི་འགྲོས་དང་ཁྱད་པར་དུ་རྫོགས་ཆེན་སྐབས་ནས་ཡོད་པ་དེ་འདྲའི་གི་རྡོ་རྗེ་སེམས་དཔའ་དཔལ་རྡོ་རྗེ་སེམས་དཔའ་དང་ནི་དེ་ནི་འཇམ་དཔལ་གྱི་རང་བཞིན་དུ་ཆོས་ཐམས་ཅད་གསུངས་ནས། དེ་གཙིགས་སུ་ཡང་བཟུང་ནས་ལུང་ཁ་ཤས་དྲངས་པ་དེ་རྒྱུ་མཚན་གཅིག་རེད་བསམ་འདུག་ཁྱད་པར་དུ་ང་རང་གི་གོ་བ་ལེན་སྟངས་བྱས་ན་མི་ཕམ་རིན་པོ་ཆེ་གི་རོང་ཀློང་གཉིས་ཀྱི་དགོངས་པ་གཅིག་ཏུ་འབབ་རེད་ཟེར་བ་དང་། ང་ཚོ་སྔ་འགྱུར་གྱི་དེང་སང་གི་བཀའ་མོལ་གནང་མཁན་དེ་ཚོ་ཡང་རོང་ཀློང་རྒྱུད་གསུམ་གྱི་དགོངས་པ་གཅིག་རེད་ཟེར་བ་དེ། སྔ་འགྱུར་གྱི་ནང་རྒྱུད་ཡོ་ག་སྡེ་གསུམ་གྱི་བསྟན་པའི་གྲོགས་ཀྱི་གཞིའི་གི་བཞུགས་ཚུལ། ལམ་གྱི་འགྲོ་ཚུལ། མཐར་ཐུག་གི་འབྲས་བུའི་གནས་བབ་ཅིག་ལ་ད་ཅིག་དེ་ནི་དཔེར་ན་མི་ཕམ་རིན་པོ་ཆེ་ནི་དཔེ་གཙིགས་པོ་ཆེ་ཞེ་བོ་ཅིག་བྱས་ནས་ད་སྟོང་རྐྱང་ནི་འདི་ཁྱོན་ནས་ཡོང་གི་མ་རེད་ཟེར་ནས་ཅིག་དཔེ་རྩ་ཆེན་པོ་བརྩི་འདུག་ཅིག་བ། དེའི་ཕྱོགས་དེ་ལ་ཚང་མ་དེ་མཐར་ཐུག་ལ་ཅིག་འབབ་གི་རེད་གསུང་ཡ་ལས། རང་ཀླུ་སྒྲུབ་ལ་གཏུགས་པ་ལ་ཅིག་ཏུ་འབབ་པ་དང་། རང་མེད་པའི་སྐྱེ་བ་མེད་པ་ཙམ་དང་མི་གནས་པའི་ཆོས་ཙམ་ཅིག་གི་གསུང་སྒྲོས་ཡོང་བ་ལ། ད་དེ་སྐབས་འདིར་བསྟན་གྱི་ཅིག་ཏུ་འབབ་པ་དེ་ངས་ཁས་ལེན་ཐུབ་ས་མ་རེད། དེ་ནས་ངས་ཁྱེད་ལ་འདིའི་སྐོར་ལ་ཅིག་ཞུ་ན། ངས་འདི་ལ་མིང་ག་རེ་བཏགས་ཀྱི་ཡོད་ཟེར་ན་ར། ལགས་སོ། གནས་ལུགས་གང་ཟག་གི་མཚན་ནས་སྨོས་པ་ཟེར་གྱི་ཡོད། དེ་སྤྱིར་བཏང་ང་རང་གིས་དུས་ནམ་རྒྱུན་ཞིབ་འཇུག་བྱེད་དགོས་དུས་མིང་དེ་རེད་བཏགས། ལགས་སོ། ད་གནས་ལུགས་གང་ཟག་གི་མཚན་ནས་སྨོས་པ་ཟེར་གྱི་དེ་རོང་ཟོམ་པའི་གསུང་མ་ཡིན་ནང་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ཆོས་ཀུན་ཏུ་བཟང་པོ་ཟེར་ཡ་དེ་གང་ཟག་གི་མིང་སྨོས་ནས་གནས་ལུགས་སྦྱར་རྒྱག་ས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ངེས་ཤེས་གང་ཟག་ལ་ཚུར་སྦྱར་རྒྱག་ས་ངེས་ཤེས་སྒྲོན་མེ་ནང་ལ་ཡོད་བ། ད་ཁྱེད་རང་གི་དྲི་བ་དེ་དངོས་གནས་དཔེ་མི་སྲིད་ཕན་པོ་བྱུང་། ག་རེ་ཕན་པོ་བྱུང་དོན་ག་རེ་རེད་ཟེར་ན། ང་འདི་ལ་དཔེར་ན་ཐེག་ཆེན་ཚུལ་འཇུག་ཁོ་རང་ནང་དཔལ་རྡོ་རྗེ་སེམས་དཔའ་གཉིས་པ་ཡིན་ནོ་ཟེར། འཇམ་དཔལ་ཟེར་ཡ། ཨ་ནི་ འཇམ་དཔལ་མཚན་བརྗོད་ཀྱི་རྣམ་གསུམ་བཤད་པ་ནང་ལ་སྐོར། སྐད་ཆ་བཤད་ཚད་ཐམས་ཅད་ཤེས་བྱ་ཐམས་ཅད་འཇམ་དཔལ་གྱི་མཚན་བརྗོད་པ་ཡིན་ཟེར་ནས་བཤད་ཀྱི་འདུག་བ། ཡིན་ན་ཡང་དེའི་ངག་ལ་ཚན་རིག་དྲི་བ་དེ་ཡག་དོན་ག་རེ་ཟེར་ན། ངས་དེ་གནས་ལུགས་རེད་དོ་གང་ཟག་རེད་དྲན་ནས་བཙལ་དགོས། གང་ཟག་ཡིན་ན་ཚན་རིག་འགྲོ་ས་རེད་མ་གཏོགས་ཚན་རིག་གསུངས་པ་ནང་བཞིན་ཚན་རིག་གོ་བ་ལེན་གྱི་ཡོད་ཟེར་ཡ་ང་ཡང་དེའི་རྗེས་སུ་དེ་ག་རང་འགྲོ་ཡ་རེད། ག་རེ་ཟེར་ན་ཁོ་ལྷུན་གྲུབ་ཀྱི་ཆ་ནས་སྐད་ཆ་བཤད་བསྡད་ཡོད་རེད། རྡོ་རྗེ་དཔའ་རྡོ་རྗེ། ཡིན་ན་ཡང་ངས་འདི་གང་ཟག་ལ་ངོས་འཛིན་ཁྱོན་ནས་གནང་གི་མེད། རྒྱུ་མཚན་ག་རེ་ཟེར་ན། དགྲ་བཅོམ་རབ་འབྱམས་ཟེར་ནས་ལུང་དྲངས་བསྡད་ཀྱི་འདུག་ཨ། ཁོང་རང་གི་དགྲ་བཅོམ་རབ་འབྱམས་ཟེར་དེ་ཕར་ལྟ་ས་རེད། གང་ཟག་གི་མཚན་འདྲ་པོ་ཅིག་འདུག་བ། ཡིན་ན་ཡང་དེ་གནས་ལུགས་ལ་སྦྱར་འགྲོ། དཔའ་རྡོ་རྗེ་གཉིས་པ། དཔའ་རྡོ་རྗེ་སེམས་དཔའ་གཉིས་པ་ཡིན་ནོ་ཟེར་དེ་ཡ་དེ་ད་ལྟ་ཚན་རིག་གསུངས་པ་ནང་བཞིན་རེད། སྤྱིར་བཏང་རང་བཟང་པ་གི་རྫོགས་པ་ཆེན་པོ་གི་ལྟ་བ་དེ་ཐག་བཅད་དགོས་དུས་སྐབས་སུ་ལ་ནམ་མཁའ་ཁྱད་དང་ཆུ་ཆེན་ལྡིང་བ་དང་རྩྭ་ཆེན་གྲུབ་པ་ལ་བརྟེན་ནས་ཐག་བཅད། རྫོགས་པ་ཆེན་པོ་གི་སྒོམ་པ་དེ་མར་བཤད་དགོས་དུས་སྐབས་སུ་ལ་བྱང་ཆུབ་སེམས་སྒོམ་རྡོ་ལ་གསེར་འགྱུར། བྱང་ཆུབ་སེམས་སྒོམ་པ་འཇམ་དཔལ་བཤེས་གཉེན་གྱིས་མཛད་པ་དེ་དང་། གཉེན་དཔལ་དབྱངས་ཀྱིས་མཛད་པའི་མཐའ་ཡི་མུན་སེལ་སྒྲོན་མ་ལ་སོགས་པ་དང་སྒྲོན་མ་ད་ཕལ་ཆེར་ལྔ་ཙམ་ཅིག་དྲངས་འདུག་རེད་བ། བྱས་ཙང་འདི་ཚོ་ལ་ཁུངས་གཏུགས་ནས་ད་ལྟ་སྒོམ་པ་དེའི་སྐབས་སུ་ལ་བཤད་འགྲོ་གི་འདུག་ཁྱེད་སྔོན་མ་ང་ལ་ད་ལྟ་ག་དུས་ཡིན་ན་ཅིག་ལོ་ཤས་ཅིག་གནང་སོང་། འདི་ག་རེ་ཟེར་ན་སྤྱིར་བཏང་ནས་བླང་བྱ་ཡིན་ན་ཡང་རྫོགས་པ་ཆེན་པོ་གི་གོ་ས་ཡིན་ཏེ་ཟེར་ནས་ངས་མཐའ་གཅིག་ཏུ་གོ་ས་རེད་ཟེར་ཏེ་ཁྱོད་རང་གི་སྤྱིར་བཏང་གོ་བླང་བྱ་རེད་ཟེར་ནས་བཤད་འདུག་ཨ་ཟེར་ནས་གོ་ས་23བཤད་པའི་ནང་ལས་དེ་ལམ་གྱི་གོ་ས་གསུམ་ནང་གཅིག་ཡིན་ས་ཡོད་དེ། ག་རེ་ཟེར་ན་རྣམ་པར་མི་རྟོག་པའི་སྒོམ་ལུང་གི་ལུང་ཅིག་དྲངས་འདུག་བ། རེད་རེད། འོ་བྱས་ཙང་ད་དེ་འདྲའི་མང་པོ་བསྟན་ནས་བཤད་འདྲ་རེད་དེ། ངས་དཔའ་རྡོ་རྗེ་སེམས་དཔའ་གཉིས་པ་ཡིན་ནོ་ཟེར་དེ་ཡ་དེ། སྒྲིབ་པ་དང་བྲལ་བའི་ཆ་ནས་རེད་བ། དཔའ་ཟེར་ཡ་དེ་མི་འཇིགས་པའི་ཆ་ནས། རྡོ་རྗེ་སེམས་དཔའ་ཟེར་དེ་ཡ་དེ་སྡིག་སྒྲིབ་དང་བྲལ་བའི་ཆ་ནས་གནས་ལུགས་ལ་ངོས་འཛིན་འགྲོ་ཡ་ན་མ་གཏོགས་གང་ཟག་ལྷུན་གྲུབ་དེ་ནི་ཤེས་མ་རེད་དྲན་དགོས་པ་རེད། ད་དེ་དོན་དག་གོ་བ་ལེན་སྟངས་དེ་རེད་ད། རེད། ད་ཡིན་ན་ཡང་ད་ལྟ་ཁྱེད་ཀྱིས་གང་ཟག་གསུངས་སོང་སྟེ། ངས་ཡང་གང་ཟག་ལ་གོ་བ་ལེན་གྱི་ཡོད་མ་རེད། གང་རེད་ཟེར་ན་རྡོ་རྗེ་སེམས་དཔའ་ཟེར་བ་དེ་སྤྱིར་བཏང་གི་གང་ཟག་ཅིག་ལ་གོ་བ་ལེན་ཡ་འདྲ་བོ་ཅིག་མ་རེད་བསམ་འདུག་སྐབས་འདིར་གང་རེད་ཟེར་ན། དཔེར་ན་སྒྲ་ཐལ་འགྱུར་གྱི་ནང་ལ་ཆོས་ཉིད་ལྟ་བུའི་ལྟ་བ་ད་ཆོས་ཅན་ལྟ་བུའི་ལྟ་བ་ད་དེ་ཡོང་གི་ཡོད་རེད། ད་རང་རིག་ལྟ་བུ་ལྟ་བ་གསུམ་ཟེར་བའི་ཐ་སྙད་ཅིག་སྒྲ་ཐལ་འགྱུར་ལྟ་བུའི་རྒྱུད་ན་ཡོང་གི་ཡོད་རེད། ད་རང་ལུགས་ལ་ནམ་རྒྱུན་དེ་གསུང་གི་ཡོད་དེ་གི། ད་དེ་ཆོས་ཅན་ལྟ་བུའི་ལྟ་བ་དེ་རང་བཟུང་ལ་ཁྱོན་ནས་ད་གི་ད་ལམ་སྣང་གི་ཆ་ནས་ཡོད་ན་ཡང་དེའི་ལྟ་བ་དེ་ལྟ་བ་དངོས་ཤིག་མ་ཡིན་ན་ཟེར་དགོས་རེད་བ་ད། དེ་ལབ་དགོས་རེད། ད་དེ་ཡིན་ན་དེ་ཆོས་ཅན་གྱི་སྣང་བ་ལྷ་དེ་རྡོ་རྗེ་སེམས་དཔའ་ཡིན་པ་དང་འཇམ་དཔལ་དབྱངས་ཡིན་པ། དེའི་སྣང་དེ་ལྷ་དེ་ཡང་ང་ཚོ་གི་ཕར་ཅིག་དཔེར་ན་ཀློང་ཆེན་རབ་འབྱམས་ལ་ཡང་དཔེར་ན་དེ་གི་གཞན་སྣང་གིས་བསྡུས་པ་དང་རང་སྣང་གིས་བསྡུས་པ་ཟེར་གྱི་རུང་བའི་གཉིས་ཡོད་བ། ད་འདི་འདྲའི་བྱས་ན། ད་སྐད་ཆ་དེ་མང་རུ་འགྲོ་གི་འདུག་དེ་འདི་ངས་གཞན་སྣང་དེ་མ་རེད་ད་སྐབས་འདིར། མ་རེད། ངས་མཁན་པོ་ལ་བཀའ་འདྲི་ཅིག་མ་ཞུ། མེད་པ་ཞིག་མ་རེད་ཟེར་ཡ་ཞིག་བར་བ་ད། མ་རེད། ངས་མཁན་པོ་ལ་བཀའ་འདྲི་ཅིག་མ་ཞུ་རང་ཞུ་ཆགས་སོང་། ཡ། ད་ཚན་རིག་གི་དཔེ་ཆ་བཞག་པ་ཡིན་ན་ཚན་རིག་གི་ཐོས་བསམ་བྱེད་པའི་བརྒྱུད་རིམ་ཡིན་ན་འདྲ། དཔེ་ཆ་གི་གོ་སྟོབས་ཡིན་ན་འདྲ། གང་ཅིའི་གི་ཐད་ནས་སྣང་བ་ཐམས་ཅད་ལྷ་རེད་ཟེར་གི་རེད་བ། ཟེར་གི་རེད། སྣང་བ་ཐམས་ཅད་ལྷ་རེད་ཟེར་ད་དེ་ཟེར། དཔེར་ན་ཨེ་འདྲ་རེད་གོ་ལ། དཔེར་ན་ཨེ་འདྲ་རེད་གོ། ད་གྲུབ་མཐའ་ཁ་ཤས་ཀྱི་བཤད་ཚུལ་ལྟར་དུ་བྱས་སོང་བ་ཡིན་ན། སྒོམ་པའི་ཚེ་ལྷ་རེད་ཟེར། དེ་ནས་མ་གཏོགས་ལྟ་བའི་གི་སྟེང་ནས་ལྷ་མ་རེད། ཡང་ག་རེ་ཟེར་ན་མི་སྡུག་པའི་གཉེན་པོ་ལ་སོགས་པ་མ་དག་པའི་གཉེན་པོ་དེ་ལྷ་རེད་མ་གཏོགས་ཡོད་ཚད་ཐམས་ཅད་ལྷ་མ་རེད་ཟེར་བཤད་ཀྱི་རེད་བ། ད་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ལབ་ན། སྣང་ཀུན་རང་བཞིན་ལྷར་སྒྲུབ་པ་ཟེར། སྔ་འགྱུར་རང་ལུགས་ཁོ་ན་དེ་ཀུན་མཁྱེན་རང་བཟང་པཎྜི་ཏའི་ལེགས་བཤད་སེང་གེའི་ང་རོ་ཡིས་ཟེར་ནས་གསུངས་ཡོད་རེད་བ། དེ་བྱས་ཏེ་ད་ད་ལྟ་ཚན་རིག་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ད་ཁྱོད་རང་གིས་ད་ལྟ་སྣང་བ་ལྷར་སྒྲུབ་ཟེར་དགོས་དུས་ཨོ་སི་ཀྲི་ལི་ཡ་གི་བི་ཊི་ཐོག་རྩེག་80་དེ་སྣང་བ་རེད་བ། རེད་བ། ཨོ་སི་ཀྲི་ལི་ཡ་ལ་ཡོད་བཞག་པའི་གི་བི་ཊི་ཐོག་རྩེག་18་དེ་སྣང་བ་ཡིན་དུས་དེ་ལྷ་རེད་དམ་མ་རེད་ཟེར་ནས་དྲི་བ་བཀོད་དགོས་ན་ཁྱེད་ཀྱིས་རེད་གསུང་གི་རེད་བ། ད། ཡ་ད་གསུངས་ད། རེད་རེད། དེ་དཀའ་ངལ་ཡོད་མ་རེད་དངོས་གནས་ད། མ་དེ་རེད་གསུང་གི་རེད་བ། རེད་ཟེར་བ་དེ་ངས་ཁྱེད་ནས་སྐད་ཆ་བཤད་གི་རེད། སྔ་ཆོས་ཟུར་པོ་ཆེ་ལ་ཟུར་ཆུང་ལ་གཅིག་ལ་ཡང་དེ་ག་རང་བྱས་ནས་དྲི་བ་དེ་དྲིས་རེད་བ། ཆོས་འདི་མ་མ་གི་རེད་པས་ཟེར། ལན་ག་རེ་རྒྱབ་རེད། མ་རེད་པས་ལབ་དུས། དེ་ནས་ད། མ་རེད་པས་ལབ་དུས་ཆོས་ཉིད་ཀྱི་གནས་ལུགས་ཟེར་བ་དེ་སུས་བསྙོན་གསུངས་ཡོད་རེད་བ། སུས་བཀག་ནས་གསུངས་རེད་བ། རེད་པས་ལབ་དུས་ཐ་སྙད་ཀྱི་སྣང་བ་འདི་ཡང་སུས་འགོག་གསུངས་རེད་བ། དེ་འདྲ་ཡིན་དུས་ཀྱི་དེ་གང་ཟག་ གཞི་དངོས་པོའི་གནས་ལུགས་ཀྱི་ཆ་དང་ནི་ཐ་སྙད་བཏགས་ཚིག་ཚང་མའི་དབང་དུ་བྱས་ན་རེད་ལབ་ཡ་རེད། ད་ལྟ་གང་ཟག་བྱེ་བྲག་པའི་མཐོང་ཚུལ་དབང་བཙན་དུ་བྱས་ན་མ་རེད་ལབ་ཡ་རེད། དེ་རེད། མ་རེད། ངས་ཟེར་ན་ད་སྣང་བ་ལྷར་འགྲོ་དགོས་དུས་དེ་སྣང་བ་ལྷ་རེད་ཟེར་དགོས་རེད། སྣང་བ་ལྷ་རེད། ད་ནི་ན་ རེད། དེ་ཡིན་ན་ཡང་སྣང་བ་ལྷ་ཡིན། ཁོ་སྣང་བ་ལྷ་རེད་ཟེར། ཁོ་ཕ་གི་མི་བསྡད་པ་ན་ང་རང་ཚོ་སྣང་བ་ནང་བཞིན་ཅིག་གྲུབ་བསྡད་པ་ཡིན་ན་ད་སྣང་བ་ལྷ་རེད་ཟེར་ནས་དངོས་གནས་ཁྱད་མཚར་རེད། དེ་ལྟར་ངས་བྱས་ན་དེ་གྲུབ་དགོས་མ་རེད་ཟེར་གོ་རེད། ད་མི་རྒྱུ་ཕོ་མོ་དཔེར་ན་ད་ད་ལྟ་ཁྱེད་རིགས་ཀྱི་གླེང་སློང་སོང་ཨ། ངས་ཅིག་ཞུ་གོ། ཟུར་ཆུང་ཤེས་རབ་གྲགས་པ་ལ་དགོངས་པའི་ཕྱོགས་སྟོན། དགོངས་པའི་ཕྱོགས་སྟོན་བྲལ་བ་རྫོགས་ཆེན་གྱི་བཀའ་བ་ཟུར་ལུགས་ཀྱི་ཡོངས་ཤེས་བླ་མ་མདོ་ཡི་བཀའ་གླིང་ཤཱཀྱ་བཟང་པོ་ཟེར་ཁོ་ཚོ་མི་གཞི་རྩོད་པ་རྒྱག་དགོས་དུས་ད་རྩོད་པ་གཅིག་ག་རེ་རྒྱག་རེད། ཁྱེད་རིགས་གསུང་བ་ན་གྱི་རེད། དང་པོ་ལས་དགོས་དུས་སྐབས་སུ་ལས། ཁྱོད་རྫོགས་པ་ཆེན་པོ་རང་སྣང་རིས་མེད་ཀྱི་ངང་ལས་སྒོམ་པ་གཙོ་བོ་ཡིན་པས་ཟེར་ཏེ་ངས་དམིགས་པ་གང་དུ་གཏད་འདུག་ལབ་རེད་བ། དེ་ལས་འགྲོ་ས་ཡོད་རེད། འོ་ན་མ་སྒོམ་ས་ཟེར་དགོས་དུས་ང་ག་བ་ཡིན་འདུག་ལབ་རེད་བ། དེ་ནས་ནམ་ཞིག་གི་ཚེ་ན། ཁྱོད་རྫོགས་པ་ཆེན་པོ་རང་སྣང་རིས་མེད་ཀྱི་ངང་ལས་ས་རྡོ་རི་བྲག་ཐམས་ཅད་ལྷ་དང་ལྷ་མིན་རང་བཞིན་དུ་རེད་པས་ཟེར་དགོས་དུས་སྐབས་སུ་ལས། ཨེ་ནི། འཕགས་པ་རྣམས་ཀྱིས། ད་ག་རེ་ཟེར་གོ། ད་གཟིགས་ཚད་མ་རེད་མ་གཏོགས་སུས་སྒྲུབ་ཐུབ་ཟེར་མ་རེད་པས་ཟེར་གོ་དུས་འཕགས་པ་རྣམས་ཀྱིས་སུ་གིས་གཟིགས་པ་ལ་སྐུར་བ་བཏབ་ཐུབ་ཀྱི་རེད་ཟེར་དེ་དེ་འདྲའི་བྱས་ཟེར་བ། ཡིན་ན་ཡང་མཐའ་ག་བ་གཏུག་འདུག་ལྟ། དེ་ནས་མར་འགྲོ་དགོས་དུས་སྐབས་སུ་ལས། དང་པོ་ཆོས་གཏམ་བྱའོ་ཟེར་གོ་དུས་ཆོས་ལ་ངོ་བོ་མེད་ན་ཆོས་གཏམ་ག་ནས་བྱ་ཟེར་ལན་དེ་འདྲའི་གནང་རེད་བ། དེ་ནས་མར་འགྲོ་དགོས་དུས་ནམ་ཞིག་ཚེ་ན་ཁ་ཐུག་མཛུབ་བཙུགས་ནས་ཀ་བ་ཆོས་ཅན་ཟེར་ནས་ཁོས་མཛུབ་བཙུགས་དགོས་ར་ཐ་མ་དེ་གི། ད་ལྟ་དངོས་གནས་ཁོ་ཐུགས་སྲས་ཀ་བ་བཞི་ནང་ནས་རྗེས་མ་དེ་ཡིན་ས་ཡོད། དེ་བྱེད་དགོས་དུས་དེ་ངོ་མ་མཛུབ་བཙུགས་དགོས་དུས། ཁྱོད་ག་རེ་ཟེར་ན་ལྟོ་གོས་པའི་ངང་ལ་ཀ་བ་གྲུབ་པ་འདུག་ཀྱང་ང་རྫོགས་པ་ཆེན་པོ་རང་སྣང་རིས་མེད་ཀྱི་ངང་ལ་ཀ་བ་གྲུབ་པ་མི་གདའ་འོ་ཟེར་ཕྱག་གཡུག་གཡུག་བྱས་པའི་ཐོགས་མེད་དུ་སོང་ཟེར་ནས། ཀ་བ་མ་གྲུབ་པ་དེ་ལ་འཕོ་འདུག་བ། བྱས་ཙང་ད་དེ་ལ་ཐུག་ད་ད་རེས་ང་ཁྱེད་ཀྱི་གསུང་སྟངས་དེ་ཀ་བ་མ་གྲུབ་པ་གི་ཐོག་ལ་ལྷ་ཡིན་པ་དེ་གཏན་ནས་གཞི་མེད་རྩ་བྲལ་གྱིས་མ་གྲུབ་པ་དང་ཀ་ཁོ་རང་གཞི་མེད་རྩ་བྲལ་ཡིན་པའི་རྒྱུ་མཚན། ཐོག་ལ་འགྲོ་གི་ཡོད། མདོ་མཚན་ཉིད་ཐེག་པ་འདི་གསར་དུ་བྱས་ན་ཀ་གཞི་གྲུབ་ན་སྤྲོས་བྲལ་ཡིན་པས་ཁྱབ་ཟེར་ནས་ལབ་ཐུབ་ཀྱི་འདུག་བ། དེ་ཐུབ་ཀྱི་རེད། དེ་ཙང་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལས་བསམ་བློ་གཏོང་སོང་བ་ཡིན་ན། གཞི་གྲུབ་ན། སྣང་བ་ལྷ་ཡིན་པས་ཁྱབ་ཟེར་ལབ། གཞི་གྲུབ་ན་ལྷ་ཡིན་པས་ཁྱབ། རྫོགས་པ་ཆེན་པོ་གི་ལུགས་ལས་བསམ་བློ་གཏོང་ན་གཞི་གྲུབ་ན་བདེན་པ་ནི་རྣམ་པ་དབྱེར་མེད་པ་ཡིན་པས་ཁྱབ་ལབ། ལགས་སོ། ད་ད་དེ་འདི་ལྟར་རེད། ག་རེ་བྱེད་ཚེ་རིང་སྐུ་ཚེ་འདྲ་བོ་ཞུ་ཡིན། ལགས་སོ་ལགས་སོ་ལགས། དེ་རེད། ད་སྤྱིར་བཏང་གི་རེད། ད་སྤྱིར་བཏང་གི་མཚམས་མཚམས་ལ་ལྟ་བ་གི་སྐད་ཆ་ཟེར་བ་དེ་སྤྱིར་བཏང་དེ་འདྲ་ཞིག་རེད་འདུག་དངོས་གནས། ཡོད་པ་ལྟར་དུ་བཤད་བཞག་ན་དཀའ་ངལ་ཞིག་མེད་པ་ལྟར་དུ་བཤད་བཞག་ན་དཀའ་ངལ་ཞིག་གནད་འགག་གི་དེའི་ཐོག་ལ་གནད་ཀྱི་ཐོག་ལ་རེག་ཐུབ་མཁན་གྱི་གང་ཟག་དེ་གཅིག་ཚད་མཐོའི་སྒྱུ་རྩལ་ལྟ་བུ་ཞིག་རེད་བསམ་གྱི་འདུག་དེ་འདྲ་དེ་སྔོན་ནས་ད་ལྟའི་བར་དུ་རྩོད་པ་དེ་རྒྱུན་ཆད་ཡོད་མ་རེད། ད་ལྟ་ང་ཚོ་འདི་གླེང་སློང་བཏང་ནས་སོ་སོ་གི་ངོས་མ་འདྲ་བ་ནས་བཤད་ཡ་དེ་ཡང་སྤྱིར་བཏང་ལྟ་བ་གླེང་སྟངས་གཅིག་རེད་བསམ་གྱི་ཡོད་རེད་ངས་བལྟས་ན། ལྟ་བ་དེ་དེ་འདྲའི་འདྲ་བོ་ཅིག་བྱས་ཏེ་ནམ་ཞིག་ལ་ངེས་ཅན་ཞིག་གི་ཨོ་ཅིག་ཟེར་ནས་ལམ་ཁ་ཞིག་རྙེད་འགྲོ་གི་རེད། མང་པོ་ཞིག་མུ་མཐུད་ནས་དེ་འདྲའི་སྐོར་ར་རྒྱབ་ཡ་རེད་འདུག་བ། བྱས་ཙང་ངེད་ཀྱི་བསམ་བློ་གཏོང་ན་དངོས་གནས་དྲང་གནས་ཀྱི་ད་ད་ལྟ་ཁྱེད་རིགས་ཀྱི་གསུང་ལན་ནང་བཞིན་དུ་བྱས་ནས་ད་དེ། ག་འདྲའི་ལབ་དགོས་རེད་གོ། ད་འོ་ན་རང་བཟོ་པ་གི་གནས་ལུགས་གཏན་ལ་ཕབ་སྟངས་དེ་ཕྱོགས་གཅིག་གཅིག་པོ་གཅིག་ཀ་དག་གཅིག་པོ་གཅིག་གཏན་ལ་ཕབ་དགོས་རེད་པས་ཟེར་ནས་ལན་རྒྱག་དགོས་ན་དེ་ལས་ཁག་པོ་འདུག་བ། དངོས་གནས་ཁག་པོ་འདུག་ལགས་སོ། ད་དེ་རེད་ཟེར་ནས་ལབ་བཞག་པ་ཡིན་ན། འོ་ན་ད་ལྷུན་གྲུབ་དང་འདི་ཚོ་དེ་ནི་ཀློང་ཆེན་པ་ཁས་ལེན་ནང་བཞིན་ཆུ་ནས་ཤེས་ཀྱི་མ་རེད་པས་ཟེར་ན། ད་ནི་གསུང་རབ་མེད་རེད་དེ། ད་ལྟ་མེད་ན་ཁོ་རང་བཟོ་པའི་གསུང་རབ་དཔེ་མང་པོ་ཡོད་རེད་ཟེར་གྱི་འདུག་བ། ལགས་སོ། གཅིག་དེ་རེད། ད་ཡིན་ན་ཡང་། མ་རེད་མ་རེད་མ་རེད། ད་དེ་ཡོད་ན་མེད་ན་དེ་རེད། ད་ཡིན་ན་ཡང་འདྲ་མིན་ན་ཡང་འདྲ། མདོར་ན་སངས་རྒྱས་ཀྱི་ས་ཆེན་པོ་དང་ཐེག་ཆེན་ཚུལ་འཇུག་ནང་ལ་བཤད་བཞག་པ་དེ་རེད། སྟོང་པ་སྟོང་ཕྱོགས་དེ་རེད་ཟེར་ནས་ལབ་བཞག་པ་ཡིན་ན་ཡང་། ད་ཡང་ཀུན་མཁྱེན་མུན་པ་རྒྱ་མཚོས་བཤད་དགོས་ན་ཡིན་གྱི། ཡིན་ན་ཡང་། སྤྱིར་བཏང་ང་རང་ཚོ་དུས་ནང་བཞིན་གྱི། ཅི་འགྲུབ་མི་འགྲུབ་བཤད་ནས་ཁ་བརྡ་བྱེད་པའི་དུས་ཚོད་དང་ཁོ་ཞིབ་འཇུག་གི་གྲུབ་འབྲས་གཏན་ལ་ཕབ་དགོས་དུས་ཁོ་རང་གང་མཐོང་ན་དང་ག་རེ་གོ་ན་དེ་རེད་མ་གཏོགས། དེ་ལས་ཅི་གྲུབ་མཐའ་ལས་བསམ་མནོ་གཏོང་ནས་དང་། གྲོགས་པོ་ངོ་སྲུང་ནས་དང་ཅིག་སྐད་ཅིག་ར་ས་རེད་མིན་སྐད་ཆ་ཡོད་མ་རེད། བདེན་པ་ག་རེ་མཐོང་ན་དེ་བྲིས་ཡ་རེད། དངོས་གནས་དེ་མིན་ན་ཁོ་ཞིབ་འཇུག་གི་ར་བ་ལ་དགའ་འགྲོ་གི་དེ། ལགས་སོ་ལགས་སོ། དཔེར་ན། དེ་འདྲ་ཡིན། འདི་བྱས་ཏེ། ད་ང་གཉིས་ཀ་སྐར་མ་5་ཡར་མར་ཞིག་འདུག་ལགས་སོ། དེའི་ནང་དེ་ལ་ནི་ཁྱེད་ཀྱི་སྤྱིར་བཏང་གི་ད། སྣང་བ་ལྷ་སྒྲུབ་ཁོ། སྤྱིར་བཏང་གི་ད་གསང་བ་སྙིང་པོ་ལ་སོགས་པ་བླ་མེད་སྤྱི་འགྲོ་གི་སྣང་བ་ལྷ་སྒྲུབ་ཅིག་གསུང་གི་ཡོད་པ་རེད་བ། རྩ་བའི་ཆ་ནས། དེ་དང་ཐེག་ཆེན་ཚུལ་འཇུག་གི་མཐར་ཐུག་ན་ཁོ་རྫོགས་ཆེན་རང་གི་ཐོག་ནས་གསུང་གི་ཡོད་དེ་གི་དེ་གཉིས་བར་ལ་དཔལ་རོང་ཟོམ་ཆེན་པོ་གི་ལྟ་བ་གི་ཁྱད་པར་ཅིག་འགྲོ་གི་འདུག་གས། དེ་ནས་དེའི་ཐོག་ལ་ཁྱེད་ཀྱི་བཀའ་མོལ་ཉུང་ཉུང་ཞིག་གསུང་རོགས། ལགས་སོ། འདི་ངས་ད་འཕྲོས་ས་གི་གཞི་དང་ད་དངོས་བསྟན་ཚིག་ཟིན་ཙམ་ལས་མ་གཏོགས་དེ་ནས་དེ་ལས་ལྷག་ཙམ་ངས་ཞིབ་ཆ་ཞུ་ཐུབ་ཀྱི་མ་རེད། ད་འཕྲོས་ས་གི་གཞི་དང་དངོས་བསྟན་ཚིག་ཟིན་ཙམ་ལས་སྐད་ཆ་བཤད་སོང་པ་ཡིན་ན། ཕལ་ཆེར་ད་ཐེག་ཆེན་ཚུལ་འཇུག་དང་སྣང་བ་ལྷ་སྒྲུབ་གཉིས་ཁྱད་པར་ཏོག་ཙམ་འདུག་བསམ་བསམ་འདྲ་པོ་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན། སྣང་བ་ལྷ་སྒྲུབ་ཆེན་པོ་དེ་འཕྲོས་ས་དེ་འདི་གསང་སྔགས་རྡོ་རྗེ་ཐེག་པའི་ཚུལ་ལས་ཟེར། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར་དགོས་དུས་ད་དེ་ཁོ་མན་ངག་ལྟ་ཕྲེང་ནང་འཕྲོས་བཞག་པ་གི་གསལ་པོ་གསལ་རྐྱང་། མན་ངག་ལྟ་ཕྲེང་དེ་རྒྱུད་གསང་བ་སྙིང་པོ་ལ་ཁུངས་གཏུགས་བཞག་པ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ་ལ། གཅིག་དེ་རེད། དེ་ནས་ཡིན་ན་ཡང་ད་ལྟ་ཐེག་ཆེན་ཚུལ་འཇུག་གི་ལྟ་བའི་གི་རྗེས་ལ་སྨྱོ་བར་བྱེད་པ་དེ་སྣང་བ་ལྷ་སྒྲུབ་ནང་ཚིག་ག་རེ་སླེབས་ཡོད་རེད་ཟེར་ན། མདོར་ན་ཀུན་གཞི་སྐད་ཅིག་མ་གཅིག་གིས་སྣང་བ་ཡིན་པའི་ཕྱིར་གདོད་ཐོབ་པར་བྱ་བའི་ཆོས་ནི་གང་ཡང་མེད་དོ་ཟེར་དེ་ཡང་དེ་རེད་མ་གཏོགས། ད་ལྟ་ཐེག་ཆེན་ཚུལ་འཇུག་ནང་ནས་བཤད་པ་ནང་བཞིན་བྱས་ནས་ཐེག་དགུ་ལྟ་བའི་ཤན་འབྱེད་བཤད་ནས་ཅིག་ཐེག་པ་གྲུབ་མཐའ་དེ་ཚོ་འདི་ནང་ལ་ཡར་ཚུད་དགོས་རེད། འདི་ནང་མར་བུད་དགོས་རེད་ཟེར་དེ་འདྲའི་གི་ཐོག་ནས་གསལ་ཁ་བཏོན་བཞག་པ་ཅིག་ཡང་མི་འདུག་སྤྱིར་བཏང་གི་ཆ་ནས་བཤད་སོང་བ་ཡིན་ན་ང་ཚོ་ད་ལྟ་ཞིབ་འཇུག་པ་རྣམ་པ་བཞི་ཀ་གིས་བློ་གཅིག་མཐུན་གྱི་ཐོག་ནས་དེ་ནས་ད་ལྟ་སྣང་བ་ལྷ་སྒྲུབ་པ་ནང་ནས་སྣང་བ་ལྷ་སྒྲུབ་སྟངས་དེ་ད་ལྟ་གནས་སྣང་མི་ཕྱེད་ངེས་སྒྲུབ་ཀྱི་རེད་ཟེར་ནས་ལབ་ཀྱི་རེད། ད་དེ་མ་ཡོང་གི་རང་ལུགས་ལྟར་དུ་བྱས་ན་གནས་ཚུལ་ཕྱེ་དགོས་ཀྱི་རེད་བ། ལགས་སོ། ཡིན་ན་ཡང་མ་རང་ཡོང་རང་ལུགས་ལྟར་དུ་མ་རེད་ཡ། རྫོགས་ཆེན་གཞུང་རེད་བྱས་ནས་ད་དེ་དེ་དུས་ང་རང་ཚོ་གི་གང་མཐོང་བ་ལྟར་དུ་བྱས་ནས་བྲིས་པ་རེད་བ། ཡིན་ན་ཡང་སྣང་བ་ལྷ་སྒྲུབ་ཁོ་རང་ནང་ལ་རྫོགས་པ་ཆེན་པོའི་ཚུལ་ཟེར་གྱི་ཚིག་གཅིག་སླེབས་ཀྱི་མི་འདུག་ཐེག་ཆེན་ཚུལ་འཇུག་ནང་ལ་རྫོགས་པ་ཆེན་པོའི་ཚུལ་སླེབས་དགོས་རེད། རྫོགས་པ་ཆེན་པོའི་གྲུབ་མཐའ་རྒྱན་ཆད་དུ་ཁོ་རང་བཤད་འགྲོ་དགོས་རེད་བ། ངས་བྱས་དུས་ད་ད་ལྟ་དེ་གནས་ཚད་འདྲ་པོ་ཡིན་ནའང་། གཅིག་བྱས་ན་ནི། མ་ཧཱ་རང་ལུགས་ལྟར་དུ་བྱས་ནས་ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་། འཇམ་མགོན་མི་ཕམ་རིན་པོ་ཆེ་གི་བཀྲལ་སྟངས་ནང་བཞིན་བྱས་ནས་ཡར་མ་བཀྲལ་བ་བྱས་ནས་སྐོར་གཅིག་རྒྱུད་མ་ཧཱ་ཡོ་ག་ནང་ནས་བསྟན་བྱས་བསྟན་བཞག་ཆོག་གི་བདག་ཉིད་ཆེན་པོ་གི་གཏན་ཚིགས་དང་དག་པ་བཞིའི་གཏན་ཚིགས་དེ་ག་རང་ཁ་ནས་ཅིག་ཀ་དག་གི་སྒོ་ནས་སྣང་བ་ལྷ་སྒྲུབ་ཐོབ་མེད་ན་བསམ་བསམ་ཅིག་དེ་རེད། ད་ཡིན་ན་ཡང་གནས་སྣང་ཕྱེ་མི་ཕྱེ་ཟེར་ཡག་གི་ཚད་ག་འདྲའི་འདྲ་བོ་ཅིག་བཞག་དགོས་རེད་ཟེར་ན། དེ་ཁོ་བརྗོད་བྱའི་ཚིག་གི་བསམ་བློ་གཏོང་སོང་བ་ཡིན་ན་ནི། དཔེར་ན་གནས་ཚུལ་ལ་ལྷ་རེད། སྣང་ཚུལ་ལ་ལྷ་མ་རེད་ཟེར་ཡ་འདྲ་པོ་དེ་འདྲའི་སླེབས་ཀྱི་རེད་བ། ད་སྣང་བ་ལྷ་སྒྲུབ་ཆེན་པོ་དེ་རྫོགས་པ་ཆེན་པོའི་གི་གཞུང་ལྟར་དུ་བྱས་ནས་བཀྲལ་དགོས་ཀྱི་རེད་ཟེར་ཡ་དེ་ད་ཀཿཐོག་སི་ཏུ་ཆོས་རྒྱལ་མཚན་གྱིས་གསུངས་ཡོད་རེད། ཀཿཐོག་སི་ཏུ་ཆོས་རྒྱལ་མཚན་གྱིས་སེམས་ཕྱོགས་རྒྱ་མཚོ་ལྟ་བུའི་མན་ངག་གི་སློབ་དཔོན་ཟེར་དགོས་དུས་དེ་ནང་ནས་རོང་ཟོམ་པ་བགྲང་དགོས་རེད། རོང་ཟོམ་པ་བགྲང་བ་མ་ཚད་ད་ལྟ་སྣང་བ་ལྷ་སྒྲུབ་ཀྱི་འགྲེལ་བ་གི་བཟོ་འདྲ་པོ་ཅིག་བྲིས་འདུག་བ། མུ་ཏིག་ཕྲེང་མཛེས་ཟེར། འོ་འདིའི་སྐད་ཆ་དེ་བཤད་དགོས་རེད། ད་ཁོང་གི་ལུགས་ལྟར་དུ་བྱས་ནས་ཡར་རྫོགས་ཆེན་ལ་སྦྱར་ཡ་གཅིག་དང་། དེ་སྣང་བ་ལྷ་སྒྲུབ་ཆེན་པོ་ཁོ་རང་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ད་ལྟ་གི་སྣང་བ་འདི་ག་རང་མ་དག་པའི་སྣང་བ་དེ་རང་རེད་མ་གཏོགས་དེ་ཕར་བསལ་ནས་ཨེ་ནི་དག་པ་ཅིག་འགྲོ་དགོས་རྒྱུ་ཡོད་མ་རེད་ཟེར་དགོས་དུས། དེའི་ནང་བཞིན་ང་རང་ཚོ་རྫོགས་པ་ཆེན་པོ་ནང་དུ་སྐད་ཆ་ག་རེ་བཤད་དགོས་རེད། གྲ་མ་ཉམས་གྲུ་མ་ཞིག་མདོག་མ་བརྗེས་སྤུ་མ་བརྗེས་ཟེར་ནས་ད་དེ་ཚོ་བྱས་ནས་དེ་བྱས་ད་རྫོགས་ཆེན་གཞུང་འདྲ་པོ་དེ་ནི་མེད་ན་བསམ་ས་རེད། ཡིན་ན་ཡང་གནས་ཚད་ཀྱི་དངོས་བསྟན་གྱི་ཐོག་ལ་ད་ནི་ངས་ཚིག་གི་སྒོ་ནས་ཞུ་གི་ཡིན་ལབ་སོང་། ཚིག་སྒོ་ནས་ཞུ་དགོས་དུས་ད་ཐེག་ཆེན་ཚུལ་འཇུག་ནང་ལས་རྡོ་རྗེ་སེམས་དཔའ་ནམ་མཁའ་ཁྱབ་དང་རྩལ་ཆེན་དྲུག་པ་དང་ཁྱུང་ཆེན་ལྡིང་བ་ལ་སོགས་པ་རྫོགས་ཆེན་གྱི་རྗེས་དངོས་སུ་ཁོ་རང་ང་ཚོ་གྲུབ་བསྡད་དགོས་རེད་བ། འདི་ལས་ཁུངས་གཏུགས་བྱས་ནས་དེ་སྐོར་ཐ་སྙད་ཡིན་ན་རྫོགས་པ་ཆེན་པོའི་ཚུལ་ཟེར་ཡ་དང་ཤེས་བཞིན་ད་ཁོ་ལྟ་གྲུབ་མང་པོ་ཅིག་ལྟ་སྒོམ་སྤྱོད་གསུམ་གསལ་པོ་བསྟན་སོང་བ། དེ་སྣང་བ་ལྷ་སྒྲུབ་ནང་ལས་ཅིག་དེ་འདྲའི་འདྲ་པོ་ཅིག་རེད་ཟེར་ནས་ད་ངས་ཞུ་ཐུབ་པ་དེ་ཙམ་ཅིག་རེད། ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་གི་སྤྱིར་བཏང་གི་ད་ང་ཚོ་གི་ཡོངས་གྲགས་ལ་ད་སྔ་མོ་གི་ང་ཚོ་གི་གླེང་མོལ་གི་ནང་ལ་ཡང་མང་པོ་བྱུང་ཡོད་རེད། དཔལ་རོང་ཟོམ་མ་ཧཱ་པཎྜི་ཏ་ཟེར་བ་དེ་གངས་རིའི་ལྗོངས་ཀྱི་ད་ཅིག་འགོས་ལོ་གཞོན་ནུ་དཔལ་གྱིས་ཅིག་གངས་རིའི་རྒྱུད་འདིར་འདི་དང་མཉམ་པའི་མཁས་པ་མ་བྱུང་གསུངས་ནས་གསུངས་པ་ནང་བཞིན་གི་ངོས་ནས་ཅིག་འཕགས་པ་འཇམ་པའི་དབྱངས། ད་ང་ཚོ་གི་འཇམ་པའི་དབྱངས་ཟེར་བ་དེ་ཤེས་རབ་ཀྱི་བདག་ཉིད་ཅིག་ལ་ང་ཚོ་གི་བོད་པ་དེ་ཚོ་གི་ཁོ་རང་གི་བསམ་བློའི་ནང་གི་དེ་གི་ཅིག་བསྡུས་གཟུགས་འདྲ་བོ་ཡིན་དུས་གི། ད་དེ་དང་རྣམ་དབྱེར་མ་མཆིས་པ་ཞིག་ཆགས་ཀྱི་ཡོད་རེད། དེ་ནས་གསུང་རབ་ཀྱི་ཆ་ནས་ཡང་ད་ལྟ་དངོས་སུ་བཞུགས་པ་དང་མ་བཞུགས་པ་ཧ་ཅང་མང་པོ་ཞིག་ཡོད་རེད། ཡིན་དེ་དག་གི་གཏིང་ཡོངས་སུ་ དཔོག་པ་དང་ནི་དེ་དག་གི་གཏིང་ཡོངས་སུ་དཔོག་པའི་ཐོག་ནས་འམ་ཡང་ན་དངོས་སུ་མཇལ་ནས། དེ་དག་གི་དངོས་ཡོད་ལ་ང་ཚོ་གི་ཕར་ཅིག་མཐོང་སྣང་གི་སྡོམ་ཚིག་ཅིག་རྒྱབ་དགོས་ན་ཡང་ད་དངོས་སུ་སྤྱོད་ཡུལ་ཁོ་རང་ལ་གྱུར་གི་ཡོད་མ་རེད། ད་ཡིན་ནའང་ང་ཚོ་ད་ལྟ་གང་ཞིག་ཡོད་པ་དེ་ཚོ་གཞིར་བཟུང་བྱས་ནས་བཤད་པ་ཡིན་ན། དེ་ནས་ད་དཔལ་རོང་ཟོམ་པའི་གསུང་གི་ནང་གི་ཧ་ཅང་ལྟ་གྲུབ་དང་འབྲེལ་བའི་དེ་འདྲའི་གི་གསུང་གྲགས་ཆེ་ཤོས་གཅིག་དེ་ནི། ད་སྣང་བ་ལྷ་སྒྲུབ་དེ་ཁྱད་པར་དུ་ང་ཚོ་གསང་སྔགས་རྡོ་རྗེ་ཐེག་པ་སྣང་བ་ལྷ་སྒྲུབ་པོ་གངས་རིའི་ལྗོངས་ཀྱི་ཁོ་རང་ཅིག་རང་རྐྱ་ཐུབ་པའི་གཞུང་ལུགས་དེ་འདྲའི་ཆ་ཚང་བ་ཞིག་བརྩམས་པ་ཐོག་མ་ལྟ་བུ་ཞིག་དང་ད་ལྟའི་བར་དུ་མཇལ་དུ་ཡོད་པ་ལྟ་བུ་ཞིག་རེད་གསུངས། ད་ལྟ་མཁན་པོ་བཀྲ་ཤིས་རྡོ་རྗེ་མཆོག་གིས་གསུངས་པ་ནང་བཞིན་རེད། དེ་བཞིན་དུ་ནི་ང་རང་འདྲ་བོ་ཡིན་ན་དཔེར་ན། ད་དམ་ཚིག་རྡོ་རྗེ་ཆེན་མོ་འདྲ་བོ་ཅིག་ཡིན་ན། ན་ནིང་རྩོམ་གཅིག་གི་ནང་དེ་ག་རང་བྲིས་ཡང་བྲིས། གངས་རིའི་ལྗོངས་ལ་དེ་གི་ད་སྡོམ་གསུམ་དང་དེ་གི་དེ་ལྟ་བུའི་གི་དམ་ཚིག་གི་ཕྱོགས་རང་སྟོན་པའི་དེ་གི་རིག་པའི་གཞུང་ལུགས་ལྟ་བུ་ཞིག་ཆགས་བསྡད་ཡོད་པ་དང་། དེ་ལྟ་བུ་ཞིག་ད་ལྟའི་བར་དུ་ཡང་ཕལ་ཆེར་མ་བྱུང་བ་ལྟ་བུ་ཅིག་དང་དེ་འདྲའི་ཞིག་རེད་འདུག་དེའི་ཐོག་ལ་ད་དུང་ད་ཐེག་ཆེན་ཚུལ་འཇུག་ཟེར་བ་དེ་ཅིག་དཔལ་རོང་ཟོམ་པའི་མཚན་མཚོན་དམ་ཆོས་ལྟ་བུ་ཞིག་ད་ལྟའི་བར་དུ་ཧ་ཅང་ཡོངས་གྲགས་ཆེ་བ་གི་གྲས་རེད། དེ་འདྲ་ཡིན་དུས་དེ་དག་གི་གཞི་རྩའི་གི་དགོངས་པའི་བབས་སོ་དང་གནས་སྟངས་དང་། དེ་ལ་དེ་གི་ཕྱིས་ཀྱི་འཇམ་མགོན་མི་ཕམ་ལ་སོགས་པའི་བཀྲལ་སྟངས་དང་། ཡང་ད་ལྟའི་གི་ཞིབ་འཇུག་པ་གི་ཞིབ་འཇུག་གི་ཁྱབ་ཁོངས་ནས་ཞིབ་འཇུག་པ་ཞིག་གི་རང་གི་ཞིབ་འཇུག་གི་རྩ་དོན་གཞིར་བཟུང་བྱས་ནས་ཚིག་དོན་གི་ཕར་ཅིག་དེ་གི་གོ་བ་ལེན་སྟངས་ཚང་མ་དེ་གི་དེ་ཡོངས་ཁྱབ་གི་ད་ཁྱོན་ཡོངས་ནས་དེ་གི་ཟུང་འབྲེལ་གི་ཐོག་ནས་ང་ཚོ་གི་དེ་རིང་གི་བགྲོ་གླེང་དེ་ཞུས་པ་རེད། ཨ་ནི་དེ་ཡིན་དུས་གི་ད་ལྟ་མཁན་པོ་མཆོག་གིས་གསུངས་པ་ནང་བཞིན་རེད། ཡིན་གཅིག་མིན་གཅིག་གི་ང་ཚོ་རང་ལུགས་ཀྱི་གྲུབ་དོན་དང་དེ་འདྲའི་གི་ནམ་རྒྱུན་གྱི་ད་ཁ་ཐུག་གི་ཤེས་ན་ཤེས་འདོད་གཞིར་བཟུང་བྱས་ནས་ཡར་འགྲོ་ཡ་གཅིག་དང་། ད་ནི་ཡང་སོ་སོ་སྒེར་གྱི་དེ་གི་ཞིབ་འཇུག་གི་གྲུབ་དོན་གྱི་རྙེད་དོན་དང་ཅིག་མཐོང་སྣང་གཞིར་བཟུང་བྱས་ནས་བཤད་པ་དེ་ཚོ་ཡང་ངོས་མ་འདྲ་བ་དང་ཅིག་ལངས་ཕྱོགས་མ་འདྲ་བ་ཅིག་དཔེར་ན་པར་ཞིག་བརྡབས་ན་འདི་ནས་བརྡབ་ཡ་དེ་ནས་བརྡབ་པ་ཕར་བརྡབ་རྒྱུ་གཅིག་ཡིན་ན་ཡང་ཁོ་རང་དེ་གི་ས་ཆ་མ་འདྲ་བ་ནས་བརྡབ་ཡོང་དུས་ཁོ་རང་དབྱིབས་མ་འདྲ་བ་ནང་བཞིན་ཅིག་ཡོང་གི་ཡོད་དུས། འདིའི་རིགས་དེ་ང་ཚོ་གི་དེ་སློབ་སྦྱོང་དང་ཞིབ་འཇུག་གི་ཁྲོད་ལ་འདིའི་གི་གུ་ཡངས་པོ་དང་ནི་ཁྱོན་ཡོངས་ལ་དེ་འདྲའི་གི་བསམ་བློ་བྱེད་པོ་ལྟ་བ་དེ་གསན་མཁན་དང་ནི་ནམ་རྒྱུན་ཞིབ་འཇུག་བྱེད་མཁན་ཚང་མ་ལ་དགོས་རེད་བསམ་གི་འདུག་དེ་འདྲ་ཡིན་པ་ཡིན་ན་དེ་གི་མཁན་པོ་མཆོག་གི་གསུང་ཚུལ་རེད། ང་གི་ཡིན་ན་སྤྱིར་བཏང་གི་ནམ་རྒྱུན་གི་འཆར་ཟིན་གི་ཅིག་བསམ་བློ་གཏོང་ཕྱོགས་གི་ངོས་ནས་གཙོ་བོ་ཡར་ཅིག་ཁོང་ལ་དེ་གི་རམ་འདེགས་གི་ཚུལ་དུ་བཀའ་མོལ་ཁ་ཤས་ཞུས་པ་རེད། དེ་ཚོ་ཚང་མ་ཡང་དེ་གི་མཐའ་མའི་གི་ཅིག་འབབ་ས་འདྲ་བོ་དེ་གཞི་གཅིག་གི་སྟེང་ལ་ཡོང་གི་ཡོད་པ་འདྲ་བོ་ང་རང་ངོས་ནས་ནི་དེ་འདྲའི་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་གི་དེ་མཁན་པོ་མཆོག་གི་དེ་རིང་ཡང་བསྐྱར་ང་ཚོ་གི་གླེང་སྟེགས་ལ་ཕེབས་ནས་དེ་ནས་ཅིག་བཀའ་མོལ་ཧ་ཅང་མང་པོ་དང་དེ་གི་དེ་རིན་ཐང་ལྡན་པ་གནང་བ་ལ་སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ་ཞུ་གི་ཡོད་ལགས། ལགས་སོ། སྐུ་ཚེ་རིང་ལ། འོ་རེད། འོ་རེད།